ལགས་སོ། འགྲིག་སོང་དགེ་བཤེས་ལགས། སྐུ་ཁམས་བཟང་། ཞོགས་པ་བདེ་ལེགས་ཤིང་། ཡ་ཆོ། ད་རྗེ་བཙུན་མི་ལ་རས་པའི་མགུར་རྟ་སྙན་པོ་འདི་ད་བློ་སྦྱོང་ཚིག་བརྒྱད་མའི་ནང་ལ་ཡང་གང་ཐུབ་ཐུབ་ཞིག་བཏང་ཐུབ་དེ་ལྟ་གི་ཡིན་ད། རེད་བ། ཡིན་ད། ད་ང་ཚོ་མཉམ་པོ་ཡིན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་བཟློག་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་གྱི། སྡིག་ཏུ་དྲག་པོས་གནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པ། རེ་བར་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་བཅིང་བ་ལས་གྲོལ་ཤོག། ཡ་ཡ། འདི་ཡིན། རྒན་ལགས་ཧ་ལས་པ་ཡག་པོ་བྱུང་སོང་། ཧ་ལས་པ་རེད། དེ་འདྲའི་ག་འདྲ་ཡིན་ན་བསམ་བསམ་ཡིད་མ་ཆེས་ཀྱི་འདྲ་བོ་རེད། མི་ལ་རས་པ་དངོས་སུ་ཁོ་རང་དེ་ནས་མར་ཤར་ལིང་མི་འདུག་ད་དེ་མ། མི་ལ་རས་པ་དངོས་གནས་ཀྱི་དེ་རས་ཆུང་དང་མི་ལ་རས་པ་དེ་ཚོ་དངོས་སུ་ཕེབས་ཡིན་ས་རེད་བསམ་བསམ་འདྲ་བོ་ལས། ད་རྗེས་མ་ནས་མུ་མཐུད་ནས་འགྲོ་ཡ་རེད་ད། རིན་པོ་ཆེ་དུ་འགྲོ་ཡ་རེད་ད། སྟབས་བདེ་གཅིག་པུ་བྱ་ཡ་མ་རེད་ད། དེ་ནས་མར་འགྲོ་ཡ་རེད་ད། འོ་ཡ། ད་ང་ཚོ་ད་ན་དེ་རིང་གོམ་དེ་ལ་ད་སློབ་ཚན་དེ་དེ་ལ་འགྲོ་གི་ཡོད་རེད། ང་ཚོ་ད་ལྟ་སྐྱབས་འགྲོ་ལ་སླེབས་ཡོད་རེད། ད་ང་ཚོ་སྐྱབས་འགྲོ་ཟེར་ཡ་གི་དོ་འདི་ལ་སླེབས་ཡོད་རེད། ནང་པ་སངས་རྒྱས་པ་ཡིན་དང་མིན་ཟེར་བ་དེ་ཁྱོད་རང་རྒྱུད་ལ་སྐྱབས་འགྲོ་ཡོད་མེད་ཀྱི་སྟེང་ནས་ཨ་ནི་ནང་པ་སངས་རྒྱས་པ་ཡིན་མིན་ལ་བལྟ་གི་ཡོད་རེད། ད་དེ་བྱེད་འོང་དུས་དེ་རིང་གི་སློབ་ཚན་དེ་སྐྱབས་འགྲོ་ལ་སླེབས་ཡོད་རེད། ད་དེ་བྱེད་འོང་དུས་དེ་རིང་སྐྱབས་འགྲོའི་སྐོར་ལ་གོམ་ཏོག་ཙམ་རྒྱབ་ཀྱི། ད་སྐྱབས་འགྲོ་ལ་གོམ་རྒྱག་འོང་དུས་དེ་འདྲ་ཅིག་རེད། སངས་རྒྱས་ཀྱི་ཡོན་ཏན་དང་སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་དང་འདི་ཚོ་བསམ་བློ་གཏོང་ཡ་རེད། གོམ་རྒྱབ་པའི་སྐབས་སུ་འདི་ཚོ་གི་ཡོན་ཏན་དང་འདི་ཚོ་ལ་བརྟེན་ནས་ང་ཚོ་ལ་ཁེ་བཟང་ག་རེ་རག་ཡོད་མེད་དང་ཕན་ཐོགས་ག་རེ་ཡོང་ཡོད་མེད་དང་། ཨ་ནི་སངས་རྒྱས་ལ་སྐྱོབ་པའི་གི་ནུས་པ་ག་རེ་ཡོད་མེད་དང་། ད་དེ་འདྲ་བྱེད་འོང་དུས་ད་དེ་རིང་ང་ཚོ་སངས་རྒྱས་དང་ཆོས་དང་དགེ་འདུན་ཆ་ཚང་བ་ཚོ་ཚང་བསྡད་ཀྱོག་ད་རྒྱལ་བ་རིན་པོ་ཆེ་གི་སྐོར་གྱི་གོམ་བྱ་བ་ཡིན་ན། ད་དེ་གོམ་ཏོག་ཙམ་ལས་སླ་བོ་ཡོད་རེད། ག་ཟེར་ན་ང་ཚོ་གང་གི་གི་མཇལ་མྱོང་ཡོད་རེད། ཨ་ནི་ཁོང་གི་བཀའ་དྲིན་ལ་བསམ་བློ་ག་ཚད་གཏོང་ན་གཏོང་ཡ་ཡོད་རེད། ད་ང་ཚོ་ཁོང་གི་བཀའ་དྲིན་ཞེ་པོ་ཅིག་ཡོད་དེ་ཡོད་ར། ད་དེའི་གི་བཀའ་དྲིན་གྱི་བསམ་བློ་གཏོང་བ་ཡིན་ན། ཚེ་འདི་རེད་ཕྱི་མ་རེད་ག་རེ་ལ་བསམ་བློ་གཏོང་བ་ཡིན་ན་བསམ་བློ་གཏོང་ཡ་ཞེ་པོ་ཅིག་ཡོད་དེ་ཡོད་རེད། ཨ་ནི་དེའི་སྟེང་ནས་བསམ་བློ་གཏོང་བྱས་དེའི་སྟེང་ནས་འཇོག་སྒོམ། ཞི་གནས་སྒོམ་བསྡད་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་རང་ལ་བསམ་བློ་གཏོང་བྱས་གཞན་པ་བསམ་བློ་གས་གོ་ཅི་མ་གཏོང་བ་བྱས་སྒོམ་རྒྱབ། དཀྱིལ་སྒོམ་བསམ་བློ་གཏོང་བ་ཡིན་ན་ཁོང་གི་ཨ་ནི་ཀྱི་མཛད་པ་འཕྲིན་ལས་ཡོན་ཏན་ང་ཚོ་ལ་ཕན་ཐོགས་ག་ཚད་ཡོད་པ། ཨ་ནི་སྐྱེ་བ་ཕྱི་མ་ལ་ང་ཚོ་ལ་ཕན་ག་ཚད་ཐོགས་ཡོད་པ། ད་ལྟ་ལ་ང་ཚོ་ལ་བཀའ་དྲིན་ཆེན་པོ་ག་ཚད་ཡིན་པ་ད་བསམ་བློ་གཏོང་ཡ་ཅིག་ཡོད་རོ། འོ་འདི་ལ་བརྟེན་ནས་ད་ཀྱི་བླ་མ་སངས་རྒྱས་དགེ་འདུན་ཆ་ཚང་བ་ད་ཁོ་རང་ཆགས་ཡོད་རེད། འོ་དེ་བྱས་འོང་དུས་དེའི་སྟེང་ནས་སྐར་མ་གཅིག་གཉིས་སྒོམ་རྒྱབ་ཤོག། ཨོ་ཡ། ད་སྐྱེ་ཐོག་བྱས་པ་ཡིན་ན། བསྐྱར་བཤད་དེའི་མཚམས་ལ་སླེབས། ད་ངས་ཀྱི་དེ་ན་ལ། ཕན་ཡོན་དང་གོམས་རྒྱབ་སྟངས་ཀྱི་སྐོར་ལ་སྐྱེ་ཐོག་གི་བསམ་བློ་གཏོང་སྟངས་འདྲ་བོ་བྱས་ན་འདི་འདྲའི་འདྲ་བོ་ཅིག་རེད། དང་པོ་བསམ་བློ་གཏོང་སྟངས་བྱས་པ་ཡིན་ན་ད་ང་ཚོ་གི་ཕ་མ་དང་ཨ་ནི་ཀྱི་སྤོ་སྤོ་རྨོ་རྨོ་དེ་ཚོ་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་གི་རྗེས་སུ་སླེབས་ནས་ཨ་ནི་དེ་ལ་བློ་དཀར་བ་ཡིན་ན། ཨ་ནི་ལུང་གིས་ཐོབ་ས་ཀྱི་ག་རེ་ཡིན་ན། ཤི་ན་བཟུང་ན་མཉམ་དུ་བྱེད་ཀྱི་ཡིན་ཟེར་ནས་ཕི་ནས་ལ་བུ་ལ་ད་གྲོགས་ནས་ལེན་འོང་རྒྱུ་རེད་བ། ཨ་ནི་དེ་ལ་སླེབས་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གི་སོ་སོ་གི་སྤུན་ནང་བཞིན། སོ་སོ་གི་སྤུན་ཀྱག་ནང་བཞིན། ག་རེ་ཡོད་པ་དེ་གང་ག་དེ་ལ། ད་དཀའ་ལས་བརྒྱབ་ཡོད་རེད་ང་ཚོ། འཇིག་རྟེན་སྟེང་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་འཛམ་གླིང་གང་ག་ལ་སོང་བྱས་ནས་ད་ཀྱི་སློང་མོ་རྒྱབ་དགོས་ས་སློང་མོ་རྒྱབ། ག་རེ་ཤེས་དགོས་ས་ག་རེ་ཤེས། ད་ཀྱི་དཀའ་ལས་ནམ་ཉིན་ཆད་མེད་པ་བརྒྱབ་ནས། ཨ་ནི་ཀྱི་ང་ཚོ་བོད་ལ་གང་ཡང་མི་འབྱུང་མཁན། སྐད་ཡང་ཤེས་ཀྱི་ཡོད་མ་རེད། འགྲོ་ཐོག་འདུག་ཐོག་ཡང་ཡོད་མ་རེད། ཁང་པ་ཡང་ཡོད་མ་རེད། ས་ཆ་ཡང་ཡོད་མ་རེད། མི་སྟོབས་ནག་གི་མཉམ་དུ་སླེབས་འོང་རྒྱུ་རེད་དུ་ཡོད་ར། ད་དེའི་ཆེད་དུ་མི་ཚེ་གང་པོ་ལ་དཀའ་ལས་བརྒྱབ་ཡོད་ར། ཀྱེ། ཨ་ནི་ཀྱེ་ང་ཚོ་ཕ་མ་ད་ཅི་ད་ད་ལྟ་ཁྱོད་རང་ཚོ་སློབ་སྦྱོང་དེ་ས་རག་ཀྱོག་བྱེད་ལུང་པ་འདི་ལ་སླེབས་ཀྱོག་ཡོངས་སུ་རྫོགས་པ་བསམ་བློ་ཅིག་གཏོང་འགྲོ་བ་ཡིན་ན་ཁོང་གི་བཀའ་དྲིན་ཐུག་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་བ་ཡིན་ན་ང་ཚོ་ཕྱི་རྒྱལ་ཁག་ལ་རོགས་སྐྱོར་བྱེད་ཀྱི་ཡོད། ཕྱི་རྒྱལ་ཁག་ལ་སྦྱིན་བདག་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་དང་འབྲེལ་ཡོད། རྒྱལ་བ་རིན་པོ་ཆེ་ཤེས་མཁན་ཅིག་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཁྱོན་ནས་གོ་མ་མྱོང་ཟེར་མཁན་ང་ཚོའི་སྦྱིན་བདག་ཕལ་ཆེར་ཡོད་མ་རེད། ང་ཚོ་ལ་རོགས་པ་བྱེད་མཁན་ཕལ་ཆེར་ཡོད་མ་རེད། ངས་རྒྱལ་བ་རིན་པོ་ཆེ་ཁྱོན་ནས་གོ་མ་མྱོང་ཟེར་མཁན་གྱི་ང་ཚོའི་སྦྱིན་བདག་དང་ང་ཚོ་རོགས་པ་བྱེད་མཁན་ཕལ་ཆེར་ཡོད་མ་རེད། ད་འདི་ཐག་གཅོད་ཆོག་རེད། དེ་དང་འབྲེལ་ཡོད་རེད་དེ་གར་མེད་ན་གར་དངོས་སུ་སོ་སོ་གི་སྦྱིན་བདག་ཅིག་ཡོད་ན་རེད། རོགས་པ་བྱེད་མཁན་ཅིག་ཡོད་ན་རེད། དེ་སྐོར་ར་ཅིག་བརྒྱབ་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཐོག་ཏུ་ཡོད་རེད། ད་ད་ལྟ་ང་ཚོ་གི་རིག་གཞུང་དང་ཆོས་དང་གང་ག་ཅིག་ཕྱི་རྒྱལ་ཁག་ལ་ཅིག་ཏོག་ཙམ་ཏོག་ཙམ་འཛིན་སྐྱོང་ཐོབ་དེ་ཡ་དེ་ཁོང་རང་རང་གི་བཀའ་དྲིན་རེད། ཕྱི་རྒྱལ་བོད་ཡིག་སྦྱོང་མཁན་ཅིག་འདུག་པ་ཡིན་ན། ནང་ཆོས་དང་འབྲེལ་བ་འོ་ཅོག་དེ་ནང་ཆོས་དེ་ག་ནས་བྱུང་འདུག་ལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་བརྟེན་ནས་བྱུང་བསྡད་ཀྱོག་ད་དེ་ལ་བརྟེན་ནས་མང་པོ་ཅིག་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དཔེར་ན་ངེད་ཚོ་མང་པོ་ཅིག་ད་ལྟ་དེའི་བར་ལ་འགྲོ་བསྡད་ས་རག་ཡོད་རེད། གཙོ་བོ་ཡག་ཅིག་རྟོགས་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུག་ཡོད་རེད། ད་དེ་ཚོ་གང་ག་དེ་ལ་བཤད་མ་གཏོགས་པ་ལ་ཕྱི་རྒྱལ་ངེད་ཚོ་གི་རིག་གཞུང་སྦྱོང་བསྡད་མཁན་ཕལ་ཆེར་ཡོད་མ་རེད། ཆོས་ཟེར་བ་ཅིག་གཅིག་དོ་སྣང་མེད་ཀྱོག་ཅིག་ན་བོད་པའི་རིག་གཞུང་སྦྱོང་བསྡད་མཁན་ཕལ་ཆེར་ཡོད་མ་རེད་དེ། ཡོད་མ་རེད་དེ། ག་རེ་ཟེར་ན་ད་ང་ཚོ་གི་རིག་གཞུང་ཕྱི་རྒྱལ་དང་ག་བ་ཡིན་ན་ཅིག་འགྲོ་བསྡད་ཡ་དེ། ཨ་ནི་ཁོ་རང་རང་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་དེ་ནས་དེའི་གི་ཚིག་མ་རེད། ད་ད་ལྟ་ཁྱོད་རང་ཚོ་ཅིག་ཆོས་བྱེད་ཅིག་བསམ་བློ་ཅིག་ཡོད། ཆོས་བྱེད་དགོས། སློབ་སྦྱོང་བྱེད་དགོས། བོད་པའི་གི་རིག་གཞུང་ལ་ཅིག་འདི་ཡག་པོ་ཅིག་འདུག་བསམ་མཐོང་བ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད། ཆུང་ཆུང་སྒང་ནས་རྒྱལ་བ་རིན་པོ་ཆེ་ཡོང་ནས་ཡོང་དུ་བཟུང་ང་ཚོ་གི་རིག་གཞུང་ང་ཚོ་གི་ཆོས་ཞེ་པོ་ཅིག་ཡག་པོ་ཡོད་ཟེར་ནས་བཟུང་བསྡད་པ་ལ་བརྟེན་ནས་ཁྱོད་ཚོ་བག་ཆགས་སླེབས་ནས་ཁྱོད་རང་ཚོ་ཡིད་ཆེས་དད་པ་བྱས་ནས་དེ་བྱུང་བསྡད་ཡོད་རེད། ངེད་ཚོ་གི་སྣེ་ཁྲིད་པ་དེ་ཆོས་ལ་ཁྱོན་ནས་དོ་སྣང་མེད་ཀྱོག་ཅིག་ན་ངེད་ཚོ་གང་ག་ཆོས་ལ་དོ་སྣང་ཁོ་རང་ཡོད་མ་རེད། ཆོས་ཟེར་བ་དེ་ལབ་ཡ་ཁོ་རང་ཡོད་མ་རེད། སྐད་ཆ་ཁོ་རང་བཤད་མ་རེད། ཡ་རབས་བཟང་སྤྱོད་ཟེར་བ་དེ་སྣེ་ཁྲིད་མཁན་ཅིག་མེད་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། འོ་འདི་འདྲའི་གི་བསམ་བློ་གཏོང་ནས་སྒོམ་གྱི་བྱ་བ་ཡིན་ན་བླ་མའི་གི་དད་པ་སྒོམ་བརྒྱབ་པའམ། ཨ་ནི་སངས་རྒྱས་ཀྱི་ཡོན་ཏན་སྒོམ་བརྒྱབ་པ། སྒོམ་རྒྱབ་ཐོག་ཏུ་དེ་འདྲའི་སྒོམ་རྒྱབ་ཀྱི་རེད་ད། ད་ཁ་ཤས་དེ་འདྲའི་སྒོམ་རྒྱག་འོང་དུས་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་ངེད་ཚོ་གསུང་ཆོས་དེ་ཚོ་གནང་བའི་སྐབས་ལ། ཁོང་གི་ཡོངས་འཛིན་ཨ་ནི་དེ་འདྲའི་གི་ད་རྣམ་ཐར་དང་ལོ་རྒྱུས་དེ་འདྲའི་གསུང་ཡོང་དུས་ག་དུས་ཡིན་ན་ཨ་ནི་ཀྱི་སྤྱན་ཆབ་དེ་འདྲའི་གཏོང་འདུག་ད་བཀའ་དྲིན་དེ་དྲན་ཡོད་ར་ད། རོ། ངེད་ཚོ་ད་ཀྱི་གང་ག་གེ་གི་མ་ཚད་མ་བྲལ་བ་གོ་མེད་ཚོར་མེད་ཆགས་བསྡད་པ་ཡིན་ན་ཆོས་སུ་མེད་པ་རེད་དུ་ཡོད་ར། འོ་དེ་འདྲའི་རེད། ད་སྒོམ་རྒྱབ་ཐོག་ཟེར་ཡ་དེ་རོ། འོ་ཡ་ད་བསྟན་སྒྲོན་ལགས། བཀྲ་ཤིས། ལགས་སོ། ཚང་མ་དགེ་བཤེས་ལགས་དང་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་འདི་ནས་གཟའ་ཉི་མ་ལ་ཤོག་གྲངས་47ནས་49བར་དུ་འགྲོ་སོང་ར། ཨ་ནི་ང་ཚོ་འདི་ཤོག་གྲངས་47འདི་ཡི་དྭགས་སྐོར་ལ་འགྲེལ་བཤད་རྒྱག་སོང་དགེ་བཤེས་ལགས་ཀྱིས། ཨ་ནི་འདི་ཕལ་ཆེར་འདི་ངས་ནི་འདི་བྱས་ཡོད་ན་ཧ་གོ་མ་གོ་ཡིན་ནའི་དེ་འགྲེལ་བཤད་ག་ཚོད་རྒྱག་མི་ངས་47དཀྱིལ་མ་འགྲོ་བཞིན་ནས་འགྲེལ་བཤད་འགོ་ཚུགས་ར། ཡི་དྭགས་ལབ་མཁན་དེ་ལ་སྡུག་བསྔལ་རྫོགས་ཡ་ཡོད་མ་རེད་ལ། ཟ་ཡ་མ་རག་སྐོམ་དུས་ཆུ་མ་རག་བཏུང་ཡ་མ་རག་པ་བྱས། ཨ་ནི་གྲང་མོ་བྱས་ཚ་པོ་བྱས་སྡུག་བསྔལ་ཡིན་སྡུག་བསྔལ་རེད་གསུངས་སོང་བ། ཨ་ནི་ཅིག་སྐོམ་དུས་ཙམ་པ་ལ་ཡི་དྭགས་ནང་ལ་སྣ་ཁ་གསུམ་ཡོད་རེད་གསུངས་སོང་། སྣ་ཁ་གསུམ། ག་པར་འདུག་རིགས་གསུམ་ཡོད་རེད་གསུངས་སོང་། ཨ་ནི་ཅིག་གྲོད་ཁོག་ལྟོགས་སྐོམ་བྱེད་དུས་ཙམ་པ་ལ་ཡ་ཅིག་ཤིང་ཏོག་ཡོད་ར་ང་ཚོ། ཤིང་ཏོག་མཐོང་ར། Fruit tree ཤིང་ཏོག་མཐོང་། རྒྱུག་ཆུ་མཐོང་། ཨ་ནི་འདི་རྩ་ལ་འགྲོ་དུས་ཙམ་ལ་ཡ་འགྲོ་དུས་ཙམ་ལ་གི་དཔེ་རྐང་པ། དགེ་བཤེས་ལགས་ཀྱིས་དཔེ་འདི་གནང་སོང་། བོད་ལ་རྩྭ་ཡོད་ལ་རྩྭ་དེ་དཔེ་སྲབ་སྲབ་བྱས། ཨ་ནི་ཡི་དྭགས་ནང་ལ་མི་དེ་ཚོ་རྐང་པ་དང་ལག་པ་སྲབ་སྲབ་བྱས། ཨ་ནི་ཆུ་དང་ཁ་ལག་ཡོད་ས་འགྲོ་ཡ་ལ་གོམ་པ་རྒྱག་དགོས་ར་ཕར་འགྲོ་དགོས་ར། འདི་དཔེ་དཀའ་ལས་ཡོད་རེད་གསུངས་སོང་། སྲབ་སྲབ་ཡོད་དུས་ཙམ་པ་ལག་པ་དང་རྐང་པ་བྱས། ཨ་ནི་ཤིང་སྡོང་དང་། Fruit tree ཤིང་སྡོང་མཐོང་། ཆུ་མཐོང་། ཨ་ནི་རྩ་ལ་འགྲོ་དུས་ཙམ་ལ་ཡ། ཨ་ནི་རྩ་འགྲོ་དུས་ཙམ་པ་ཤིང་སྡོང་དང་ཆུ་ཡོད་མ་རེད་གསུངས་སོང་། རྩ་ལ་འགྲོ་དུས་ཙམ་ལ་ཡ་འདི་མཐོང་ས། མཚོན་ཆ། ལག་པ་ལ་མཚོན་ཆ་ཡོད། མེ་མདའ་ཡིན་ནའི་རེད། གྲི་ཡིན་ནའི་རེད། ཨ་ནི་ཁྲག་མཐོང་། ཆུ་མེད་པ་བྱས་ཁྲག་ཨ་ནི་རྩ་ལ་ཡོད་དུས་ཙམ་པ་ད་སྐོམ་བྱས་ལྟོགས་བྱས་ར། ཨ་ནི་མ་རག་པ་བྱས། རྒྱང་ནས་ལྟ་དུས་སྙིང་རྗེ་མོ་མཐོང་ར། རྩ་ལ་འགྲོ་དུས་མེད་པ་བྱས། ཨ་ནི་རྒྱལ་ས་ཅིག་ལ་ཤིང་སྡོང་རྩི་ཤིང་། མེ་ཏོག་དང་ལོ་མ་དང་རྩྭ་མཐོང་བྱས་ར། ཨ་ནི་འདོད་པ་ད་འདི་ད་ཨོ་ད་ང་ཅིག་རག་མ་ཡོང་། ཟ་ཡ་བཏུང་ཡ་རག་མ་ཡོང་བསམ་རྩ་ལ་འགྲོ་ར་ཡོད་མ་རེད་གསུངས་སོང་། ཨ་ནི་ཅིག་ད་ཚོད་ཆུང་ཆུང་ཅིག་ཡི་དྭགས་ལ་ཅིག་ཟ་ཡ་ཆུང་ཆུང་ཅིག་རག་ནས་བཏུང་ཡ་ཆུང་ཆུང་ཅིག་རག་ནས་མི་འདས། གྲོད་ཁོག་མ་ཁེངས་པ་བྱས། ཨ་ནི་མིད་པ་དེ་དཔེ་ཁབ་ནང་བཞིན་སྲབ་སྲབ་ཅིག་ཟ་ཡ་ཆུང་ཆུང་ཅིག་རག་ནས། མིད་པ་མར་འགྲོ་དགོས་ར། ཁ་ལག་ང་ཚོ་མི་ན་མིད་པ་ཨོ་ཆེན་པོ་ཡོད་ར། ཁ་ལག་འགྲོ་དགོས་ར། ཁ་ལག་དང་པོ་ལས་སླ་པོ་མ་འགྲོ། དང་པོ་ཉིད་ལ་ལས་སླ་པོ་མ་རག་རག་རྒྱུ་དེ་མིད་པ་སྲབ་སྲབ། གྲོད་ཁོག་དེ་ཅིག་ཁ་ལག་ཅིག་འདོད་པ་ཡོད་པ་ཅིག་གྲོད་ཁོག་རྒྱགས་ཡ་ཅིག་མ་བྱུང་བ་བྱས། ཨ་ནི་མིད་པ་དེ་སྲབ་སྲབ་བྱས། ཨ་ནི་གྲོད་ཁོག་དེ་རྟ་རྔ་མ་འདྲ་གསུངས། དགེ་བཤེས་ལགས་ཀྱིས་རྟ་རྔ་མ་ནང་བཞིན་ད་གང་ཅི་འདོད་པ་མེད་པ་ཟ་ཡ་བཏུང་ཡ་མེད་པ་བྱས། ཨ་ནི་ཅིག་ཁ་ལག་ད་ཚོད་རག་པ་འདྲ་བྱས་ནས་ཀྱི་ཁ་ལག་དེ་མེ་ཆགས། མེ་དེ་ད་གཟུགས་པོ་ནང་ལ་གྲོད་ཁོག་ནང་ལ་ཁ་ལག་སླེབས་ན་ཨ་ནི་དེ་མེ་ཆགས་ན་ཨ་ནི་གཟུགས་པོ་པུ་ར་ཚིག་འོ་དེ་འདྲའི་སྡུག་བསྔལ་འདྲ་ཡོད་རེད་གསུངས་སོང་། ཨ་ནི་ཤེས་ཅིག་དང་རང་ཤ་ཟ་བ་ཉམ་ཐག་པས། ཨ་ནི་སོ་སོ་ཅིག་ཟ་དགོས་ཟ་ད་ར་ཟ་ཡ་བཏུང་ཡ་དཔེ་དཀོན་པོ་ཡོད་དུས་ཙམ་པ་ཕར་ཚུར་ཟ་རེས་བྱས། ཨ་ནི་དེ་དཔེ་ད་ཉམ་ཆུང་ལ་འོ་ར་ཐབས་སྐྱོ་པོ་དཔེ་འུ་ཐུག་པོ་ཨེ་འདྲ་ཡོད་གསུངས་སོང་། ཨ་ནི། ཨ་ནི་དགེ་བཤེས་ལགས་འདི་གསུངས་སོང་། ད་འདི་སྡུག་བསྔལ་དེ་ནང་ལ་ཡི་དྭགས་ནང་ལ་ལོ་15000ལ་ས་སྟོང་ཕྲག་10 15ལ་ར་འདི་ནང་སྡུག་བསྔལ་རྫོགས་ཡ་ཡོད་མ་རེད་གསུངས་སོང་། ཨ་ནི་ཅིག་ད་སི་ཅུག་ཕོར་པ་ཇ་གང་ཆུ་འཐུང་དགོས་བསམ་ནས་ཀྱི་འདི་རག་གོ་མ་རེད་གསུངས་སོང་། ད་གཞན་པ་ཁ་ལག་ད་ཁྲག་གིའུ་ད་ཕ་ཚེ་བྱེད་ར། ཨ་ནི་དཔེ་ཅིག་ནག་ཁུང་བྱས། གངས་རི་བྱས། ཨ་ནི་དཔེ་ད་དུག་ལོག་མེད། སྨན་རང་བྱས། ཨ་ནི་དཔེ་གྲང་མོ། རླུང་མ་དེ་དཔེ་ཤུགས་ཆེན་པོ་བརྒྱབ་དུས་ཙམ་པ་ང་ཚོ་ཁབ་བཙུགས་པ་ནང་བཞིན། གྲི་བརྒྱབ་པ་ནང་བཞིན་ཡོད་རེད་གསུངས་སོང་། སྡུག་བསྔལ་འབྱོར་ར་ཕ་གི་དེ་ལ། ཡི་དྭགས་ནང་ལ། ཨ་ནི་ས་སྤུངས་ཀྱོག་ས་སྤུངས་ཀྱོག་ཆག་པོ་ཅིག་ད་སོ་སོ་སྒང་ལ་བཞག་བྱས་ར། འགུལ་སྐྱོད་བཏང་ས་ཁྱོན་མེད། འདི་གི་སྡུག་བསྔལ་ཟུག་བརྒྱབ་ར་ཡི་དྭགས་ལ། ཨ་ནི་འགུལ་སྐྱོད་ད་བཏང་ཐུབ་ཡ་མེད་པ་བྱས། ཨ་ནི་ཟུག་དེ་དཔེ་ཤུགས་ཆེན་པོ་ཡོད་ས་རེད་པ། སྡུག་བསྔལ་འཁྱེར་མ་ཐུབ་ཡ་བྱས་པ། ཟུག་དཔེ་ཤུགས་ཆེན་པོ། ཨ་ནི་དགེ་བཤེས་ལགས་འདི་གསུངས་སོང་། ང་ཚོ་ད་ལྟ་མི་ལུས་འདི་དཔེ་ཐོབ་ཡ་དཀའ་ལས་ཁག་པོ་ཡོད་རེད་གསུངས་སོང་། ང་ཚོས་འདི་བསམ་ཡ་ཡོད་མ་རེད་གསུངས་སོང་། ཨོ་ད་ང་སང་ཉིན་བྱེད་ཀྱི། བདུན་ཕྲག་མཇུག་མ། ཟླ་བ་མཇུག་མ། ལོ་མཇུག་མ་ཆོས་བྱེད་ཡ་བྱ་ར། འོ་འདི་ཨེ་འདྲ་མ་བསམ་པ་བྱས། ད་ལྟ་གང་ཐུབ་ཐུབ་ད་ལྟ་མི་ལུས་འདི་ཐུང་ཐུང་ཡིན་པ་བྱས། གང་ཟེར་ན་ང་ཚོ་སུ་ནས་ད་ལྟ་ང་ད་རེས་ཤི་ས་རེད། སང་ཉིན་ཤི་ས་རེད། ང་ལོ་མཇུག་མ་བར་དུ་བསྡད་ཀྱི་ལབ་ནས་སུ་གཅིག་གིས་ལབ་ཐུབ་མ་རེད། འོ་འདི་གི་ཨ་ནི་དུས་ཚོད་ཡོད་དུས་ཙམ་པ་ལ་ཆོས་བྱེད། སོ་སོ་ཡར་རྒྱས་བཏང་ཡ་གོང་འཕེལ་བྱེད། ཨ་ནི་བསམ་བློ་གཏིང་ཟབ་པོ་བཏང་། ད་ལྟ་དེ་ང་ཚོ་ཡི་དྭགས་དང་དམྱལ་བ་ལ་སྣ་ཁ་18ཡོད་གསུངས་སོང་། ཨ་ནི་ཡི་དྭགས། ཨ་ནི་དུད་འགྲོ། ད་ང་ཚོ་ཤི་ཡ་ཉི་མ་གཅིག་ཤི་ཡ་ད་ང་ཚོ་ཚང་མ་ཤི་ཡ་ཡིན་དུས་ཙམ་པ་ང་ཚོ་དམྱལ་བ་སླེབས་ས་རེད། དུད་འགྲོ་སྐྱེ་བ་སླེབས་ས་རེད། ཡི་དྭགས་སྐྱེ་བ་སླེབས་ས་རེད། འོ་དེ་བསམ་བློ་ད་གཏིང་ཟབ་པོ་ཞིག་བཏང་གསུངས་སོང་། ང་ཚོ་མི་ཚེ་འདི་ལ་མི་ལུས་སོ་སོ་མི་ཚེ་དོན་དག་ལྟོ་གོས་དོན་དག་ལ་དཀའ་ལས་ཞེ་པོ་རྒྱབ་ཐུབ་ཀྱི་རེད། ད་སོ་སོ་ལྟོ་གོས་ལས་ཀ་འགྲོ་ནའི་རེད། སོ་སོ་ཁང་པ་ཉོ་ཡ་ནའི་རེད། མོ་ཊ་ཉོ་ཡ་ནའི་རེད། ད་དཀའ་ལས་ཞེ་པོ་རྒྱབ་དུས་ཙམ་པ་འདི་ག་ནང་བཞིན་འདི་ལས་དཔག་པའི་དཀའ་ལས་འདི་ཆོས་ལ་སོ་སོ་དོ་སྣང་སྤྲད་བྱས། དོ་སྣང་བྱེད་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། ཨ་ནི་ཡི་དྭགས་ནང་ལ་འདི་རྫོགས་ཡ་ཡོད་མ་རེད་གསུངས་སོང་། སྡུག་བསྔལ་འདི་རྫོགས་ཡ་ཅིག་ཡོད་མ་རེད་གསུངས་སོང་། Let's see. ང་ཚོ་སྤྱིར་བཏང་ནས་མི་དེ་ཚོ་འདྲ་བསམ་གྱི་རེད་ས། ཅིག་ང་དཔེ་སྤྱང་པོ་ཡོད་གྲུང་པོ་ཡོད་བསམ་གྱི་རེད་ས། ཡིན་ནའི་དེ་ང་ཚོ་ལྐུགས་པ་རེད་བསམ། ག་རེ་ཟེར་ན་ང་ཚོ་འཆི་བ་མི་རྟག་པ་སོ་སོ་ད་དེ་སྡུག་བསྔལ་ནང་ཐུམ་བསྡད་ཡོད་ར། ཕལ་ཆེར་དེ་འདྲ་ར་ཅིག་ཡིན། མདོར་བསྡུས་ཡིན། དགེ་བཤེས་ལགས་དགོངས་འགལ་མ་སོང་། དཔེ་ཡག་པོ་འདུག་ཨོ་ད་ཡག་པོ་དཔེ་བྱུང་སོང་དེ། དེ་ཁྱེད་ད་ངེད་ཚོ། དེ་ནས་ཁྱེད་ད་སློབ་ཚན་དེ། དང་པོ་ངེད་ཚོ་ས་བཅད་དེ་ཉུང་ས་སུ་འགྲོ་གི་ཡིན། ཨ་ནི་བསྟན་སྒྲོལ་གྱིས་སྟབས་བདེ་བོ་དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ། ད་ངེད་ཚོ་དེ་རིང་གི་སློབ་ཚན་དེ་ག་བ་ལ་སླེབས་ཡོད་རེད་ཟེར་བ་ཡིན་ན། སྐྱབས་འགྲོ་ཟེར་བ་དེ་སླེབས་ཡོད་རེད་རེད་བ། ད་སྐྱབས་འགྲོ་ལ་སླེབས་འོང་དུས་ག་རེ་འདུག་ས་བཅད་ག་རེ་འདུག་ད་ཁྱོད་རང་ཚོ་གི་ད་ཡོང་དུས། ཕྱི་མ་བདེ་བའི་གི་ཐབས་བསྟན་པ་ཟེར་བ་དེ་རེད་འདུག་ཡིན་ས་རེད་ལགས། ཁྱོད་རང་ཚོ་ཏོག་ཙམ་ད་ལྟ་ང་ཚོ་དེ་ཡིན་ད་ལབ་ལབ་ཡིན་ད་གང་ག་ཕྱི་མ་བདེ་བའི་གི་ཐབས་བསྟན་པ་དེ་གི་རོགས་པ་དེ་ལ་ག་རེ་འགྲོ་དགོས་འདུག་དེ་ལ་སླེབས་པ་རེད། ཕྱི་མ་བདེ་བའི་གི་ཐབས་བསྟན་པ་ཟེར་བ་ད་ས་བཅད་དེ་ས་སུ་འགྲོ་ཡིན་ད་ང་ཚོ། ཕྱི་མ་བདེ་བའི་གི་ཐབས་བསྟན་པ་ཟེར་ལབ་འོང་དུས་ཕྱི་མ་བདེ་སྐྱིད་ཡོང་བ་ལ་ཐབས་ལམ་ག་རེ་ཡོད་རེད། མེ་ཐོ་ཌི་ག་ཡོད་རེད་ཟེར་ལབ་ཡོང་དུས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་གཅིག་བྱས། ལས་རྒྱུ་འབྲས་ལ་ཡིད་ཆེས་དགོས་རེད་ཟེར་གཉིས་བྱས། དེ་གཉིས་དེ་སྐྱེ་བ་ཕྱི་མ་ཨ་ནི་བདེ་སྐྱིད་ཡོང་བའི་གི་ཐབས་ལམ་དེ་རེད་ཟེར་བ། ད་དེའི་རོགས་པ་དེ་བ་ག་རེ་ཡོད་རེད། ཁོ་རང་རོགས་པ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བ་ཟེར་བ་དེ་རེད་རོ། འཇིག་རྟེན་ཕྱི་མ་དོན་དུ་གཉེར་བའི་གི་བློ་སྐྱེ་དགོས་རེད་ཟེར་ལབ་འོང་དུས་ད་དེའི་ཁ་ཐོག་ལ་ག་རེ་བཤད་ཡོད་ཟེར་ན། འཆི་བ་མི་རྟག་པ་བཤད་ཡོད་རེད། རེད་བ། འཆི་བ་མི་རྟག་པ་བཤད་འོང་དུས་ཨ་ནི། འཆི་བ་མི་རྟག་པ་བཤད་འོང་དུས་ཨ་ནི་ཁོ་རང་ངེས་པར་འཆི་བ། ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་ཀྱང་གང་གིས་མི་ཕན་པ་ཟེར་བ་དེ་བཤད་ཡོད་རེད། རེད་བ། ད་ང་ཚོ་ས་བཅད་དེ་ནས་ཡར་ད་རོབ་ཙམ་ཙམ་ཡར་འགྲོ་བཞག་ཡིན་ད། ཨེ་འདྲས་ཅིག་འགྲོ་བ་ཡིན་ན་བོང་བྲལ་ནས་ཡར་འགྲོ་བཞག་ན་ཁྱོད་རང་འདིར་སྟབས་བདེ་བོ་འདྲ་བོ་འགྲོ་བཞག་ཡིན་ད། གཞུང་ནང་ལ་སྒྲིག་ཐོག་དེ་རེད་དེ་འདི་མ་ལབ་པ་བྱེད། ཁྱོད་རང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་པ་ཡིན་ན། ག་རེ་བྱས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་ཟེར་ལབ་ཡོང་དུས་ད་དེ་ནས་ཡར་ས་བཅད་ཡར་འགྲོ་ཡོང་དུས། ད་ང་ངན་སོང་གི་སྡུག་བསྔལ་ལ་ཞེད་ཀྱི་འདུག་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་ལ་ཞེད་ཀྱི་འདུག་འདི་ཞེད་སྣང་དཔེ་ཚ་བོ་རེད་ཤག་དེ་ལ། དེ་ལས། ད་དཀོན་མཆོག་ལ་ང་འདི་ལས་སྐྱབས་རོགས་གྱིས་ཟེར་ནས་རེ་བ་རྒྱག་གི་ཡོད། དེའི་ཆེད་དུ་ང་སྐྱབས་སུ་འགྲོ་གི་ཡོད་ལབ་རེད་བ། ཨ་ནི། འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་འདྲའི་ཞེད་སྣང་ཡོད་ན་ཡོད། ཁྱོད་རང་ད་ལྟ་མི་ལུས་རེད་བ། ག་རེ་བྱས་ནས་ཁོ་ཞེད་དགོས་ཡ་ཟེར་གྱི་མི་འདུག་ཟེར་ལབ་སོང་བ་ཡིན་ན། ཨ་ནི་འཆི་བ་མི་རྟག་པ་རེད་འདུག་ཟེར། ཏན་ཏན་ཟེར་གྱི་མི་འདུག་ཟེར། ག་དུས་ཤི་བ་སུས་ཧ་གོ་གི་རེད་ཟེར། སང་ཉིན་ཤི་ཡོང་དོ་དགོང་དག་ཤི་ཡོང་ཧ་གི་གོ་ཡ་མི་འདུག་ཟེར། དེ་ཡིན་པ་ཡིན་ཙང་ཤི་ན་དེ་ལ་མི་འགྲོ་བའི་གི་ང་གདེང་ཚོད་ག་གེ་ཅིག་མེད། ཁོ་ཡོང་ས་དེ་དེ་ནས་ཡོང་འདུག་ཨ་ནི་འཆི་བ་མི་རྟག་པའི་སྐོར་དེ་བཤད་ཡོད་རེད། འཆི་བ་མི་རྟག་པ་ཟེར་བ་དེ་ག་དུས་ཤི་བ་ཧ་གོ་གི་མ་རེད། ཨ་ནི་ཤི་བ་ནི་ཏན་ཏན་ཤི་གི་རེད། ཤི་བའི་ཚེ་ཆོས་མ་བྱས་ན་མྱོང་ཡ་རེད་ཟེར་ཡ་ཅིག་བཤད་འདུག་ད་དེ་ནས་ཁྱོད་རང་འཆི་བ་མི་རྟག་པ་ཟེར་བ་དེ་བསམ་བློ་གཏོང་དགོས་ཡ་ཟེར་གྱི་མི་འདུག་བ། ཁྱོད་རང་ད་ལྟ་མི་ལུས་ཡག་པོ་ཅིག་ཐོབ་བསྡད་འདུག་ཨ་ནི་མི་ལུས་དེ་ལ་སྐྱེ་ཐོག་གི་ད་ཁྱོད་རང་འཆི་བ་མི་རྟག་པ་ཟེར་བ་དེ་ཡོད་ན་ཡང་ད་ལྟའི་ལུས་རྟེན་ལ་གྲུབ་དགོས་ཡ་ཟེར་གྱི་མི་འདུག་སྐྱེ་བ་རྗེས་མ་གྲུབ་ན་འགྲིག་རོ། ཨ་ནི་ག་དུས་ཡིན་ན་གྲུབ་ན་འགྲིག་རོ་ཟེར་དུས་དེ་རེད་མི་འདུག་ད། དལ་འབྱོར་གྱི་མི་ལུས་ཟེར་བ་དེ་ཧ་ལས་པའི་གི་ཁག་པོ་རེད་ཤག་རྙེད་ཁག་པོ་ཞིག་རེད་ཤག་དེ་ངོས་ཟིན་པ་དང་དེ་བསམ་པ་རྙེད་དཀའ་བ་ཟེར་བ་དལ་འབྱོར་སྐོར་དེ་བཤད་ཡོད་རོ། ད་ལྟ་ཅིག་གྲུབ་མ་ཐུབ་ན་སྐྱེ་བ་རྗེས་མ་བྱེད་དགོས་རྗེས་མ་བྱེད་དགོས་བྲལ་བ་ཡིན་ན་རྗེས་མ་བྱེད་ཡ་རག་ཡོད་དམ་མེད་ཧ་གོ་ས་མི་འདུག་དལ་འབྱོར་སྐོར་དེ་ཡར་བཤད་ཡོད་རེད་རོ། དལ་འབྱོར་སྐོར་དེ། ད་དལ་འབྱོར་སྐོར་དེ་ཡར་བཤད་ཚར་དུས་ད་བཤེས་གཉེན་དེ་ཚོ་ཟེར་ཡ་དེ་སླེབས་རེད་ད། ད་ཆོག་ཆོག་ཅིག་བྱས་པ་ཡིན་ན་དེ་འདྲས་ཅིག་བྱས་བཞག་པ་ཡིན་ན་རོ། ཞེ་པོ་ཅིག་རྒྱས་པ་མ་གོ་ཅིག་ང་ཚོ། འོ་དེ་ཅིག་བྱས། ད་དེ་མཐོང་འདུག་ང་ཚོ་དེ། ཤོག་དེ་མཐོང་གི་འདུག་ཁྱོད་ཚོ་གི། ཤོག་མཐོང་འདུག་ངས་ སི་ཀྲེཆ་ཡ་དེ། དགེ་བཤེས་ལགས་དེ་ག་རེ་རེད་ག་རེ། ཤོག་ལྷེ་ལེའུ་ག་རེ་རེད། ཤོག་གུ་དེ་རེད་ད། ཤོག་གུ་པེ་ཇི་ནམ་བར་49། ལ། 49། ཨ་ལེ་49། རེད་དོ། 49་ཡིན། ཨོ་ཡ་ད་ངས་དེ་འགྲོ་ཡིན་ད། ཁ་སང་དེ་ནས་མ། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ཞེད་སྣང་ཚ་བོ་དེ་འདྲས་ཅིག་ཡོད་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། རེད་བ། ད་ངེད་ཚོ་དེ་དུས་ཙམ་གྱི་ལག་ཡིན་རུང་དེ་ལ་བསམ་བློ་གཏོང་ས་འདྲ་བོ་ཅིག་ག་རེ་ཟེར་ན། སྐྱབས་འགྲོ་ཟེར་བ་དེ་བཤད་ཡོད་རེད་ད་དེ་འདི་ལ། སྐྱབས་འགྲོ་ཟེར་བ་དེ་ག་འདྲས་ཅིག་རེད་ཟེར་ན། རང་ཉིད་འཁོར་བའི་གི་སྡུག་བསྔལ་ལ་སྐྲག་ངན་སོང་གི་སྡུག་བསྔལ་ལ་སྐྲག་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དེ་གཉིས་ལ་ཞེད་སྣང་སྐྱེ། དེ་ལས་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་གི་བློ་སྐྱེ་ལ་སྐྱབས་འགྲོ་ལབ་རེད། རེད་བ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་གི་ནུས་པ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་ཡིད་ཆེས་ཡོད་པའི་བློ་སྐྱེ་ལ་སྐྱབས་འགྲོ་ལབ་རེད་བ། ད་ཁྱོད་རང་རྒྱུད་ལ་དེ་འདྲའི་གི་བློ་དེ་འདུག་པ་ཡིན་ན་ཁྱོད་རང་རྒྱུད་ལ་སྐྱབས་འགྲོ་དེ་ཡོད་རེད། ཨ་ནི་ཁྱོད་རང་ནང་པ་ཆགས་བསྡད་ཡོད་རེད། ཁྱོད་རང་ནང་པ་རེད་དམ་མ་རེད་ཟེར་ལབ་ཡོང་དུས་ཁྱོད་རང་རྒྱུད་ལ་སྐྱབས་འགྲོ་འདུག་དང་མི་འདུག་ལྟ་ཡོང་རེད། དཀོན་མཆོག་གསུམ་ལ་ཡིད་ཆེས་མི་འདུག་ན་ཁྱོད་རང་ནང་པ་ཟེར་ཡ་ཞིག་ཡོད་མ་རེད་ད། ནང་པ་ཡིན་དེ་མིན་ཁྱོད་རང་རྒྱུད་ལ་སྐྱབས་འགྲོ་ཡོད་མེད་ལ་ལྟ་གི་རེད། སྐྱབས་འགྲོ་ཟེར་བ་ག་འདྲ་རེད་ཟེར་ན། འཁོར་བ་ལ་སྐྱེས་སོང་ན་ཞེད་སྣང་ཡོད་པ་ཅིག་ངན་སོང་ལ་སྐྱེས་སོང་ན་ཞེད་སྣང་ཡོད་པ་ཅིག་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་བློ་ཅིག་ལ་སྐྱབས་འགྲོ་ཟེར་ལབ་རེད་ད་འདི། ད་དེ་འདྲས་ཀྱི་གོ་ཡོད། ད་ངེད་ཚོ་ད་སྤྱི་ཚོགས་ཀྱི་ཆོས་ལུགས་སྐད་ཆ་བཤད་པ་ཡིན་ན་ངེད་ཚོ་མི་ཚང་དེ་ནང་པ་ཡིན་ན་ང་ཚོ་ནང་པ་ཡིན་ཤག་ཤག་འདྲ་བོ་ཅིག་རེད་བ། ད་དེ་གང་ག་དེ་ལ་དེ་འདྲའི་འདྲ་བོ་འགྲོ་ཤག་ཅིག་རེད་བ། ད་དེ་འཇིག་རྟེན་གྱི་སྟེང་ནས་དེ་འདྲའི་འགྲོ་ཤག་ཅིག་རེད་ད་རེད་བ། ཁྱོད་རང་ནང་པ་ཡིན་ཟེར་ན་ཡིན་ལབ་རེད་བ། ག་ཅི་ཟེར་ན་ངའི་པ་ཕ་ནང་པ་རེད་ཟེར་ལབ་རེད་བ། ཁོ་ཁ་ཆེ་རེད་ཟེར་ག་ཅི་ན་ཁོའི་པ་ཕ་ཁ་ཆེ་རེད་ཟེར་འགྲོ་ཤག་རེད་བ། ད་ཁྱོད་རང་རྒྱུད་ལ་སྐྱབས་འགྲོ་ཡོད་རེད་ཡོད་རེད་དམ་མ་རེད་ཟེར་ན་སྐྱབས་འགྲོ་ཟེར་ན་ག་ལབ་རེད་ལབ་རེད་བ། མང་ཆེ་ཤོས་ཅིག་གིས་བརྒྱ་ཆ་ངེད་ཚོ་བོད་པའི་ནང་ལ་བརྒྱ་ཆ་80་རེད། བརྒྱ་ཆ་80། རེད་བ། ཁྱོད་རང་ནང་པ་ཡིན་མེད་ཟེར་ལབ་པ་ཡིན་ན་ང་ནང་པ་ཡིན་ལབ་རེད། ཨ་ནི་ཁྱོད་རང་དེ་ག་རེ་བྱས་ནས་ནང་པ་ཡིན་ལབ་ཡོད་ཟེར་ན་ངའི་པ་ཕ་ནང་པ་རེད། ནང་མི་ནང་པ་རེད་ལབ་རེད། ཨ་ནི་ཁྱོད་རང་རྒྱུད་ལ་སྐྱབས་འགྲོ་ཡོད་རེད་ཟེར་སྐྱབས་འགྲོ་ཟེར་ན་ག་ལབ་རེད་ལབ་རེད། རེད་བ། དངོས་གནས་བྱས་པ་ཡིན་ན་སྐྱབས་འགྲོ་ཟེར་བ་དེ་ཧ་གོ་དགོས་ཀྱི་རེད། སྐྱབས་འགྲོ་ཟེར་བ་དེ་ཡོད་པ་ཡིན་ན་ད་ཁྱོད་རང་ནང་པ་ཆགས་རེད། ཚད་ལྡན་ཅིག་ཆགས་རེད། ད་སྤྱིར་བཏང་གི་འཇིག་རྟེན་ཐ་སྙད་བྱས་ན་ནང་པ་ཟེར་ལབ་དགོས་དེ་ཡིན་ན་ཡང་ཚད་དང་ལྡན་པའི་གི་ནང་པ་དེ་འདིའི་སྐབས་སུ་ཆགས་རེད། ད་ད་ལྟའི་གི་སྐབས་སུ། སྐྱེས་བུ་ཆུང་ངུ་ནས་བཤད་པའི་གི་སྐྱབས་འགྲོ། སྐྱེས་བུ་འབྲིང་ནས་བཤད་པའི་གི་སྐྱབས་འགྲོ། སྐྱེས་བུ་ཆེན་པོ་ལ་བཤད་པའི་གི་སྐྱབས་འགྲོ་ཟེར་གསུམ་བཤད་ཀྱི་ཡོད་པ་ཅིག་རེད་བ། ཨ་ནི། ད་ངེད་ཚོ་དེ་ཡིན་ད། ད་སློབ་ཚན་དང་ཨོ་ཙི་དུས་ཚོད་མང་པོ་འགྲོ་ཚར་ཡོད་རེད་རོ། ངེད་ཚོ་དུས་ཚོད་མང་པོ་འགྲོ་ཚར་ཡོད་རེད། ཁྱོད་རང་ཚོ་གི་ང་ལ་སློབ་ཚན་ཁྲིད་པའི་སྐབས་སུ། དྲི་བ་དྲིས་ལན་དགག་པ་དགག་ལན་བྱེད་དགོས་ཡོད་རེད། དེ་ནས་འདི་ལབ་འདུག་ཨ་ནི་དཔེ་ཆ་གཅིག་གཅིག་ནང་ལ་གཅིག་གཅིག་ལབ་ཡོད་རེད། དེ་ག་འདྲ་རེད་ཟེར་བའི་སོང་འདྲ། ངས་བརྒྱ་ཆ་100་ལབ་ཐུབ་པའི་ངེས་པ་ཡོད་མ་རེད། ཁྱོད་རང་ཚོ་ལ་ལབ་མ་ཐུབ་ནི་གང་ཡང་ཡོད་མ་རེད། ཁོ་ག་རེ་ཟེར་ན་ང་རང་ང་རང་གི་སངས་རྒྱས་མ་ཡིན་པ། ང་རང་ང་རང་ཐམས་ཅད་མཁྱེན་པ་མ་ཡིན་པ་ང་རང་ཧ་གོ་བ་རེད། ཁོ་གིས་ཁོ་ཕབ་ཤོག་ཁོ་ཡ་ངོ་ཚ་ཁོ་ཡ་སྐྱེ་ཡོད་པར་ངས་ཧ་གོ་བ་སོ་ལབ་འོ་འདི་སྐད་ཆ་ལ་རོ། ཁྱོད་རང་ཚོ་ཡིད་ཆེས་མེད་ཉིད། ཕི་ལ་ལབ་ཀྱོག་དེ་ཏག་ཏག་སོ་སོ་སེམས་ལ་རེད་མ་སོང་ན་འདི་ལ་དགག་པ་དགག་ལན་བྱེད་དགོས་ཡོད་རེད། དེ་མཚན་ཉིད་པའི་འགྲོ་སྟངས་རེད། ག་རེ་ཟེར་ན་གཞུང་གི་འགྲོ་སྟངས་རེད། ད་ངེད་ཀྱི་དྲི་བ་ཅིག་གཏོང་ཡིན། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་ཟེར་བ་གཅིག་དང་། སྐྱེས་བུ་འབྲིང་གི་སྐྱབས་འགྲོ་ཟེར་བ་གཅིག་དང་། སྐྱེས་བུ་ཆེན་པོ་གི་སྐྱབས་འགྲོ་ཟེར་བ་གསུམ་ཕྱེ་ཡག་ཅིག་ཡོད་བསྡད་ཡོད། ད་ངེད་ཚོ་རེད་བ། ཁྱོད་ག་རེ་བྱས་ན་སྐྱེས་བུ་ཆེ་འབྲིང་ཆུང་གསུམ་དེ་ནི་ཕྱེ་ཡག་ཡོད་བསྡད་ཡོད། ངེད་ཚོ་ལམ་རིམ་ཟེར་བ་དེ་སྐྱེས་བུ་ཆུང་གི་ལམ་གྱི་ལམ་ཉམས་ལེན། སྐྱེས་བུ་འབྲིང་གི་ལམ་ཉམས་ལེན། སྐྱེས་བུ་ཆེན་པོའི་ལམ་ཉམས་ལེན་བཤད་ཡོད་རེད། དེ་བཤད་ཡོང་དུས། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་ལ་ག་འདྲས་ཅིག་བཤད་ས་རེད། འབྲིང་ལ་ག་འདྲས་བཤད་ས་རེད། ཆེན་པོ་ལ་ག་འདྲས་བཤད་ས་རེད། གཅིག་གཅིག་ལོབ་ད། གཅིག་ལབ་ན་འགྲིག་རེད། གཉིས་ལབ་ན་འགྲིག་རེད། གསུམ་ལབ་ན་འགྲིག་རེད། ག་ལབ་ན། སུ་ཡིན་ན་ལོབ་ཤོག་སུས་ལབ་ན་འགྲིག་ད་ལོབ་ཤོག་འགྲིག་དགོས་ཡ་ཡོད་མ་རེད། ང་ཚོ་དེ་སློབ་ཚན་རེད་བ། ག་རེ་ཟེར་བ་ཡིན་ན། སློབ་ཚན་ཡིན་པ་ཡིན་ཙང་། སློབ་ཕྲུག་ཡིས་ག་རེ་ལབ་ན་ལབ་ཡ་ཡོད་རེད་བ། ཁོ་མ་ཤེས་ན་སློབ་ཚན་སླེབས་ཏེ་ཡོད་རེད། ཁོ་ངོ་ཚ་དགོས་ཡ་ཅི་ཡོད་མ་རེད། དང་པོ་ཁོ་རང་ཁྱོད་རང་ཚོ་དེ་ལ་འཛིན་གྲྭ་སླེབས་ཡོད་ཟེར་ལབ་པ་ཙམ་གྱིས་གི། མི་དེ་ཚོ་གི་ཨོ་ཤེས་ཡོད་མ་རེད་དྲན་ཡོད་རེད། ང་འཛིན་གྲྭ་འགྲོ་ཡོད་ལབ་པ་ཙམ་གྱིས་གི་ད་རུང་ཨོ་ཁོ་ཤེས་ཡོད་ས་མ་རེད་དྲན་རེད། ཤེས་དུས་ད་འཛིན་གྲྭ་འགྲོ་མ་རེད། ཨོ་ཅེ་ལབ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ག་འདྲས་བྱ། དེ་ལབ་མ་རེད། ང་རང་ངན་སོང་སྡུག་བསྔལ་ནས་ཐར་དགོས་འདུག་ངན་སོང་སྡུག་བསྔལ་ལ་དཀའ་ལས་དཔེ་འདུག་ད་འདི་ནས་ད་འདི་ད་དམྱལ་བ་ཡི་དྭགས་དུད་འགྲོ་ད་སྐྱེས་ན་འགྲིག་མི་འདུག་བསམ་ཡས་དེ། ད་རང་རེད། དམིགས་ཡུལ་གཏན་ནས་བྱེད་དགོས་རེད། དམིགས་ཡུལ་གཏན་ནས་བྱེད་དགོས་རེད། དེ་རིང་ངེད་ཚོ་སྐྱེས་བུ་ཆུང་ངུའི་སྐོར་ལ་བཤད་བསྡད་ཡོད་རེད། སྐྱེས་བུ་ཆུང་ངུའི་སྐོར་ལ་བཤད་ཡོང་དུས་ངན་སོང་གསུམ་གྱི་སྡུག་བསྔལ་རྐྱང་རྐྱང་བཤད་འདུག་ དེ་ལས་ཐར་བའི་གི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་ལབ་འདུག་ད་ལྟ་སྐྱེས་བུ་ཆུང་ངུའི་སྐོར་ལ་བཤད་པ་རེད། ད་འབྲིང་གི་ས་བཅད་དེ་འོག་ལ་མར་སླེབས་ཡ་རེད། ད་ཁྱོད་རང་ཚོ་སློབ་ཚན་དེའི་སྔོན་ལ་སྦྱོང་ཚར་ཆོག་ཡོད་ཀྱི་རེད། འབྲིང་ལ་བཤད་ན་ག་འདྲ་བཤད་ཀྱི་རེད། འབྲིང་གི་སྐྱབས་འགྲོ་བཤད་ན། འབྲིང་གི་བཤད་ན། འགྲོ་བ་སེམས་ཅན་ཐམས་ཅད་ཐར་པའི་ལམ་འགྲོ་གི་དོ་ཙམ་ནས་དེ་སྐྱབས་འགྲོ་དེ་འདུས་པ། དེ་སྐྱེས་བུ་ཆེན་པོ་ཆགས་འགྲོ་གི་ཡོད་རེད། རང་ཙམ་མ་ཡིན་པར་འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་གི་འདུག་བསམ་པ་ཡིན་ན་སྐྱེས་བུ་ཆེན་པོ་སྐྱབས་འགྲོ་ཆགས་འགྲོ་གི་ཡོད་རེད། ད་སོ་སོ་གཅིག་པོ་ཐར་པ་ཐོབ་ན་བསམ་ནས་ཐར་པ་ཅིག་ཐོབ་དགོས་འདུག་བསམ་ནས། ཨོ་ད་ག་རང་རེད། སོ་སོ་རང་ཉིད་གཅིག་པུ་ཨ་ནི་འཁོར་བ་ལས་ཐར་དགོས་འདུག་ཐར་པ་ཅིག་ཐོབ་དགོས་འདུག་ཨ་ནི་དེ་ཐོབ་ཡག་གི་ཆེད་དུ་འཁོར་བ་ལ་ཡང་བསྐྱར་མ་སྐྱེ་བ། མ་སྐྱེ་བའི་གི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན། དཀོན་མཆོག་གསུམ་ལ་སྐྱོབ་པའི་ནུས་པ་དེ་ཡོད་རེད་བསམ་པའི་གི་བསམ་བློ་དེ་སྐྱེས་བུ་འབྲིང་གི་སྐྱབས་འགྲོ་རེད། ད་ང་ཙམ་ཐར་པ་ཐོབ་ན་འགྲིག་མི་འདུག་ང་ཙམ་འཁོར་བ་ལས་ཐར་ན་འགྲིག་མི་འདུག་སེམས་ཅན་ཐམས་ཅད་ང་དང་གཅིག་པ་སྡུག་བསྔལ་མྱོང་དུ་ཡོད་རེད། ཨ་ནི་འདི་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་དགོས་འདུག་བསམ་པའི་གི་དཀོན་མཆོག་དེ་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད་བསམ་ནས་ཡིད་ཆེས་ཡོང་དུས་སྐྱེས་བུ་ཆེན་པོ་གི་སྐྱབས་འགྲོ་ཟེར། དེ་གཅིག་རེད་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་བ་དེ་དེ་གཅིག་ད་དེ་འོ་དེ་ནི་ལས་དེ་ཡིན་རེད་བ། ད་ཁ་སང་དེ་འགྲོ་ཚར་རེད་བ། གོང་དེ་འགྲོ་ཚར་རེད། ད་མར་འགྲོ་ཡིན་ད་ངེད་ཚོ། དང་པོ་ནས་སྤྱོད་འཇུག་ལས། ད་སྤྱོད་འཇུག་ལས་ལུང་དྲངས་ཡོད་རེད། དཔེ་ཆ་དེ་ཚོ་གང་ག་དེ་རེད་རེད་བ། ནང་པ་སངས་རྒྱས་པའི་གི་དཔེ་ཆ་ངེད་ཚོ་ཆ་ཚང་དེ་ལ་ང་རང་གི་གཅིག་པུ་རང་བཟོ་བྱས་ནས་ང་རང་ཧམ་པ་བྱས་ནས་བཤད་བྱ་ཀྱང་མིན་ད་ཟེར། སྔོན་མ་འདི་འདྲས་འདི་འདྲས་བཤད་ཞིག་འདུག་ད་ཟེར་ལབ་ཡོད་རེད། དཔེ་ཆ་གང་ག་འདི་འདྲས་ལུང་དྲངས་ཟེར་བ་དེ་ཁོ་ཊེ་ཤན་བཤད་ཡོང་དུས་ངས་ད་ག་སེ་ཧམ་པ་བཤད་མེད་ད་ཟེར་རྐྱང་རྐྱང་ལབ་ཡོད་རེད། སྤྱོད་འཇུག་ལས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོང་པ་ལྟར། ཡ་དེ་འདི་གི་གློག་གི་སྐོར་དྲན་སོང་། ང་ཁ་ཚོ་དེ་ཚོ། ཕེ་ཏེ་དང་དེ་བསྟན་འཛིན་སྒྲོལ་མ་གཉིས་གློག་གི་སྐོར་དྲན་སོང་། དེ་གི་མ་གི་གློག་དེ་སུ་ཡིན་ན་ཁྱེད་ཀྱི། གློག་ཚ་ཏེ་སྐྱོ་བཅུག་གི་འདུག་ད། བསྟན་འཛིན་སྒྲོལ་མ་ཀློག་ཡ་ཡིན། ང་ཀློག་ག་ཁྱོད་རང་ཀློག་བསྟན་འཛིན་སྒྲོལ་མ་དེའི་རྒྱབ་ལོགས་ཀློག་བཅུག་ཡིན། ཨ་ལས། ལགས། འདི་རང་འགྲོ། འདི་རེད་བ་ལ། ལ། འདིར་མ་ཀློག་ག་གཉིས་པ་ལ་འདི་ནས་རེད་བ་ལ་དགེ་བཤེས་ལགས། འོ་དེ་ནས་མ། གཉིས་པ་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ལ། བསྟན་པ་ལ་འཇུག་པའི་སྒོ་སྐྱབས་སུ་འགྲོ་བ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་བསྒོམ་པ་གཉིས། དང་པོ་ལ་དངོས་དང་བསླབ་བྱ་གཉིས། དང་པོ་ནི་སྤྱོད་འཇུག་ལས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་རྒྱལ་འབྱུང་། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། ཇི་སྙེད་དམིགས་ལ་འཇིགས་པ། ཡོན་ཏན་ལ་དད་པ། ཞེས། ཉེས་དམིགས་ལ་འཇིགས་པ། ཞེས་ཟེར་ཡ་གཅིག་གི་རེད། ལ། ཞེས་ཉེས་དམིགས་ལ་འཇིགས་པ། ཡོན་ཏན་ལ་དད་པ། རང་འདྲའི་འགྲོ་བ་ལ་སྙིང་རྗེ་གསུམ་གྱི་སྒོ་ནས་བསམ་པ་ལ་དམ་པའི་ཆོས་ཀྱི་སྒྲ་ཙམ་མི་ཐོས་པའི་མུན་བསྐལ་ནི་མཚན་མོ་སྤྲིན་ནག་འཁྲིགས་པའི་སྨག་རུམ་ལྟ་བུ་ནས་ཆོས་དང་མཇལ་རྒྱུ་ཡོད་པའི་སྒྲོན་བསྐལ་ནི་མུན་རུམ་དེ་ལ་གློག་འཁྱུག་པ་བཞིན་དུ་དཀོན་པས་སྔོན་ཆད་སྡིག་པ། ཨོ་འགྲིག་ས་རེད། རྒྱ་འགྲིག་སོང་། དཔེ་དེ་ཡག་པོ་ཀློག་འདུག་ཡིག་ཡག་པོ་ཀློག་འདུག་ཡིག་ཀློག་ཡག་ཡག་པོ་མེད་ཀྱང་། ཡིག་ཀློག་ཡག་དཀའ་ངལ་མི་འདུག་དཔེ་དེ། ཨ་ནི་ད་ངེད་ཀྱི་འགྲེལ་བཤད་རྒྱག་ཡིན། ད་གོང་དེ་གཉིས་པ་འཇིག་རྟེན་ཕྱི་མ་བདེ་བའི་གི་ཐབས་བསྟན་པ་ལ་ཟེར་འཇུག་པའི་གི་ད་བསྟན་པ་ལ་འཇུག་པའི་གི་སྒོ་སྐྱབས་སུ་འགྲོ་བ། བསྟན་པ་ལ་འཇུག་ཟེར་དུས་ནང་པ་སངས་རྒྱས་པ་ཡིན་དང་མིན་སྐྱབས་འགྲོ་ཡོད་དང་མེད་བལྟ་ཡོང་རེད་ཟེར་ལབ་པ་རེད་བ། ཁྱོད་རང་ནང་ལོགས་ཚུད་དང་མིན་མ་ཚུད་ཟེར་བ་དེ་ཁང་པ་གཅིག་ནང་ལོགས་ཚུད་འདུག་དང་མི་འདུག་སྒོ་ལ་ཡར་འཛུལ་འདུག་དང་མི་འདུག་བལྟ་གི་རེད། སྒོ་ནས་ཡར་འཛུལ་ས་ན་ནང་ལོགས་ཚུད་རེད། སྒོ་ཡི་ཕྱི་ལོགས་ཡོད་ན་ཁྱོད་རང་ཕྱི་ལོགས་རེད་ཟེར་བ། ནང་པ་ཡིན་དང་མིན་སྐྱབས་འགྲོ་སྒོ་ལྟ་བུ་ཆགས་ཡོད་རེད་ཟེར་བ། བདེ་ལེགས་ཐམས་ཅད་ཀྱི་རྩ་བ། ལས་འབྲས་གོམས་པ་གཉིས། བདེ་སྐྱིད་ཟེར་བ་དེ་ད་གཙོ་བོ་ཐུག་ས་དེ་གར་ཐུག་ཟེར་ན་ལས་འབྲས་ལ་ཡིད་ཆེས་ཡོད་མེད་ལ་ཐུག་ཡོང་གི་རེད། ལས་འབྲས་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ན་ཁྱོད་རང་ཨ་ནི་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་དེ་ཚོ་ཐོབ་ཡ་ཁོ་རང་ཡོད་མ་རེད། ལས་འབྲས་ལ་ཡིད་ཆེས་མེད་པ་ཡིན་ན། ད་དང་པོ་ལ་དངོས་དང་བསླབ་བྱ་གཉིས། སྐྱབས་འགྲོ་ཁོ་རང་ལ་གཉིས་བཤད་པ་རེད། སྐྱབས་འགྲོ་དངོས་གནས་ཤིག་ཡིན་ལབ་པ་རེད། དངོས་ཟེར་དུས་དངོས་གནས་ཤིག་ཡིན་ལབ་པ་རེད། བསླབ་བྱ་ཟེར་དུས་སྐྱབས་འགྲོ་གི་སྐབས་སུ་ཁྱོད་རང་ལ་བསླབ་བྱ་ག་རེ་ག་རེ་ཉམས་ལེན་བྱེད་ཀྱི་རེད། ཉམས་ལེན་ག་རེ་ག་རེ་བྱེད་ཀྱི་རེད་ལབ་པ་རེད། རེད་བ། དང་པོ་ནི་སྤྱོད་འཇུག་ལས་ཟེར་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ལབ་པ་ཅིག་རེད་བ། ད་དཔེ་བཤད་ཡོད་རེད་བ། ཇི་ལྟར་ཟེར་ན། དེ་ལྟ་བུ་ལབ་པ་རེད། དེ་ལྟར་ཟེར་བའི་སོགས་རེད་བ། མཚན་ནག་ཅིག་ཡིན་པ་ཅིག་ཟེར་བ། མཚན་ནག་ཡིན་པ་ཅིག་མཚན་མོ། མུན་ནག་ཟེར་དུས་ནག་ཁུང་ཞེ་པོ་ཡོད་པ་ཅིག་བྲག་འདི་ཟེར་བ། མཚན་ནག་ཡིན་པ་མ་ཚད་པ་ལ་ནག་ཁུང་ཞེ་པོ་ཡོད་པ་ཅིག་སྤྲིན་རུམ་ན་ཟེར་ན། ཨ་ནི་མཚན་ལ་སྤྲིན་པ་མེད་པ་ཡིན་ན་ཟླ་བ་དང་སྐར་མའི་གི་འོད་དེ་ཚོ་སླེབས་རོ། ཨ་ནི་ཟླ་བ་དེ་སྤྲིན་པ་ཞེ་པོ་ཅིག་ཡོད་པ་ཡིན་ན་ད་ཟེར་གཅིག་མེད་པ་ཆགས་འགྲོ་རོ། ལའིཊ་དེ་ཚོ་མེད་པ་ཆགས་འགྲོ་རོ། ཉི་མའི་གི་འོད་མེད་པ་ཆགས་འགྲོ་རེད། ད་ཟླ་བའི་འོད་དང་སྐར་མའི་འོད་ཅིག་མེད་པ། ད་ང་ཚོ་དེ་ཨ་རི་ལུང་པ་ལ་མཚན་དེ་ཉི་དེ་ཞེ་པོ་ཞེ་པོ་ཡོད་པ་ཟེར་གི་མི་འདུག་གློག་ག་བ་ཡིན་ན་སྤར་བཞག་ཡོད་རོ། འདི་ཞེ་པོ་ཞེ་པོ་མ། བོད་ལ་འདྲ་བོ་ཡིན་ན་སྔོན་མ་ཡིན་ན། ཨ་ནི་མཚན་ནག་ཡིན། ཨ་ནི་སྤྲིན་པ་ཞེ་པོ་ཅིག་ཆར་པ་གཏོར་གྲབས་བྱས་པ་ཡིན་ན་འོ་ད་དེ་ནི་ག་གེ་ཅིག་མཐོང་མ་རེད། རྦད་དེ་ཁོ་རང་འཁྲིས་འཁྲིས་ལ་སླེབས་སོང་བ་ཡིན་ན་ད་མཐོང་མ་རེད། ནག་ཁུང་། འོ། གློག་འགྱུ་སྐད་ཅིག་རབ་སྣང་སྟོང་པ་ལྟར། ད་ནག་ཁུང་དེ་འདྲའི་འདྲ་བོ་ཞེ་པོ་ཅིག་ཡོད་པའི་གི་ནང་ན་གློག་ཅིག་འཁྱུག་པ་ཡིན་ན་ཟེར་ཏིག་ཏིག་འགྲོ་ཡོད་ཡ། ང་ཚོ་ནག་ཁུང་ཞེ་པོ་འདྲ་བོ་ཅིག་ཡོད་ན་གློག་འགྱུ་ཟེར་དུས་གློག་ཅིག་འཁྱུག་པ་ཡིན་ན་ཟེར་ལབ་རོ། ལའིཊ་ལའིཊ་ནིང་ཟེར་ཡ་དེ་ཏོག་ཙམ། སྐད་ཅིག་ཟེར་དུས་ཏོག་ཙམ་ཟེར་ལབ་རོ། རབ་སྣང་ཟེར་དུས་ཟེར་ཏིག་ཏིག་འདྲ་བོ་ཡག་པོ་ཅིག་སྣང་རེད་ཟེར་ལབ་རོ། སྟོང་པ་ལྟར་གློག་དེ་འཁྱུག་པ་ཡིན་ན་ལམ་ཁ་འདྲ་བོ་ཟེར་ཏིག་ཏིག་ཆགས་རོ། འོ་དེ་ནང་བཞིན་རེད་ཟེར། ད་དེ་ག་རེ་ཟེར་ན། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་མཐོང་དཀའ་འབྱུང་ཟེར་ལབ་འདུག་ད་སྤྱིར་བཏང་གི་བསྐལ་པ་ཟེར་བ་དེ་ང་ཚོ་འཇིག་རྟེན་ཆགས་ནས་བཟུང་སྟེ་སངས་རྒྱས་མེད་པའི་གི་ཆོས་མེད་པའི་གི་དུས་ཚོད་དེ་མང་ཤོས་རེད་ཟེར་ལབ་པ་རེད། རེད་བ། སངས་རྒྱས་མེད་པའི་གི་སྐབས་དང་ཆོས་མེད་པའི་གི་སྐབས་དེ་མང་ཤོས་རེད། དཔེར་ན་ནག་ཁུང་ནང་བཞིན་སྤྲིན་པ་མཐུག་པོ་མཐུག་པོ་སྤྲིན་པ་མང་པོ་ཞིག་ཡོད་པ་དེའི་སྐབས་དང་གཅིག་པ་གཅིག་རྐྱང་རེད། ད་མཚམས་མཚམས་ལ་སངས་རྒྱས་ཕེབས་ཀྱི། དེ་འདྲའི་གི་སྐབས་འཁེལ་སོང་ན་ཁྱོད་རང་གོ་སྐབས་ཞིག་ཡོད་རེད། ནག་ཁུང་ནང་ལ་གློག་སླེབས་པ་དང་ལའིཊ་ནིང་བྱས་པ་དང་གཅིག་པ་གཅིག་རྐྱང་རེད། ད་ད་ནི་ང་ཚོ་གོ་སྐབས་ཞིག་ཡོད་ཀྱི་རེད། སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་དང་མཇལ་ཡ་ཡོད་རེད། དེ་ལས་ལྷག་ས་ང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་མཇལ་ཡ་ཡོད་རེད། དེའི་གི་གསུང་ཆོས་ཞུ་ཡ་ཡོད་རེད། དེའི་བཀའ་སློབ་ཞུ་ཡ་ཡོད་རེད། དཔེ་ཆ་ག་རེ་སློབ་སྦྱོང་བྱེད་ཐུབ་ན་བྱེད་ཡ་ཡོད་རེད། དེ་གོ་སྐབས་ཞེ་པོ་ཅིག་རེད་ཟེར་བ། དཔེར་ན་མཚན་ནག་ཅན་ལ་ནག་ཁུང་ཞེ་པོ་ཅིག་ན་གློག་ཏོག་ཙམ་འཁྱུག་པ། འོ་འདི་འདྲའི་ཅིག་ལ་བསམ་བློ་གཏོང་དགོས་རེད། གོ་སྐབས་དེ། དེ་བཞིན་སངས་རྒྱས་མཐུ་ཡིས། ད་སངས་རྒྱས་མཐུ་ཡིས། སངས་རྒྱས་ཁོ་རང་ནུས་པའམ་མཐུ་ཟེར་དུས་ད་ཁོ་རང་གི་ནུས་པ་ད་ཅིག་ལབ་རོ། བརྒྱ་ལམ་ན་ཟེར་དུས་ད་དེ་ཁོ་རང་ད་དཔེར་ན་ང་ཚོ་འགྲོ་བསྡད་པ་ཡིན་ན་གློག་ཏོག་ཙམ་འཁྱུག་ན་ལམ་ཁ་མཐོང་རོ། དེ་ནང་བཞིན་ཨ་ནི་སངས་རྒྱས་ཀྱིས་ཆོས་བསྟན་ཡོང་དུས་ང་ཚོ་ཉམས་ལེན་བྱེད་དགོས་པ་ག་རེ་འདུག་བྱེད་མི་དགོས་པ་ག་རེ་འདུག་ལམ་ཁ་སྟོན་པ་ནང་བཞིན་ཧ་གོ་གི་རེད་ཟེར་བ། འཇིག་རྟེན་ཟེར་དུས་ང་ཚོ་ལབ་རོ། ད་འཇིག་རྟེན་པ། བསོད་ནམས་ཟེར་དུས་ད་བསོད་ནམས་བསགས་པའི་གི་ས་ཆ་འདྲ་བོ། ད་ང་ཚོ་བསོད་ནམས་ལ་བརྟེན་ནས་ཨེ་འདྲའི་གི་གོ་སྐབས་ཏོག་ཙམ་ཡོད་པའི་དེའི་སྐབས་ལ་ང་ཚོ་དེ་ལ་སྐྱེས་འདུག་བ། ད་སོ་སོ་གོ་སྐབས་ཞེ་པོ་ཅིག་རེད་ཟེར་བ། བློ་གྲོས་མཐོང་དཀའ་འབྱུང་སོ། བློ་གྲོས་ཟེར་བ་དེ་རྣམ་དཔྱོད་ཟེར་བའི་སོགས་ན་ད་དེ་འདྲའི་ཅིག་རེད། མཐོང་དཀའ་ཟེར་དུས་སྐབས་སྐབས་ཟེར་བ་རེད། Just moment ཟེར་ཡ་དེ་འདྲའི་འདྲ་བོ་རོ། འབྱུང་འདུག་བ། མཚམས་མཚམས་དེ་འདྲ་ཡོང་འདུག་བ་ཟེར་ཡ་ད་དེ་རེད། ད་དེ་འདྲ་ཅིག་རེད་བ། སྔོན་མ་བོད་ནང་ལོགས་འདྲ་བོ་བྱས་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་དེ་འདྲའི་མི་རེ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 ་ག་བ་མཇལ་ཡ་རག་གསུང་ཆོས་དེ་འདྲ་ཞུ་ཡ་རག་ཡོད་མ་རེད། མི་མང་དེ་ཚོ་གིས་ནོར་གླིང་ག་ཡར་ཤོག་པོ་ཏ་ལ་ལ་ཤོག་ད་ད་ལྟའི་གི་ང་ཚོ་གི་མི་ཐོག་དེ་ལ་གསུང་ཆོས་ག་ཚོད་ཉན་ཉན་འགྲོ་ན། ད་དེ་མི་ཚེ་དེ་ཚོ་མི་རེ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 ་སོ་སོ་གི་མཇལ་ཁ་ཡར་བཅར་ནས་ང་གཅིག་གཅིག་གཅིག་ཡིན་གཉིས་གཉིས་གཉིས་ཞུ་ཆོག་དང་ང་ཚོ་ཞེ་པོ་ཅིག་གོ་སྐབས་རོ། འོ་འདི་འདྲ་བོ་ཅིག་ལབ་ཡོད། ད་གོ་སྐབས་ཞེ་པོ་ཅིག་རེད་ལབ་པར་ཁྱོད་རང་ཚོ་ད་ན། ཨ་ནི་ཞེས་ད་དེ་ལོང་དུ་གྲོགས་ཚར་ད། དེ་རེད། དེ་བཞིན་སངས་རྒྱས་མཐོང་དཀའ་འབྱུང་། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ། དགེ་བ་ཟེར་བ་དེ་ཉམ་ཆུང་ཟེར་བ་དེ་རེད། ང་ཚོ་ཉམ་ཆུང་ཟེར་དུས་ཉམ་ཆུང་ཞེ་པོ་ཅིག་འདུག་ཟེར་བ་རེད་ཡོ། མི་ཉམ་ཆུང་ཞེ་པོ་ཅིག་འདུག་ནུས་པ་མེད་ཆུང་ཞེ་པོ་ཅིག་འདུག་དབྱིན་ཇི་སྐད་ནང་ཕེལ་ཡར་ཟེར་བའི་བཟོ་འདྲ་ཅིག་ལབ་མ་རེད། དཔེ་ཉམ་ཉམ་འདྲ་བོ་ཞེ་པོ་ཡོད་ཆོག་དེ་ཚོ་ལ་ཕེལ་ཡར་ཟེར་བའི་བཟོ་འདྲ་ཅིག་ལབ་འདུག་དྲན་སོང་། འོ་འདི་འདྲས་ཀྱི་དགེ་བ་ཉམ་ཆུང་ཉམ་ཆུང་བ་དེ་ཉིད་ལ། རྟག་ཟེར་བ་དེ་རྟག་ཏུ་ཟེར་བ་དེ་དུས་རྟག་པར་རེད་དོ། ཨོལ་ཝེ་སི་ཟེར་ཡ་དེ་རེད་དོ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དུས་ག་དུས་ཡིན་ན་སྡིག་པ་དེ་ནི་སྟོབས་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། དུས་རྟག་པར་དེ་ལ་སྡིག་པ་དེ་ལ་སྟོབས་ཆེན་པོ་རེད། ནུས་པ་ཆེན་པོ་རེད། མི་བཟད་པ་རྫོགས་ཡག་ཁོ་རང་ཡོད་མ་རེད། ག་དུས་ཡིན་ན་ཡོད་ཡོད་པ་ཟེར་བ། ཨ་ནི་ཡོད་ཡོད་པ་འདྲ་བོ་ཅིག་རེད་ཟེར་བ། ཨ་ནི་དགེ་བ་ཉམ་ཆུང་དེ་ནི་མཚམས་མཚམས་མ་གཏོགས་ཡོད་མ་རེད། ཨ་ནི་དེ་འདྲའི་གི་ད་གསོ་བའི་གི་དུས་སྐབས་དང་ད་དགེ་བ་མེད་པ་ཡིན་ན་སྐྱེ་བ་རྗེས་མ་ལ་ང་ཚོ་ད་འདི་ནང་བཞིན་མི་ལུས་དང་དེ་འདྲའི་གི་རག་མ་རེད་བ། སྡིག་པ་སྟོབས་ཆེན་པོ་དེ་འདྲའི་ཅིག་ཡོད་པ་ཡིན་ན་ཁོ་མང་འགྲོ་ན་ཁོ་ལ་དེ་མང་སྐྱེ་གི་རེད་བ། ད་ངན་སོང་ལ་མང་སྐྱེ་གི་རེད་བ། སྡིག་པ་ཉམ་ཆུང་དགེ་བ་ཉམ་ཆུང་ཆུང་ཆུང་ཅིག་མ་གཏོགས་མེད་ན་ཨ་ནི་སྐྱེ་བ་ཕྱི་མ་ལ་བདེ་འགྲོ་ལ་སྐབས་སྐབས་མ་གཏོགས་སྐྱེ་གི་མ་རེད་ད། ག་རེ་ཟེར་ན་ཁོ་སྡིག་པ་མང་ཚར་བ། སྡིག་པ་མང་ཚར་དུས་ངན་སོང་ལ་མང་སྐྱེ་གི་རེད། འོ་དེ་འདྲ་ཅིག་རེད་ཟེར་བ། མི་བཟད་པ་ཞེས་ཟེར། ཉེས་དམིགས་ཟེར་དུས་སྡིག་ཉེས་དམིགས་ཟེར་དུས་ད་སྡིག་པའི་གི་ཚོགས་འདྲ་བོ་རེད་རོ། ཉེས་དམིགས་ཟེར་ལབ་འོང་དུས་སྡིག་པ་ཟེར་ཡག་འདྲ་བོ་ཅིག་རེད་ང་ཚོ་རོ། ཉེས་དམིགས་ལ་འཇིགས་པ་ཟེར་རོ། སྡིག་པ་ལ་ཞེད་སྣང་དགོས་རེད། འཇིགས་པ་ཟེར་དུས་སྐྲག་དགོས་རེད་ཟེར་རོ། ག་གེ་ཅིག་ཞེད་ཡ་མེད་ཆོག་བྱེད་ཀྱི་ཡོད་མ་རེད། ཡོན་ཏན་ལ་དད་པ་ཟེར་རོ། ད་ཡོན་ཏན་ག་རེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་སངས་རྒྱས་ཀྱི་ཡོན་ཏན་ད་དེ་ཚོ་ལ་དད་པ་དགོས་རེད་ཟེར་རོ། ཡོན་ཏན་ལ་དད་པ་དེ་ཉེས་དམིགས་ལ་སྐྲག་སྣང་། ཨ་ནི་ཞེད་དགོས་ས་ལ་ཞེད་ཀྱི་རེད། དད་པ་དགོས་ས་ལ་དད་པ་དགོས་རེད། གོ་མེད་ཚོར་མེད་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར་རོ། ཨ་ནི་རང་འདྲའི་འགྲོ་བ་ལ་རང་དང་འདྲ་བོ་འདྲ་བོ་མང་པོ་ཅིག་ཡོད་རེད། ད་སོ་སོ་རང་འདྲའི་འགྲོ་བ་ཟེར་ལབ་འོང་དུས་སོ་སོ་འདྲ་བོ་འདྲ་བོ་ཨ་ནི་བི་ཡིང་དེ་འདྲ་ཡོད་རེད། འོ་དེ་འདྲས། སྙིང་རྗེ་བཟུང་གི་སྒོ་ནས། ད་སྙིང་རྗེ་བཟུང་ཟེར་བ་ཅིག་ཡོད་རེད། ད་དེ་ཁྱོད་ཚོ་ཏོག་ཙམ་མཁྲེགས་པོ་ཆགས་རེད། ད་དབུ་མ་ནང་ལ་སླེབས་རེད། ད་དེ་སྙིང་རྗེ་བཟུང་ཟེར་བ་དེ་ཏོག་ཙམ་རོབ་ཙམ་གྱི་དབྱེ་བ་ཤེས་པ་ཡིན་ན། སྤྱིར་བཏང་གི་སྙིང་རྗེ་ཟེར་བ་དེ་ང་ཚོ་དབྱིན་ཇིའི་ནང་ལ་ཀམ་པེ་ཤན་ཟེར་ཡ་དེ་རེད་བ། སྙིང་རྗེ་ཟེར་བ་དེ་ད་ཧ་མ་གོ་གི་ཡོད་མ་རེད། ད་དེ་ལ་བཟུང་ཡོད་རེད། བཟུང་ག་འདྲས་བྱ་ལས་ཟེར་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ལ་བསྔོ་ཞེས་ཆགས་བཅས་པ། ཟུང་འཇུག་བྱེད་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་ཆེ་རོགས་དེ་ལ་འདུད། འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་ལྟར། གཡོ་དང་རང་བཞིན་གཉིས་ཀྱིས་སྟོང་པ་མཐོང་བ་ཉིད་ཟེར་བ་ཅིག་ཡོད་རེད། འོ་འདིའི་གི་ཚིག་དེ་བལྟས་ཡོད་རེད། ད་དོན་དག་རྡོག་རྡོག་ག་ལ་ཡོད་རེད་ཟེར་ན། ང་ཚོའི་རྒྱུད་ལ་སྙིང་རྗེ་ཆེན་པོ་ཅིག་ཡོད་པ་ཡིན་ན། དེ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་ལ་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ། ག་རེ་ཟེར་ན་ང་ཚོ་གི་སྟོང་ཉིད་རྟོགས་ཡོད་མ་རེད། མི་རྟག་པ་རྟོགས་ཡོད་མ་རེད། དེ་མ་རྟོགས་ཙང་དུས་ང་ཚོའི་རྒྱུད་ཀྱི་སྙིང་རྗེ་དེ་ལ་ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་ལ་རེད། སྙིང་རྗེ། ད་ཇསི་ཊི་སྙིང་རྗེ་ཟེར་ཡག་འདྲ། ཀམ་པེ་ཤན་ཟེར་ཡག་འདྲ་བོ་ཅིག་རེད། ད་དེའི་འོག་དེ་ནས་ལས། ཆོས་ལ་དམིགས་པའི་སྙིང་རྗེ་ཟེར་ཡག་ཅིག་ལབ་རེད། ཆོས་ལ་དམིགས་པའི་སྙིང་རྗེ་ཟེར་བ་དེ་ལབ་ཡོང་དུས་ག་ལ་གོ་གི་ཡོད་རེད་ཟེར་ན། མི་རྟག་པ་རྟོགས་ཚར་བའི་གི་གང་ཟག་མི་རྟག་པ་རྟོགས་ཚར་མཁན་གྱི་རྒྱུད་ཀྱི་སྙིང་རྗེ་དེ་ལ་ཆོས་ལ་དམིགས་པའི་སྙིང་རྗེ་ཟེར་ལབ། ཁོ་དེ་ཤུགས་ཆེ་རེད་ལབ། དེ་སྙིང་རྗེ་དེ་ཁོ་མི་རྟག་པ་རྟོགས་ཚར་ཡོད་རེད། དེ་ནི་ཁོའི་རྒྱུད་ཀྱི་སྙིང་རྗེ་དེ་ཤུགས་ཆེ་འགྲོ་གི་རེད་ཟེར་ལབ་རེད་བ། ཁོ་རང་སྙིང་རྗེ་དེ་ཤུགས་ཆེ་འགྲོ་གི་རེད་ཟེར་ལབ། ཆོས་ལ་དམིགས་པའི་སྙིང་རྗེ་ཟེར། དམིགས་མེད་ལ་དམིགས་པའི་སྙིང་རྗེ་ཅིག་ལབ་རེད། ད་འདི་ལ་ག་རེ་ཟེར་ན། སྟོང་ཉིད་རྟོགས་ཚར་མཁན་གང་ཟག་དེའི་རྒྱུད་དེ་ཚོའི་རྒྱུད་ཀྱི་སྙིང་རྗེ་དེ་ལ་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ལབ། ད་ཁོ་རྦད་དེ་ཤུགས་ཆེ་གི་རེད། ད་སྙིང་རྗེ་རེད་བ། ཁོ་ག་རེ་ཟེར་ན། སྙིང་རྗེ་ཡོད་པ་གཅིག་པ་རེད། ཁོ་ཚོ་གསུམ་ཀ་གང་ཟག་གསུམ་དང་དེའི་གསུམ་དེ་སྙིང་རྗེ་ཡོད་པ་གཅིག་པ་རེད། ཡིན་ན་ཡང་གཅིག་དེ་ལ་གཅིག་དེ་མི་རྟག་པ་རྟོགས་ཏེ་ཡོད་རེད། གཅིག་དེ་དེ་ལ་ལྷག་སྟོང་ཉིད་རྟོགས་ཏེ་ཡོད་རེད། རེད་བ། དེའི་རྒྱུད་ཀྱི་སྙིང་རྗེ་གསུམ་ལ། ད་སྙིང་རྗེ་གསུམ་ཟེར་བ་དེ་རེད། ད་གང་ལྟར། དགེ་བཤེས་ལགས། སྙིང་རྗེ། དགེ་བཤེས་ལགས་དགོངས་འགལ་མེད་པ་ཞིག་ད་དགེ་བཤེས་ལགས་ད་ཡིད་རང་ཉིད་ལ་དམིགས་པའི་སྙིང་རྗེ་གསུངས་སོ་ཨ། དང་པོ་དེ། འདི་ཡི་རང་ཉིད་ལ་དམིགས་པ་ལབ་དུས་ད་སོ་སོ་སྙིང་རྗེ་ཞིག་ཡོད་དུས་བསམ་དགོས་རེད་གི། སེམས་ཅན་ལ་དེ་བྱས་ནས་བསམ། ཨོ་དེ་རེད། སྙིང་རྗེ་ཟེར་བ་དེ་གི་ཡུལ་ལ་གཉིས་ཀ་སླེབས་ཡོད་རེད། སོ་སོ་ལ་སྙིང་རྗེ་དགོས། ད་ལྟ་སྐྱེས་བུ་ཆུང་ངུའི་སྐབས་སུ་སོ་སོ་ལ་སྙིང་རྗེ་ཡོད་རེད། སོ་སོ་ལ་སྙིང་རྗེ་ཐོག་ག་རེ་ཟེར་བ་ཡིན་ན། སྙིང་རྗེ་གཙོ་བོ་དེ་སོ་སོ་ལ་ག་ནས་སྙིང་རྗེ། ཨོ་ད་ང་ཆོས་མ་བྱས་ན་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་འགྲོ་ས་རེད་ད། ད་ང་དཔེ་སྡུག་པོ་མྱོང་འགྲོ་གི་འདུག་ད་ང་མྱོང་གི་རེད། ང་མ་འོངས་པ་ལ་དཀའ་ལས་འཕྲད་གི་རེད། དེ་ལས་ད་ཅིག་སྐྱབས་ཅིག་བཙལ་བ་ཡིན་ན་དཀོན་མཆོག་གསུམ་ལ་ཨ་ནི་རོགས་པ་འདྲ་བོ་ཅིག་བཙལ་དགོས་ས་རེད། ཁོ་ཚོས་ང་ལ་རོགས་པ་བྱས་ན་མ་གཏོགས་ང་ངན་སོང་ལ་སྐྱེ་འདུག་བསམ་ཡོང་དུས་སོ་སོ་ལ་སྙིང་རྗེ་སྐྱེ་གི་ཡོད་ད། སོ་སོ་ལ་སྙིང་རྗེ་སྐྱེ་གི་ཡོད། ཨ་ནི་གཞན་སེམས་ཅན་ཐམས་ཅད་ད་ང་དང་གཅིག་པ་གཅིག་རྐྱང་ཁོ་ཚོ་མྱོང་བསྡད་འདུག་ཁོ་ཚོ་ཤ་ཚ་བསམ་ནས་སྙིང་རྗེ་བ་ཡིན་ན་གཞན་ལ་སྙིང་རྗེ་སྐྱེ་གི་ཡོད་རེད། རོ། ཁོ་ཚོ་ལ་རོགས་པ་ཅིག་བྱེད་ཀྱི་འདུག་ཁོ་ཚོ་ལ་ཅིག་བྱེད་ཀྱི་འདུག་ད་སོ་སོ་ལ་སྙིང་རྗེ་མེད་ན་རང་གི་དོན་དུ་དེ་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ་ཟེར་ཡ་ཅིག་ཡོད། སོ་སོ་ལ་སྙིང་རྗེ་མེད་ན་གཞན་ལ་སྙིང་རྗེ་ཟེར་ཡ་དེ་ཡོད་མ་རེད་ཟེར་ལབ། ད་དེ་རྫུན་མ་རེད་ཟེར་ལབ། གང་ལྟར་སོ་སོ་ལ་དང་པོ་འཁོར་བ་ལས་སོ་སོ་ཐར་གྱི་འདུག་བསམ། ཨ་ནི་དེ་མཉམ་དུ་གཞན་དག་གང་ག་ཐར་གྱི་འདུག་བསམ་དགོས་རེད། ངན་སོང་ལས་སོ་སོ་ཐར་གྱི་འདུག་བསམ། ཨ་ནི་དེ་མཉམ་དུ་གཞན་ཐམས་ཅད་ཐར་གྱི་འདུག་བསམ་དགོས་རེད། དེ་མིན་པ་ཡིན་ན་སོ་སོ་ལ་སྙིང་རྗེ་མེད་ན་གཞན་ལ་སྙིང་རྗེ་ཟེར་བ་དེ་ཡོད་མ་རེད་ཟེར་ལབ། རེད་བ། རེད་སོང་། ད་དེ་འོག་ལ་འགྲོ་ཡི་ད། ཡིན་ལ། ད་ལྟ་དམིགས་མེད་ལ་དམིགས་པའི་སྙིང་རྗེ་ལ་སྦྱོར་བ། འོན་ཏེ་ད་ང་ཚོ་དམིགས་མེད་བརྩེ་བའི་བདེ་གཤེགས་སྤྱན་རས་གཟིགས་ལ་དེ་སྐྱོ་གུ་དང་དྲི་མེད་མཁྱེན་པའི་འཇམ། ད་དེ་སྤྱིར་བཏང་གི་དམིགས་མེད་ཟེར་བ་དེ་དམིགས་མེད་བརྩེ་བའི་བདེ་གཤེགས་སྤྱན་རས་གཟིགས་ཟེར་བ་དེ་ཚིག་འགྲེལ་རྒྱག་སྟངས་གཅིག་རེད་རེད་བ། གཅིག་རྒྱག་པ་ཡིན་ན་དམིགས་མེད་བརྩེ་བའི་བདེ་གཤེགས་སྤྱན་རས་གཟིགས་ལབ་ཡོང་དུས། སྙིང་རྗེ་གི་དམིགས་པ་དེ་ལ་གྲངས་ཀ་བརྒྱབ་ནས་མེད་ཕྱོགས་ལ་ཕར་རྩིས་བཞག་པ་དེ་ལ་དམིགས་མེད་ཟེར་ཡ་གཅིག་ཡོད་རེད། དམིགས་མེད་ཟེར་དམིགས་པ་དེ་ལ་གྲངས་ཀ་མེད་པ། དཔེར་ན་སེམས་ཅན་10་ལ་སྙིང་རྗེ་སྐྱེ་གི། གཉིས་ལ་སྙིང་རྗེ་སྐྱེ་གི། གཅིག་ལ་སྙིང་རྗེ་སྐྱེ་གི་ཟེར་ཨེ་འདྲས་ཁས་ལབ་ཡ་མེད་པ། སེམས་ཅན་གྲངས་ཀ་ཁྱོན་ནས་མེད་ཀྱང་སེམས་ཅན་ག་ཚད་ཡོད་ན་དེ་ལ་སྙིང་རྗེ་སྐྱེ་གི་བསམ་པའི་གི་བསམ་བློ་དེ་ལ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ཡ་དེ་ལ་གོ་གི་ཡོད་རེད། ལགས་ལགས་སོ། ན་ད་འདི་དེ་སྟོང་ཉིད་རྟོགས་པའི་སྙིང་རྗེ་ལབ་དུས་ཙམ་པ་ལ། སྟོང་ཉིད་རྟོགས་པའི་གང་ཟག་རྒྱུད་ཀྱི་སྙིང་རྗེ་ལབ་ཀྱི་རེད། སྟོང་ཉིད་རྟོགས་པའི་གང་ཟག་རྒྱུད་ཀྱི་སྙིང་རྗེ། འོ་དེ་ལབ་ཀྱི་རེད། ཨ་ལས་ད་འདི་ལབ་དུས་ཙམ་སྟོང་ཉིད་རྟོགས་ཚར་མཁན་གྱི་གང་ཟག་དེ་རྒྱུད་ལ་སྙིང་རྗེ་སྐྱེ་དུས་དེ་ལ་དམིགས་མེད་སྙིང་རྗེ་ལབ་པ་རེད་ཟེར། དམིགས་མེད་ལ་དམིགས་པའི་སྙིང་རྗེ་ལབ་དེ་ལབ། འདི་གཉིས་པ་དེ་ག་ས་ཡང་མི་རྟག་པ་རྟོགས་པའི་གང་ཟག་གི་རྒྱུད་ལ་སྙིང་རྗེ་སྐྱེ་བ་དེ། ཆོས་ལ་དམིགས་པའི་སྙིང་རྗེ་ལབ། ཆོས་ལ་དམིགས་པའི་སྙིང་རྗེ་ཆགས་རེད། ལགས་ལགས་སོ། ཐུགས་རྗེ་ཆེ། ཨ་ནི་མི་རྟག་པའི་རྟོགས་པ་དང་མི་རྟག་པའི་རྟོགས་པའི་གང་ཟག་གི་དང་སྟོང་ཉིད་རྟོགས་པའི་གང་ཟག་བར་ཁྱད་པར་ཆེན་པོ་ཡོད་ར། ཁྱད་པར་ཆེན་པོ་ཡོད་ར། ལགས་ལགས། ཁྱད་པར་ག་རེ་ཡོད་མ་ཧ་གོ་མ་སོང་། ལགས་སོ་ཐུགས་རྗེ་ཆེ་གནང་། ཡོད་རེད་ལབ་དང་ཡོད་རེད་ལབ་ཤིག་གོ་ད་ཁྱེད་ཁྱོད་རང་། ཡོད་པ་ཁྱོད་རང་ཧ་གོ་རྒྱུ་ཡོད་རེད་ལབ་སོང་ད་ཡོད་རེད་ལབ་ཡ་ཡིན། ག་རེ་ཡིན་པ་ཧ་གོ་མ་སོང་ན་འདི་ཧ་གོ་ཡ་ཁག་པོ་ཡིན་གྱི་ར་ད་ད། ད་ད་དེ་དེ་བཞག་ཤིག་གོ་ཡ་དེ་ས། ལགས་ལགས་ལགས། ག་རེ་ཟེར་ན། ད་འདི་འོ་དེ་ནས་ཡིན་ད། རང་འདྲའི་འགྲོ་བ་ལ་སོ་སོ་དང་འདྲ་བོ་འདྲ་བོ་རེད་བ། ད་སོ་སོ་དང་འདྲ་བོ་འདྲ་བོ་དཀའ་ལས་འཕྲད་དུས། ཡ་སྙིང་རྗེ་གསུམ་གྱི་སྒོ་ནས། ད་སྙིང་རྗེ་ག་རེ་ཡིན་ན་ཅིག་ད་གང་ལྟར་ང་ཚོ་རྒྱུད་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་བ་དེ་ཡོད་རེད་རོ། སོ་སོ་ལ་སྙིང་རྗེ་གཞན་ལ་སྙིང་རྗེ་རེད་བ། སྙིང་རྗེ་ནི། སྙིང་རྗེ་གསུམ་གྱི་སྒོ་ནས་བསམ་པ་ལ་ཁོ་རང་གི་བསམ་བློ་འདི་འདྲས་ཀྱི་གཏོང་རེད་ཟེར་བ་ད་བསམ་བློ་ལ། དམ་པའི་ཆོས་ཀྱི་སྒྲ་ཙམ་མི་ཐོས་པའི་མུན་ཁ་ནས་ད་ཆོས་ཟེར་བ་དེ་རྩ་བ་ཉིད་ནས་མེད་ཀྱོག་ལབ་པ་རེད་བ། ད་ང་ཚོ་ད་ལྟ་སངས་རྒྱས་ཀྱི་ཆོས་ཡོད་རེད། རྒྱལ་བ་རིན་པོ་ཆེ་ཡོད་རེད། ཨ་ནི་ང་ཚོ་སངས་རྒྱས་ཆོས་མང་པོ་མཇལ་ཡག་དང་ད་དེ་འདྲ་ཁྱོན་ནས་མེད་ཀྱོག་གི་དུས་ཚོད་དེ་ཚོ་སྐད་ཆ་བཤད་ཡོད་རེད། ད་ད་ལྟ་དེ་ཨ་ནི། དམ་པའི་ཆོས་ཟེར་བ་དེ་དམ་པའི་ཆོས་ཟེར་བ་དེ་ཆོས་རང་རེད་རེད་བ། ད་ཆོས་རང་དམ་པའི་ཆོས་ཀྱི་སྒྲ་ཙམ་ཡང་མི་ཐོས་པས། ད་གོ་ཡ་ཚོར་ཡ་ཁོ་རང་ཡོད་མ་རེད། ཆོས་ཟེར་བ་དེ་གོ་ཡ་ཁོ་རང་མེད་ཀྱོག་དཔེར་ན་ང་ཚོ་སྔོན་མ་དེ་འདྲ་རེད་བ། ད་དེ། 60 70་ཡིན་ཡོང་དེ་བ་ལ། ད་བོད་དང་རྒྱ་ནག་དང་དེ་བ་ལ་ཆོས་ཟེར་བ་ཨམ་ཅོག་ཁོ་རང་གོ་ཡ་ཡོད་མ་རེད། ཆོས་ཟེར་བ་དེ་རྒྱ་ལོ་གཅིག་ལབ་པ་ཡིན་ན་བཙོན་ཁང་ནང་སྐྱོང་འགྲོ་གི་ཡོད་རེད། འོ་དེ་དེ་འདྲའི་འདྲ་བོ་ལ་སྐད་ཆ་ལབ་ཡོད་རེད། སྒྲ་ཙམ་ཡང་མི་ཐོས་པའི་མུན་ཁར་ཟེར་ལབ་རེད། བསྐལ་པ་ཟེར་བ་དེ་དུས་ཚོད་མ་ཡིན་རེད་བ། ང་ཚོ་དུས་ཚོད་རེད་ལ་ཡིན་པ། བསྐལ་པ་བསྐལ་པ་བའོ་ས་ཀ་བཏགས་སྐ་ལ་བསྐལ་ཟེར་བ་དེ་དུས་ཚོད་རེད་ལ་ཡིན། མུན་པ་ཟེར་ལོ་ནག་ཁུང་ལབ་རེད། བྲག་ནི་ག་རེ་ཟེར་ན་ཆོས་མེད་པ་རྒྱུ་མཚན་ལ་བལྟས་ན་ནག་ཁུང་རེད་དེ་ཡོད་རེད། མཚན་མོ་སྤྲིན་ནག་དཔེ་ཆ་བཞག་ན་མཚན་ནག་གི་སྤྲིན་པ་ནག་པོ་ཞེ་པོ་ཅིག་འཁྲིགས་པའི་སྤྲིན་པ་འཁྲིགས་ལབ་ར། ང་ཚོ་གི་ཀ་ལའུ་ཌི་ཟེར་ཡ་ཅོ་སྤྲིན་པ་དེ་འདྲ་འཁྲིགས་བསྡད་ཀྱོག་སྨག་རུམ་ཟེར་དུས་ད་འདི་ལ་མུན་ནག་ལབ་དང་ང་ཚོ་གི་མུན་ནག་ཟེར་ལབ་དང་འོ་དེ་ལ་སྨག་རུམ་ཟེར་ལབ་ར། སྨག་རུམ་ཟེར་བ་དེ་མུན་ནག་ནག་ཁུང་ལྟ་བུ་ནི་ཆོས་དང་མཇལ་རྒྱུ་ཡོད་པའི་གྲོང་ཁྱེར་ནས། མང་ཆེ་ཤོས་དེ་ལ་ནག་ཁུང་རེད་ཟེར་བ། ད་ཆོས་ཏོག་ཙམ་མཇལ་རྒྱུ་ཡོད་ཀྱོག་མཇལ་ཟེར་བ་དེ་ང་ཚོ་ཅིག་ཅིག་ཅིག་མཐོང་སོང་མཇལ་སོང་ཟེར་ཡ་ཅིག་ཡོད་ར། ད་ལྟ་སོ་སོ་སློབ་སྦྱོང་དེ་བྱེད་རྒྱུ་ཡོད་བ་དེ། གྲོང་ཁྱེར་ཟེར་དུས་གྲོང་མེད་ཟེར་བ་དེ་དེ་རེད་ར། ང་ཚོ་ཆོས་མེད་ལབ་མེད་ད། ང་ཚོ་ཆོས་མེད་ད་སྔོན་མ་ཡིན་ན་གྲོང་མེད་ལབ་ར། དེ་ལ་ཞེ་སའི་མེད་ར། ཆོས་མེད་དང་གྲོང་མེད་དང་ད་ལྟ་ང་ཚོ་ད་ཁེན་ཌལ་ཟེར་བའི་ཚོ་ནི་ར། ཡོང་ལང་དེ་ཚོ་མེད་ར། ཨ་ནི་དེ་ཏོག་ཙམ་སྤར་བ་ཡིན་ན་གཟི་ཏིག་ཏིག་འདྲ་བོ་ཆགས་ར། འོ་དེའི་སྐར་མ་ལྟ་བུ་རེད། མུན་རུམ་དེ་ན་ད་དཔེ་ནག་ཁུང་དེའི་ནང་ལོགས་ལ་གློག་འཁྱུག་པ་བཞིན་དུ། དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་ཟེར་བ། ཆོས་ཡོད་པའི་གི་དུས་ཚོད་དེ་ལ། དཀོན་པའི་དཔེ་ཉུང་ཉུང་རེད་ཟེར། དཀོན་ཟེར་བ་དེ་དཔེ་དཀོན་པོ་ཆགས་ཤག་ལབ་ཡ་ཅིག་ཡོད་ང་ཚོ། དཀོན་པོ་དཔེ་ཆགས་ཤག་ཟེར་ཡ་ཅིག་ཡོད་ད། དཀོན་དཔེ་ཉུང་ཉུང་རེད་ཤག་ད་ད་ལྟ་དཔེ་དཀོན་པོ་འདུག་ད་ཆུ་དཔེ་དཀོན་པོ་འདུག་ད་ཆུ་རག་ས་མི་འདུག་ཟེར་ཡ་ཅིག་ཡོད། དཀོན་པའི་སྔོན་ཆད་སྡིག་པ་ཟེར་བ། ད་དེའི་སྔོན་མ་དེ་བ་ལ་སྡིག་པ་ཞེ་པོ་ཅིག་བྱས་ཡོད་རེད་ཟེར་ཡ་ཅིག་རེད་བ། ཨ་ཡ། ད། བསྟན་འཛིན་སྒྲོལ་མ་ཅིག་ཀློག་བཅུག་ཡིན་ད་ཡ། རྒྱ་ཟེར་བའི་རྒྱ་མཚོ་ཟེར་ཡ་དེ་རེད་སོ་ལྷག་ཀྱོག་དེ། ཡ་དེ་དེ་མ་ཅིག་ཀློག་ད། ལགས་སེ། ཨོ་རེད་དགེ་བཤེས་ལགས། རྒྱ་མཚོ་ཟེར་ཡ་དེ་ནས་མ་ཀློག་ཤོག 50་ཐམ་པ། ཨ་ལས་ལགས་ལགས། སྡིག་པ་རྒྱ་མཚོ་ཆེན་པོ་ཙམ། རྒྱ་མཚོ་ཆེན་པོ་ཙམ་ནས་དགེ་བ་ཀུན་ཤེས་ཚེ། ཆུ་ཐིགས་བླངས་པ་ལྟར་སྟོབས་ཤིན་ཏུ་ཆུང་བའི་སྟེང་དུ་ཚེ་འདིར་ཡང་ ཆོས་པའི་མིང་གཟུགས་ཀྱི། བློ་ཁྲིད་ཀྱིས་མནན་མགོ་བསྐོར་བ་ལས་གསུངས་པ། གསུང་རལ་དང་རང་སེམས་སྤྱོད་ཚུལ་རྣམས་ཞུས་དག་བཏང་ན་མི་དགེ་བའི་ཕྱོགས་ཆེས་མང་བར་ཐལ། མང་བར་དེ་ཡང་ཐལ། ད། ཨོ་ད། ད་ལ་གོ་དེ་ལ་གའོ་ད་འ་ཡ་ད། ཨོ་གོ་ད་ད་ན་ལ་རེད་བསམ་ཁོང་ད། དེ་ཡང་རང་ལ་དགྲ་མ་རུང་བ་ཞིག་ཡོད་དོགས་པ་ལས་མྱུར་དུ་འོང་བའི་གཏམ་དང་། དགྲ་དེ་ཡི་དཔའ་ནུས་ཚུར་ལུས་སྲོག་ལོངས་སྤྱོད་ལ་ཇི་ལྟར་གནོད་སོགས་ཀྱི་རྒྱུ་མཚན་ཡང་མ་ངེས་ན་དེ་ལ་འཇིགས་པ་དང་སུན་བྱེད་པ་མི་འོང་ལ། དགྲ་དེ་བྱུང་ན་རྨེག་མེད་དུ་འཇོམས་པ་དང་། ར་མ་བཏགས་རྨ། འགྲེང་བུ་རྨེ་ག་རྨེག་ཨ་ལས་ལས་ར་མ་བཏགས་ཡག་པོ་མཐོང་ན་རྨེག་མེད་དུ་འཇོམས་པ་དང་། དུས་ཀྱང་ལོ་གཅིག་ཚུན་ལ་འོང་ངེས་ཤིང་། དེ་ཡི་བར་ལ་ནམ་འོང་ཆ་མེད་པར་ཤེས་ན་དལ་བའི་འདོད་པ་སྐད་ཅིག་མི་ནུས་པར། ཕ་རོལ་གྱི་དགྲ་ལས་སྟོབས་ང་ཐང་ཆད་ངེས་ཀྱི། སྟོབས་མངའ་ཐང་ཆད་ངེས་ཀྱི། སྟོབས་མངའ་ཐང་རེད་ཨ་ལས་ན། མངའ་ཐང་ཆད་ངེས་ཀྱི་དཔོན་ཞིག་འཚོལ་ཞིང་གྲོགས་སུ་སྦྲན་ནས། ཨོ་ཡ་འགྲིག་སོང་སྦྲན་ན། ཡག་པོ་ཀློག་སོང་། ཡག་པོ་ཀློག་འདུག་བསྟན་སྒྲོལ་མ་ཡིས་ཡག་པོ་ཀློག་འདུག་འགྲིག་འདུག་མི་ཡག་མཐོང་མི་འདུག་གང་ལྟར། ད་འདི་ལ་ཡོད་རེད། འདི་ནང་ལ་དང་པོ་གྲུབ་རྒྱུ་ཆུང་ཆོག་ཆོག་ཅིག་བཤད་པ་ཡིན་ན་ནི། ད་ག་རེ་ཟེར་ན། ཆོས་བྱེད་པའི་གི་སྐལ་བ་ཟེར་ཡ་དེ་དཔེ་ཉུང་ཉུང་རེད། དཔེ་དཀོན་པོ་རེད། དང་པོ་ཤེས་ཚར་སོང་ད། ད་དེ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་བཤད་ཡོད་ད་ཁྱོད་རང་ཚོ། ད་ག་རེ་ཟེར་ན་སངས་རྒྱས་ཟེར་བ་སྐྱབས་སུ་འགྲོ་ས་དེ་དཔེ་ཁག་པོ་རེད། ཆོས་བྱེད་ས་ཟེར་དཔེ་ཁག་ད་འདིའི་འོག་དེ་ནས་ལས། སོ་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 མགོ་བསྐོར་ནས་བསྡད་ཡ་ཡོད་མ་རེད། ད་སོ་སོ་ཀྱིས་ཆོས་བྱེད་ཀྱི་ཡོད་མདོག་མདོག་བྱེད། འཇིག་རྟེན་ཆོས་བྱེད་འདྲ་བོ་བྱེད། དེ་འདྲ་བྱས་ནས་མགོ་འཁོར་ནས་བསྡད་ཡ་ཡོད་མ་རེད་ཟེར་བ། ཨ་ནི་དཔེ་ཆ་བཞག་པ་ཡིན་ན་ཁྱོད་རང་ལ་དགྲ་ཞེད་སྣང་ཚ་པོ་ཞེ་པོ་ཅིག་སླེབས་ཡོད་པ་ཡིན་ན། ཨ་ནི་མི་དེ་ལ་གང་གཟབ་གཟབ་བྱེད་རོགས། ཡང་ན་རོགས་པ་འདྲ་བོ་ལྟ་ཡག་འདྲ་བོ། ཡང་ན་བྲོས་འགྲོ་ཡག་འདྲ་བོ་འདྲ་འདྲ། ཡང་ན་ཅིག་ག་རེ་ཡིན་ན་ཐབས་ཤེས་ཅི་དྲག་བཅུ་གསུམ་བྱེད་ཀྱི་རེད་བ། ད་མི་གཅིག་ལ་དགྲ་ཅིག་སླེབས་ཡོད་པ་ཡིན་ན་དེས་གཟིགས་ཀྱི་རེད་དྲན་ན་ག་རེ་ཡིན་ན་བྱེད་ཀྱི་རེད་བ་ཁྱོད་རང་། དེ་ནང་བཞིན་འཆི་བ་མི་རྟག་པ་ཟེར་བ་དེ་དགྲ་ཞེད་སྣང་ཚ་པོ་ཞེ་པོ་ཅིག་སླེབས་ཡ་ཡོད་རེད་ད། ད་འདི་ལ་ཅིག་ག་འདྲས་བྱེད་དགོས་འདུག་ཨ་ནི་དེ་སླེབས་ཡོང་དུས་ཅིག་དེ་དཀའ་ངལ་མ་ཡོང་བ་དེ་ཁྱོད་རང་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་ད། ད་དེ་རོགས་པ་ཅིག་རོགས་པ་ཅིག་བྱེད་རོགས་ལབ་ས་འདྲ་བོ་དེ། རོགས་པ་བྱེད་ཐུབ་མཁན་འདྲ་བོ་དེ་དཀོན་མཆོག་གསུམ་མ་གཏོགས་སུ་གཅིག་ཡོད་མ་རེད། ད་ཁྱོད་རང་འཆི་བའི་གི་ཚེ་ན་སྐྱོབ་ཐུབ་མཁན་དེ་དཀོན་མཆོག་གསུམ་མ་གཏོགས་ཡོད་མ་རེད། ད་དེ་ལ་སྐྱབས་སུ་འགྲོ་གི་རེད་ཟེར་ཡ་ཁྱོད་རང་། ད་འདི་ནས་མར་ཀློག་ཀྱང་ཡིན་ད། རྒྱ་མཚོ་ཆེན་པོ་ཙམ་ནས་དཔེ་བཞག་ཡོད་རེད། དཔེ་རྒྱ་མཚོ་ཆེན་པོ་ཨོ་ཤན་དཔེ་ཆེན་པོ་ཅིག་ཡོད་ན། ད་དེའི་ནང་ལོགས་ལ་སྡིག་པ་དེ་གང་ག་རྒྱ་མཚོ་ཆེན་པོ་ནང་བཞིན་ལབ་པ་རེད། སྡིག་པ་དེ་རྒྱ་མཚོ་ཆེན་པོ་ནང་བཞིན་ཡོད་པ་བྱེད་རོགས། དགེ་བ་དེ་ཀུ་ཤའི་རྩྭའི་ཆུ་ཐིགས་བླངས་པ་ལྟར། རྩྭ་ཀུ་ཤ་ཟེར་ཡ་ཅིག་འདུག་ང་ཚོ་ཕྱགས་མ་རྒྱུ་བ་དེ་རྒྱ་གར་ནང་ལོགས་ལ་ཕྱགས་མ་རྩྭ་ཀུ་ཤའི་གི་ཕྱགས་མ་དེ་འདྲ་ཡོད་པ། འོ་འདི་ལབ་པ་རེད། འདི་འདྲའི་གི་རྩྭ་ཀུ་ཤ་ཅིག་ཆུ་ནང་ལ་ཨེ་འདྲས་མར་གཡུག་པ་ཡིན་ན། ཡར་ཅིག་ལེན་པ་ཡིན་ན་དེའི་ནང་ལ་ཐིགས་པ་ཆུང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 ་འདྲས་མར་རྒྱག་གི་རེད་བ། འོ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ཟེར་ཁྱོད་རང་། ག་རེ་ཟེར་ན། སྡིག་པ་དེ་རྒྱ་མཚོ་ཆེན་པོ་ནང་བཞིན་རེད། ཁྱོད་རང་དགེ་བ་དེ་རྩྭ་ཀུ་ཤའི་གི་ནང་ལ་ཨེ་འདྲས་ཆུ་ཅིག་ཡར་ལེན། དེའི་ནང་ལ་མར་ཐིགས་པ་རྒྱབ་ཆོག་ཆ་ས་ཅིག་མ་གཏོགས་ཡོད་མ་རེད་ཟེར། རྒྱ་མཚོ་ནང་ལོགས་ལ། རེད་བ། ཐིགས་པ་ཟེར་དུས་ཧ་གོ་འདུག་ཌོབ་ཟེར་ཡ་ཡོད། བླངས་པ་ལྟར་སྟོབས་ཤིན་ཏུ་ཆུང་བས་ནུས་པ་དཔེ་ཆུང་ཆུང་རེད། ག་གེ་ཡོད་མ་རེད། ཆུང་བའི་གི་སྟེང་དུ་ཚེ་འདིར་ཡང་། ད་ད་ལྟའི་གི་ཚེ་འདི་ལ་ཁྱོད་རང་སྟོབས་ཆུང་ཆུང་དགེ་བ་ཆུང་ཆུང་དེ་འདྲའི་ཅིག་གི་ད་ལྟའི་གི་མི་ལུས་དེ་རག་ཆོག་རེད་ད་ཟེར་ཁྱོད་རང་། ད་དེ་རག་དེ་ཆོག་དེ་ཆོས་པའི་མིང་གཟུགས་ཀྱིས། ཆོས་པ་ཡིན་ཟེར་མིང་འདྲ་བོ་ཅིག་ཁྱེར། ཆོས་པ་ཡིན་ཟེར་ཆོས་པའི་གི་གཟུགས་འདྲ་བོ་ད། ད་སྔོན་མ་ཡིན་ན་ཆོས་པའི་གི་གཟུགས་ཟེར་བ་དེ། ཨ་ནི་གྲྭ་པ་དང་ཨ་ནེ་དེ་ཚོ་ཡིན་ན་དམར་པོ་འདྲ་བོ་གྱོན། ཨ་བོ་དེ་ཚོ་ཡིན་ན་དཀར་པོ་འདྲ་བོ་གྱོན། ཁོང་ཆོས་པ་བྱེད་མཁན་ཡིན། ཆོས་བྱེད་མཁན་ཡིན་ཟེར་དེ་འདྲ་ཅིག་གོང་རོ། འོ་དེ་འདྲའི་གི་བསླུ་བྲིད་ཀྱི་མགོ་སྐོར་གཏོང་དེ་བར་བ། སོ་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 མགོ་སྐོར་གཏོང་བྱེད། ཆོས་པ་ཡིན་ཟེར་ཆོས་ཁྱོན་ནས་མ་བྱེད་པ་དེ་འདྲ་ཅིག་གཞན་མགོ་སྐོར་བ་ལས་ཟེར་བ། ད་ང་ཆོས་པ་ཡིན་ཟེར་དོགས་སློང་འདྲ་བོ་ཅིག་ཁོ་སོ་སོ་ཉམས་ལེན་ཁྱོན་ནས་མ་བྱས་ན་མི་གཞན་ན་མགོ་སྐོར་གཏོང་ཤེས་ཙམ་ཆགས་ཡོད་རེད་མ་གཏོགས་ཁྱོད་རང་དངོས་གནས་ཆོས་པ་ཆགས་ཡོད་མ་རེད་ཟེར་བ། གཞན་མགོ་འཁོར་བ་ལས། མི་ཁ་ཤས་མགོ་འཁོར་བསྡད་ཀྱི་རེད་ཟེར། ཀོན་ཕིའུ་སི་ཆགས་བསྡད་ཀྱི་རེད་རོ། གསུང་རབ་དང་ད་དཔེ་ཆ་ལ་འོ་ར་གསུང་རབ་ཟེར་ལབ་འོང་དུས་རང་སེམས་སྐྱོ་ཚོར་ན། ད་དཔེ་ཆའི་ནང་ལ་ག་རེ་ག་རེ་ལབ་འདུག་ཟེར་ལབ། གསུང་རབ་དང་ཟེར། རང་སེམས་སྐྱོ་ཚོར་ཟེར་དུས་སོ་སོ་གི་བསམ་བློ་ག་འདྲས་གཏོང་འདུག་ལས་ཀ་ག་རེ་བྱེད་འདུག་རང་སེམས་ཟེར་དུས་སོ་སོའི་བསམ་བློ་དེ་གྱིས་རོ། སྐྱོ་ཚོར་ཟེར་དུས་ལས་ཀ་ག་རེ་ག་རེ་བྱེད་འདུག་རོ། ཨེག་ཊི་བི་ཊི་ག་རེ་ག་རེ་བྱེད་འདུག་འོ་འདི་ཚོ་ཁྱོན་ནས་ཞུ་དག་གཏོང་ན་མི་དགེ་བའི་ཕྱོགས་ཆེས་མང་བས། ཡག་པོ་ཞུ་དག་ཟེར་བ་དེ་དེ་རེད་རོ། ང་ཚོ་ག་རེ་ཟེར་ན་ཅེག་ཟེར་ཡ་ཅིག་ཡོད། སོ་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 གི་ཅེག་གིས་སོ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 ་གི་བརྟག་དཔྱད་བྱས་པ་ཡིན་ན་ད་ཁྱོད་རང་སྡིག་པ་མང་བྱས་ཡོད་རེད། དགེ་བ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཁྱོད་རང་ཨེ་འདྲའི་ཅིག་སོ་སོ་ཡིད་ཅག་ཅག་ཡིན་མདོག་མདོག་ཅིག་ཞེ་པོ་ཅིག་བྱས་དེ་རེད་མ་གཏོགས་པ་ཡག་པོ་ཅིག་བརྟག་དཔྱད་བྱས་པ་ཡིན་ན་སྡིག་པ་མང་བ་བྱས་ཡོད་རེད་མ་གཏོགས་པ་ལ་ཨ་ནི་དགེ་བ་མང་བ་བྱས་ཡོད་མ་རེད། སྔོན་མ་ད་སྔོན་མ་འདི་ཅིག་འདུག་བཀའ་གདམས་པ་ཨ་ནི་དགེ་བཤེས་ཅིག་རྡོ་དེ་འདྲ་བསགས་བསྡད་འདུག་གོ། ག་རེ་ཟེར་ན། སྡིག་པ་ཅིག་བསགས་སོང་བ། སྡིག་པ་ཅིག་བསགས་ལོང་ཁོག་སོང་ན་རྡོ་ནག་པོ་ཅིག་བཞག་དགེ་བ་ཅིག་བསགས་ལོང་ཁོག་སོང་ན་རྡོ་དཀར་པོ་ཅིག་བཞག་དང་པོ་ཀ་ལ་ཨ་ནི་རྡོ་ནག་པོ་དང་མང་པོ་ཞིག་ཆགས་འདུག་ལབ་འདུག་གཞུག་ལ་རེད་སོང་དུས་ག་ལེ་ག་ལེ་ག་ལེ་རྡོ་དཀར་པོ་དཀར་པོ་མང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 ་ཆགས་ནས་སེམས་ཟེར་བ་དེ་འགྱུར་བ་དེ་འདྲ་འགྲོ་གི་འདུག་དགེ་བའི་ཕྱོགས་ཀྱི་བསམ་བློ་དེ་མང་འཁོར་གི་འདུག་ཟེར་ཡ་ཅིག་རོ། ང་ཚོ་ད་ལྟ་འདིའི་ནང་ལ་སླེབས་འདུག་ད་ལྟ། བློ་སྦྱོང་ཚིག་བརྒྱད་མའི་ནང་། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོགས་ཀྱི་ཉོན་མོངས་སྐྱེས་མ་ཐག་ཨ་ནི། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་ཟེར་ལ་དུས་ག་དུས་ཡིན་པ་ཡིན་ན། སོ་སོ་གི་སྤྱོད་པ་དེ་ཚོ་བསམ་བློ་དེ་ག་རེ་ག་རེ་འགྲོ་གི་འདུག་ཨ་ནི་རྟོགས་དགོས་རེད་ཟེར་རོ། རྟོགས་ཀྱི་ཉོན་མོངས་སྐྱེས་མ་ཐག་ད་སོ་སོ་གི་ཉོན་མོངས་སྐྱེས་འདུག་ན་དེ་མ་ཐག་ཏུ་ཧ་གོ་ནས་ཨ་ནི་བཙན་ཐབས་ཐོག་ནས་ལྡོག་པར་ཤོག་ཕར་བཀག་དགོས་རེད། འོ་འདིའི་ཚིག་དེ་ད་འདི་ཚོ་ར་རེད་དེ། ཨ་ནི་ག་རེ་དོ་ཆེས་མང་བ་ད་ཟེར། ད་ཟེར་བའི་གི་ཚིག་དེ་བསྟན་སྒྲོལ་མའི་གི་ཏོག་ཙམ་དེ་ཀློག་ཁག་པོ་ཆགས་འདུག་འདི་ག་རེ་ཟེར་ན་དེ་རེད། ཁྱོད་རང་ཚོ་འདིའི་ཚིག་དེ་ཁྱོན་ནས་ལབ་མྱོང་ཡོད་མ་རེད། འདི་གྱིས་ནི་ཚིག་དེ་ཁྱོན་ནས་ལབ་མྱོང་མེད་ཆོག་གི་ཚིག་དེ་སླེབས་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད། མ་དེ་ལུང་པ་དཔེ་མང་པོ་ཅིག་ནང་ལ་འདི་ལབ་ད་ད་ཟེར་བ་དེ་ང་ཚོའི་ལུང་པ་དེ་ཡིན་ན་ད་རང་རེད། འདུག་དང་མི་འདུག་ཟེར་ནས་ད་མི་ད་ལབ་རང་རེད། དེ་བ་ལ་མི་གཅིག་འདུག་ལབ་ན་དེ་བ་ལ་མི་གཅིག་ད་ལབ་རེད། ཨ་ནི་དེ་བ་ལ་ཁ་ལག་འདུག་ཟེར་ན་དེ་ལ་མི་གཅིག་ཁ་ལག་འདུག་ད་ལབ་རེད། འོ་འདི་རང་རེད། ཁམས་པ་དེ་ཚོ་འགི་ཟེར་ཡག་འདྲ་བོ་ལབ་འདུག་ཁ་ཤས་ཁ་ཤས་ད་ལབ་རེད། ཁ་ཤས་འགི་ལབ་རེད། ཨ་ནི་འོ་དེ་འདྲས་ཀྱི་ལབ་རེད། ད་དེ་ཚིག་མ་རེད། ཡང་ལུང་པ་དཔེ་མང་པོ་ཡོད་རེད། ད་ལྟ་དེ་ད་ཟེར་བ་ཚིག་དེ་བེད་སྤྱོད་གཏོང་མཁན་དེ་རེད། འདུག་ཟེར་བའི་གི་དོན་དག་རེད་དེ། དགེ་བཤེས་ལགས་དྲི་བ། དགེ་བཤེས་ལགས་གའོ་ད་ད་ད་ཨ་ནི་མོད་རུ་ནི་མང་པོ་ཡོང་གི་འདུག་འདི་ཚོ་འདྲ་བོ་འདྲ་བོ་རེད། མུ་ཟེར་བ་དེ་ད་ག་ས་ཡོད། མུ་ཟེར་ད་ག་ས་ཚིག་ལྷག་མ་འདྲ་བོ་ཅིག་རེད། ད་ག་ས་འདྲ་བོ་ལབ་ཆོག་རེད། ཁོ་རང་ཡི་ངེས་པར་དུ་ལབ་དགོས་ཡ་ཡོད་མ་རེད། ཨ་ནི་རྫོགས་སོ་ཟེར་ཡ་འདྲ་བོ་ཅིག་ད་ཅི་ཅི་མུ་ཟེར་བའི་སོགས་འདྲ་དེ་ཚོ་གཅིག་པ་གཅིག་པ་རེད། དེ་དགོས་ཡ་ཡོད་མ། ད་ཟེར་བ་དེ་ཚིག་གཅིག་གི་དེ་ཚབ་ཏག་ཏག་བེད་སྤྱོད་གཏོང་ནས་ཡོད་ཟེར་བ་དེ་གི་འདུག་ཟེར་བ་དེ་བེད་སྤྱོད་གཏོང་ཡོང་གི་རེད། ད་ཟེར་བ་དེ་ལ་ཡང་འདུག་ཟེར་བའི་ཚིག་དོན་དག་རང་རེད། ད་འདི་སྐྱེ་ཐོག་གི་དེ་ཁམས་ཕྱོགས་དང་དེ་འདྲའི་གི་སྐད་ཆ་རང་མ་རེད། འདི་རྩོམ་པ་པོ་འདི་ལྷོ་ཁ་ཕྱོགས་ནས་རེད་བ། ཨ་ནི་གོ་ས་ལྔ་པ་ཆེན་པོ། འོ་འདིའི་ད་ཟེར་བ་དེ་བེད་སྤྱོད་གཏོང་ཡོང་དོ། དེ་ལུང་པ་དཔེ་མང་པོ་ཅིག་ལ་བེད་སྤྱོད་གཏོང་རེད། འདུག་གི་དོན་དག་རེད། ལགས་སེ་ཐུགས་རྗེ་གནང་། འོ་ཁྱོད་རང་ཚོ་དྲི་བ་ག་རེ་འདུག་ན་གཏོང་འདུག་ཅི་ཡ་ག་རེ་ཟེར་ན་ཕན་ཐོགས་ཡོད་རེད། མགོ་མ་ཚུགས་ནས་ད་ག་སེ་ཉན་དེ་ནི་ཆོས་སྐྱེ་ཡོད་མ་རེད། གང་གསང་བ་དེ་ཆ་ཚང་མགོ་ཚུགས་པ་ཆགས་སོང་ན་ཨ་ནི་འོག་ལས་གྱོང་ཡ་ལ་གཡེང་ཡོད་རེད། གོང་ལ་སྐྱེ་མགོ་མ་ཚུགས་གཉིས་མགོ་མ་ཚུགས་དེ་ནི་ཆོས་ཁོ་རང་ཡོད་མ་རེད། ད་འོག་ལ་འགྲོ་མ་འགྲོ་ཆོས་ག་ཡོད་ད་སྐྱེ་མགོ་ཚུགས་མ་ཚུགས་བྲལ་དེ་རེད། དེ་ཡང་། ད་གོང་ལ་ཤེས་བྱ་ཆོག་དེ་ཡང་། རང་ལ་དགྲ་མ་རུང་བ་ཞིག་ད་རང་ལ་དགྲ་ཅིག་མ་རུང་བ་ཟེར་དུས་ཞེད་སྣང་ཚ་བོ་ཞེ་པོ་ཅིག་ལབ་པ་རེད། ད་མ་རུང་ཟེར་བ་དེ་དགྲ་ཞེད་སྣང་ཚ་བོ་ཞེ་པོ་ཞིག་ཡོད། ད་ཡོད་པ་ཡིན་ན། དོགས་པ་ལས། ད་དོགས་པ་ཟེར་དུས། ཌའུཊ་ཟེར་ཡ་དེ་རེད་བ། ང་ཚོ་སོ་སོ་ལ་དགྲ་ཞེ་པོ་ཅིག་ཡོད་པ་ད་སོ་སོ་སེམས་ནང་ལ་དོགས་པ་འདྲ་བོ་ཨེ་འདྲ་ཅིག་ཡོད་པ་ཡིན་ན་ཟེར་བ། དོགས་པ་ལས་མྱུར་དུ་འོང་བའི་གི་གཏམ་དང་ཟེར་བ། ད་ཡང་ན་དགྲ་ཅིག་ཡོང་ཡོད་བསམ་ནས་དོགས་པ་ཟ་ཅིག་རེད་བ། དོགས་པ་ལས་ཟེར་བ་དེ་ཡང་ན་སོ་སོ་ཌའུཊ། ཡང་ན་ཁྱོད་རང་ལ་དོགས་པ་ཡོད་པ་ཅིག་ཡང་ན་མྱུར་དུ་འོང་བའི་གི་གཏམ། ད་སླེབས་ཡོང་འདུག་ད་ཁྱོད་རང་དགྲ་ཞེད་སྣང་ཚ་བོ་ཞེ་པོ་ཅིག་སླེབས་ཡོང་འདུག་ད་གཏམ་ཟེར་བ་དེ་ལབ་སོང་བ་ཡིན་ན་ཟེར་ལབ་རོ། མི་གཞན་དག་ཅིག་གིས་མེ་སེ་ཇི་འདྲ་བོ་སྤྲད་སོང་བ་ཡིན་ན་ཟེར་བ། འོང་བའི་གི་གཏམ་དང་། དགྲ་དེའི་དཔའ་ནུས་ཟེར་དུས་དཔའ་ཟེར་དུས་བློ་ཁོག་ཞེ་པོ་ཡོད་པ་ལབ་ར། ནུས་པ་ཟེར་དུས་པ་ཝར་ལབ་ཡོད་ར། ཁོ་རང་ལ་དཔའ་ཡོད་པ་ནུས་པ་ཡོད་པ་དེ་འདྲ་ཅིག་ ཚུར་ད་ཁོ་རང་གི་ཁོ་རང་ས་ཚུར་སླེབས་ཡོང་བ་ཅིག་རོ། ཁྱོད་རང་གི་ཕྱོགས་ལ་ཚུར་ཡོང་ཡོང་བ་ཅིག་ལུས་ཟེར་བ་དེ་སོ་སོ་གི་ལུས་པོ་དེ་ཅིག་རོ། གཟུགས་ཟེར་བ་དེ་ད་ང་ཚོ་གང་གི་ཧ་གོ་རོ། སོལ་ཟེར་ཡང་འདྲ་ལབ་མི་དེ་ལུས་གཟུགས། ལོངས་སྤྱོད་ཟེར་བ་དེ་སོ་སོ་གི་ཅ་ལག་དང་ཁང་པ་དང་དེ་ཚོ་ལ་ལོངས་སྤྱོད་ལབ་རེད་རོ། ལོངས་སྤྱོད་ལ་ཇི་ལྟར་གནོད་སོགས་བྱེད། ད་གནོད་པ་ག་འདྲས་ཅིག་རེད། ཇི་ལྟར་ཟེར་དུས་ག་འདྲས་ཟེར་བ་དེ་རོ། ཧའོ་ཟེར་ཡ་དེ་རོ། ཨ་ནི། གནོད་པ་སོགས་ཟེར་ག་བོ་གནོད་ཟེར་དུས་ད་ག་རེ་ཟེར་ན་ང་ཚོ་ལ་ཕར་ཕྱོགས་མི་གཅིག་གི་གནོད་པ་ཞེ་པོ་ཅིག་སུ་ཟེར་ཡ་ཅིག་ཡོད་ར་ང་ཚོ་རོ། ཨ་ནི་ཅིག་འོ་དེ་གནོད་པ་སོགས་ཀྱི་རྒྱུ་མཚན་ཡང་མ་ངེས་ན། ད་ག་རེ་ག་རེ་གནོད་པ་སྐྱེལ་ཡོང་ཧ་མ་གོ་ན་ཟེར་བ། ད་ཕའི་དགྲ་ཞེད་སྣང་ཚ་བོ་ཞེ་པོ་ཅིག་སླེབས་ཡོང་བ་ཅིག་ཡང་ན་སྲོག་བཅད་ཀྱི་རེད། ཡང་ན་རྒྱུ་འཕྲོག་གི་རེད། ཡང་ན་ད་ག་རེ་བྱེད་ཀྱི་རེད་བསམ་པའི་གི་ད་ག་རེ་ཡིན་ན་ཅིག་རྒྱུ་མཚན་ཡང་མ་ངེས་ན། ད་སླེབས་ནས་སླེབས་ཡོང་བ་ཅིག་ད་དེ་ག་རེ་གནོད་པ་སྐྱེལ་ཧ་མ་གོ་ན། དེ་ལ་འཇིགས་པ་ཐོགས། ཞེད་སྣང་དཔེ་སྐྱེ་གི་རེད། ད་མི་དེ་ལ་འཇིགས་པ་ཟེར་དུས་ཞེད་སྣང་དཔེ་ཡོད་རེད། ད་མི་དེ་ལ། ཟོང་ཟེར་བ་དེ་དེ་རེད། ཟོང་ཞེས་པ། ཟོང་ཟེར་བ་ཟ་ན་རོ་ཟོང་ན་ཟོང་ཟེར་དུས། བི་ཀེ་ཕོར་ཟེར་ཡ་དེ་རེད། དོགས་ཟོན་བྱེད་ལབ་རེད། ང་ཚོ་གི་བོད་པའི་སྐད་ནང་ལ་དོགས་ཟོན་བྱེད། གཟབ་གཟབ་བྱེད་ལབ་རེད། གཟབ་གཟབ་བྱེད། དོགས་ཟོན་བྱེད། ཨ་ནི་བི་ཀེ་ཕོར་ཟེར་ཡ་ཡོད་རེད། ད་འདི་རེད། གཟབ་གཟབ་བྱེད་ཀྱི་རེད་ལབ། ཟོང་ཞེས་པ་མང་ལ་ཟེར་བ། ད་འདི་བྱེད་ཀྱི་རེད་ཟེར་ཡ་ཅིག་རེད་དོ། མང་ལ་ག་རེ་བྱས་ནས་མི་བྱེད་ཟེར་ཡ་ཅིག་རེད་དོ། དོགས་ཟོན་བྱེད་ཀྱི་རེད་ཟེར་བ། ཨ་ནི། དགྲ་དེ་ཞུགས་ན་དམིགས་མེད་དུ་འཇོམས་པ་དང་ཟེར་བ། ད་དགྲ་དེ་སླེབས་སོང་ན་དམིགས་མེད་ཟེར་དུས་རྩ་བ་ཉིད་ནས་མེད་པ་བཟོ་ཞིག་དགོས་རེད་ལབ་ཡོད་རེད་ད། དམིགས་མེད་ཟེར་དུས་དམིགས་མེད་བཏང་སོང་ཟེར་ལབ་འོང་དུས་ག་གེ་ཅིག་མེད་པ་བཟོ་བྱ་བ་ད། སྔོན་མ་དེ་བ་ལ་ཁང་པ་འདྲ་བོ་བྱུང་ན་ཁང་པ་དེ་དམིགས་མེད་བཏང་ཟེར་ན་ཁང་པ་གཏོར་བ་མ་ཚད་ཁང་པའི་གི་རུ་ཡན་ལབ་མེད་དེ་ཡང་མེད་པ་བཟོ་བྱ་ཆོག་དེ་ལབ་འོང་ད། ཁོ་མ་ཅིག་གཏོར་བྱ་ཆོག་འདྲ་བོ་ཡོད་དེ་ཚོ་གཅིག་མེད་ཆོག་བཟོ་བྱ་ཆོག་སྔོན་མ་ཤིང་སྡོང་ཅིག་ཡོད་པ་ཡིན་ན་ཤིང་སྡོང་རྩ་མེད་གཏོང་ཤིང་སྡོང་དམིགས་མེད་གཏོང་ཟེར་ལབ་འདུག་འོ་དེ་ལ་དམིགས་མེད་ཟེར་བ་དེ་དེ་རེད་རོ། འཇོམས་པ་དང་། འདི། ཟོན་བྱས་པ་མི་ཡོང་ལ་ལབ་ན། འདི་ཏི་ཞིག་གོ་བདེ་མ་སོང་། ག་འདྲ་འདྲ་བོ་ཡིན་ས་རེད། ཁྱོད་གོ་སུ་བྱབ་སྟེ་དེ་ང་གོ་བདེ་བོ་ཡག་པོ་ཆགས་མ་སོང་སྟེ། རྒན་ལགས་འདི་ད་ལྟ་ཚིག་འདི་ལ་བལྟས་ན་ནི། ད་འདི་ག་རེ་གནོད་པ་བྱེད་ཀྱི་ཡོད་མེད་ཧ་མ་གོ་འདི་ཙ་ནི་ཨ་ནི་འདི་ག་ཚིག་གི་འདི། ཟོན་བྱེད་ཀྱི་མ་རེད་ལབ་མཁན་འདྲ་པོ་ཅིག་གོ་གི་མི་འདུག་དེ་འདྲ་འདྲ་པོ་ཅིག་གོ་འདུག་གནོད་པ་ག་རེ་མ་བྱེད་ཧ་གོ་གོ་མ་ར་ག་རེ་བྱེད་དགྲ་དེ་ཡོད་པ་དེ་ཧ་གོ་བ་བྱེད། གནོད་པ་ག་རེ་བྱེད་ཀྱི་ཡོད་མེད་དེ་ཧ་མ་གོ་ན་ཨ་ནི་སོ་སོ་གི་ད་གཟབ་གཟབ་ར་ད་གལ་བྱེད་ཡ་བྱེད་ཀྱི་མ་རང་ལབ་ཡ་འདྲ་པོ་ཅིག་གོ་གི་འདུག་ང་རང་ད་རེད། འདི་ཡིན་ས་རེད། དེ་ཡིན་ས་རེད། འོང་འདི་འདྲ་པོ་ཅིག་གོ་གི་འདུག་ར། ཡིན་ནའི་ཡང་སྒང་ལ་འདི། བྱས་ཙང་ང་གོང་འོག་དེ་འབྲེལ་ཞེ་པོ་ཅིག་ཡར་མཐུད་ཐུབ་མ་སོང་། འོག་དེ་དེ་བྱས་པ་ཡིན་ན་ཏག་ཏག་དེ་འགྲོ་གི་འདུག་དེ་འོག་ལ་མར་སླེབས་ཡོང་དུས་ཡང་དེ་མར་ཏག་ཏག་དེ་འབྲེལ་མི་ཆགས་པའི་གི་བཟོ་འདྲ་པོ་ཅིག་དེ་འོང་། ཡིན་ན་ད་ཁྱོད་རང་གི་དེ་དཔེ་ཆའི་གི་དོན་དག་དེ་སྤུས་དག་གོ་གི་འདུག་ཁྱོད་རང་གི། ག་རེ་ཟེར་ན་ག་བ་ལ་ག་བ་ལ་ཡང་སྦྱར་ཐུབ་འདུག་ག་བ་ག་བ་ལ་མར་སྦྱར་ཐུབ་མི་འདུག་ཏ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 ག་འཇུ་ཐུབ་འདུག་ད་ཁྱོད་རང་གི་ལབ་ཡ་དེ་བྱས་པ་ཡིན་ན་གོ་ཡ་ཅིག་འདུག་ག་རེ་ཟེར་ན་ཁྱེད་གཉིས་ལབ་ཡ་དེ། ལྷུན་གྲུབ་ཁྱེད་གཉིས་ག་རེ་ཟེར་ན། ལུས་སྲོག་ལོངས་སྤྱོད་ཇི་ལྟར་གནོད་སོགས་ཀྱི་རྒྱུ་མཚན་ཡང་མ་ངེས་ན་ཟེར་བ། ཧ་གོ་ག་རེ་ལ་གནོད་པ་ཅི་ཡོད་ཧ་མ་གོ་ན་ཟེར་བ། དེ་ལ་འཇིགས་པ་དང་ཟོན་བྱེད་པ་མི་འོང་ལ། ཁོ་ལ་འཇིགས་པ་དང་ཟོན་གཟབ་གཟབ་བྱེད་ཀྱི་མ་རེད་ཟེར་ཡ་ཅིག་བྱས་རེད་བ། ཡིན་པ་ཅིག་རེད་བ། ད་ཁྱེད་གཉིས་ལབ་པ་དེ་འདྲས་ཀྱི་གོ་བ་དེ་འདྲས་བརྒྱབ་ན་ཡང་གོ་ཡ་ཅིག་འདུག་དེ་ལ་རེད་བ། འོ་དེ་འདྲ་བོ་གོ་གི་འདུག་ཡ། ཡིན་ན་མིན་ནས། འོང་ལ་ཟེར་བ། དགྲ་དེ་ཞུགས་ན་དམིགས་མེད་དུ་འཇོམས་པ་དང་ཟེར་བ། ད་དགྲ་དེ་བྱུང་སོང་བ་ཡིན་ན་རྩ་མེད་བཟོ་བྱ་བ་དེ་རེད་བ། ཨ་ནི། དུས་ཀྱང་ལོ་གཅིག་ཚུན་ཆད་ལ་འོང་ངེས་ཤིང་དེའི་བར་ལ་ནམ་ཡང་ཆ་མེད་པར་ཤེས་ན་ཐར་བར་དོགས་པ་སྐད་ཅིག་མི་ནུས་པར། ད་དེའི་ཚིག་དེ་འགྲེལ་ཏེ་བྱ་ཁག་པོ་ཆགས་མི་འདུག་ཡང་། བྱས་ཙང་འདི། ང་ཚོ་ཀློག་དུས་ག་ལ། ཟོན་བྱས་པ་མི་ཡོང་ལ་ལབ་དུས། བྱེད་ཀྱི་མ་རེད་ལབ་མཁན་འདྲ་བོ་ཞིག་འདུག་ར། ཡིན་ནའི། ག་རེ་ད་གིན་རྒན་ལགས་ཀྱིས་འགྲེལ་བཤད་བརྒྱབ་སོང་དེ། བྱེད་ཏན་ཏན་མ་བྱེད་ཡ་ག་རེ་རེད། ཏན་ཏན་བྱེད་ཀྱི་རེད་ལབ་ཡ་དེ། དོན་དག་འདི་ལ་སྦྱར་ན་ཡང་བ་འདི་ལ་ཏག་ཏག་མཐུན་མཁན་འདྲ་བོ་ཞིག་འདུག་ཏོག་ཙམ་ཁག་པོ་འདྲ་བོ་ཞིག་བྱས་འདུག་དེ། ཏོག་ཙམ་ད་ཁྱོད་རང་གཞུག་ལ་བསམ་བློ་ཅིག་གཏོང་དང་དེ་ག་རེ་དེའི་ཚིག་དེ་ཡར་ཅོག་ཡར་སྦྱར་ན་ཡང་འདུག་མར་ཅོག་མར་སྦྱར་ན་ཡང་འདུག་ཨ་ནི་འདི་ལ་སྦྱར་ན་ཅིག་སྦྱར་ཡང་འདུག་ག་རེ་ཟེར་ན། ཚུར་ལུས་ལོངས་སྤྱོད་ཇི་ལྟར་གནོད་སོགས་ཀྱི་རྒྱུ་མཚན་ཡང་མ་ངེས་ན་ཟེར། ད་ག་གེ་ཀྱི་ཧ་མ་གོ་ན་ཟེར་བ། དེ་ལ་འཇིགས་པ་དང་ཟོན་བྱེད་པ་མི་འོང་ལ་ཟེར། གེ་ཁོ་ཅིག་བྱེད་ཀྱི་མ་རེད་ཟེར། ད་དགྲ་དེ་ཡོང་བ་ད་དེ་འདྲའི་གེ་མེད་པ་ཡིན་ན་གང་ཡང་བྱེད་ཀྱི་མ་རེད། དགྲ་དེ་ཞུགས་ན་དམིགས་མེད་དུ་འཇོམས་པ་དང་ཟེར་བ། དགྲ་དེ་བྱུང་སོང་ན་ད་རྩ་བ་ཉིད་ནས་མེད་པ་བཟོ་བཞག་རེད་ཟེར་རོ། དུས་ཀྱང་། ད་དེ་ངེད་ཚོ་དེ་རེད་དོ། དགྲ་དེ་བྱུང་ན་དམིགས་མེད་དུ་འཇོམས་པ་ཐོབ་ཟེར་དུས། འཆི་བ་ངེས་པ་ཟེར་བ་དེ་རེད་དོ། འཆི་བ་ངེས་པ་ཟེར་བ་དེ་རེད་དོ། དེ་ཚིག་དེ་རེད། དུས་ཀྱང་བློ། དུས་ཚོད་དེ་ད་དགྲ་དེ་ག་སླེབས་ནི་སླེབས་པ་ཐག་ཆོད་པ་ཅིག་རེད་བ། ཨ་ནི་དམིགས་མེད་དུ་འཇོམས་པ་ཅིག་སླེབས་སོང་ན་རྦད་དེ་དམིགས་མེད་འཇོམས་པ་ཅིག་དུས་ཀྱང་ག་དུས་སླེབས་ཡོད་མེད་དེ་ལོ་གཅིག་ཚུན་ཆད་ལ་འོང་ངེས་ཤིང་། ཡང་ན་ལོ་གཅིག་ནང་ལོགས་ལ་སླེབས་པ་ངེས་པ་ཡིན་ན་ཟེར་བ། དེའི་བར་ལ་ནམ་ཡང་ཆ་མེད་པར་ཤེས་ན་ཟེར། ད་ལོ་གཅིག་ནང་ལ་ཡོང་ཡོད་པ་ཅིག་ཟླ་རྗེས་མ་ཡོང་ཡོང་། དེའི་རྗེས་མ་ཡོང་ཡོང་། དེའི་རྗེས་མ་ཡོང་ཡོང་། ག་དུས་ཧ་མ་གོ་བ་ཅིག་རེད་བ། ད་ངེད་ཚོ་དེ་རོ། མི་ཡིན་ན་ང་ཚོ་གང་ག་ད་ལོ་100ཡི་ནང་ལ་ཤི་གི་རེད་བསམ་དེ་གི་རོ། གང་ག་ཡིན་ན་ཡང་80ལ་ཤི་བ། 70ལ་ཤི་བ། 60ལ་ཤི་བ་སུ་ཅིག་ཧ་གོ་མ་རོ་ངེད་ཚོ་རེད་བ། དེ་འདྲས་ཀྱི་དེ་དེ་གི་རོ། ད་ཁོ་ཐེ་ཚོམ་འདྲ་བོ་ཟ་དེ་དེ་རོ། ཨ་ནི། ལོ་གཅིག་ཚུན་ཆད་ལ་འོང་ངེས་ཤིང་། དེའི་བར་ལ་ནམ་ཡང་ཆ་མེད་པར་ཤེས་ན། ཐར་བར་འདོད་པ་སྐད་ཅིག་ཀྱང་མི་ནུས་པར། ལྷོད་ལྷོད་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ཟེར་བ། ད་ཁོ་དགྲ་དེ་སླེབས་ཡོད་པ་ཡིན་ན་ལོ་གཅིག་ནང་ལོགས་སླེབས་ཡོད་པ་ཅིག་ཟླ་རྗེས་མ་སླེབས་ཡོད། དེའི་རྗེས་མ་སླེབས་ཡོད། ག་དུས་སླེབས་ཡོད་ཧ་མ་གོ་ན་ད་གཟབ་གཟབ་ཞེ་པོ་བྱེད་ཀྱི་རེད་བ་ཟེར་བ། དེ་ནང་བཞིན་རེད་ཡོད་རེད། རེད་བ། དེ་ལ་སྦྱར་ན་འགྲིག་འདུག་ད་ལྟ་ཁྱོད་རང་གི་ལབ་ཡ་དེ། ད་གང་ལྟར་ཁྱོད་རང་གི་དེའི་ཚིག་རེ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 ་དེའི་གོ་བ་ལེན་སྟངས་སུ་དེའི་གོ་བ་ལེན་སྟངས་དེ་སྤུས་དག་གོ་གི་འདུག་ཁྱོད་རང་གི། ཨ་ནི་མ་འོངས་པ་ལ་དཔེ་ཆ་སོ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 ་ལྟ་བ་ཡིན་ན་ཏག་ཏག་འགྲིག་འདུག་འོ་འདི་རེད། ག་རེ་ཟེར་ན། འདི་འདྲ་ཅིག་མེད་འགྲོ། ངས་ལྟ་དུས་ཙམ་པ་ལ་ཟོན། ཟོན་ལབ་དུས་ཙམ་པ་ལ་གཟབ་གཟབ་ལབ་ཡ་དགེ་བཤེས་ལགས་ཀྱིས་གསུངས་སོང་། ད་ག་རང་རེད། ཡིན་ས་རེད་བསམ་གྱི་འདུག་ཟོན་ལབ་དུས་ཙམ་པ་ལ་གཟབ་གཟབ་བྱེད་སྟངས་ཀྱིས་ཤེས་ཀྱི་མ་རེད། སྐྲག་སྟངས་ཀྱིས་ཤེས་ཀྱི་མ་རེད། ད་གང་ལྟར་ཁོ་སེམས་པ་ལ་དངངས་སྐྲག་ཁོ་བྱེད་ཀྱི་མ་རེད། གཟབ་གཟབ་བྱེད་དགོས་བསམ་པའི་བསམ་བློ་ཡོད་མ་རེད་ལབ། འདི་འདྲ་ཞིག་ལབ་ཀྱི་ཡོད་ས་རེད། གང་ཡིན་ཟེར་ན་རྒྱུ་མཚན་སྔ་མ་ལ་བལྟས་པ་ཡིན་ན། ག་རེ་ཟེར་ན་ཕ་ཆོས་ཆོས་ཀྱི་འགྲོ་དེ་ལ་ཡང་སྒྲ་ཅིག་འདུག་བ། རྒྱུ་མཚན་ཡང་མ་ངེས་ན་ཟེར་བ། ད་གཞན་དག་གང་འདི་ད་ཧ་གོ་གི་ཡོད་མ་རེད། ཧ་མ་གོ་བ་མ་གི་ཁོ་རྒྱུ་མཚན་ཡིན་ཅེས་ཁོ་ག་གེ་མགོ་ཚོས་ཀྱི་ཡོད་མ་རེད་བ། ཚོས་ཀྱི་མེད་ན་ཁོ་ཞེད་ཤེས་ཀྱི་མ་རེད། ཁོ་ལ་བསམ་བློ་གཟབ་གཟབ་ཞིག་བཏང་དགོས་བསམ་པའི་བསམ་བློ་བློ་ཁོ་རང་ཡོང་ཐུབ་ཀྱི་མ་རེད་བ། འོ་འདི་གོ་གི་ཡོད་ས་རེད། རྒྱུ་མཚན་ཡང་མ་ངེས་ན། ཨ་ནི་དེ་ལ་འཇིགས་པ་དང་ཟོན་བྱེད་པ་མི་འོང་ལབ་དུས་ཙམ་པ་གཟབ་གཟབ་བྱེད་སྟངས་ཡང་ཤེས་ཀྱི་མ་རེད། སྐྲག་ཡང་ཤེས་ཀྱི་མ་རེད། ཁོ་མགོ་འཁོར་ཚོས་ཀྱི་ཡོད་མ་རེད་བ། འོ་འདི་འདྲ་ཅིག་ད་ལྟ་དགེ་བཤེས་ལགས་ཀྱི་འགྲེལ་བཤད་དེ་ཏག་ཏག་འགྲོ་གི་འདུག་ཁོ་ཚོ་ཡང་ཁ་ཕྱོགས་གཞན་དག་ཅིག་ལ་ཕར་ལྡོག་པ་འགྲོ་བ་ཁྲིད་འགྲོ་ངེས་རེད་ཆགས་འགྲོ་ཅིག་འདུག་འོ་དེ་ཁོ་ཚོའི་ལབ་ཕྱོགས་དེ་འགྲིག་འདུག་ད་གོ་བ་སྐྱེ་ཐོག་གི་དཔེ་ཆ་ཟེར་བ་དེ་དེ་འདྲས་རེད་རོ། དཔེ་ཆ་ཟེར་བ་དེ་གང་ག་དེ་ག་རང་རེད། ག་རེ་ཟེར་ན་ངེད་ཚོ་དང་པོ་ལ་ཆོས་བརྒྱུད་ངེད་ཚོ་རྙིང་མ་དགེ་ལུགས་ས་སྐྱ་ཟེར་བ་དེ་ཡོང་སྟངས་དེ་དེ་འདྲས་ཡོང་བ་རེད། ཡིན་དཔེ་ཆ་ལྟ་ཡ་དེ་རྒྱ་གར་དཔེ་ཆ་གཅིག་པ་གཅིག་རྐྱང་རེད། མི་རེ་རེ་གོ་བ་རེ་རེ་སླེབས་ཡོང་དུས། ལྟ་གྲུབ་མི་མཐུན་པ་སླེབས་ཡོང་གི་ཡོད་རེད། ཨ་ནི་སེ་ར་འབྲས་སྤུངས་དགའ་ལྡན་ཡིག་ཆ་ཁ་ཁ་གང་ག་ཁ་ཁ་ཡོད་རེད་གང་ག་དེ་ག་རེ་ཟེར་ན་རྗེ་རིན་པོ་ཆེ་དཔེ་ཆ་གཅིག་པ་ལྟ་ཡོད་རེད་དེ། ཡིན་ན་སོ་སོ་གོ་བ་ལེན་སྟངས་དེ་མ་འདྲ་བའི་སྟེང་ནས་སླེབས་ཡོད་རེད་དེ། ཨ་ནི་དགེ་རྒན་གཅིག་གི་དགེ་ཕྲུག་ཡིན་པ་ཡིན་ན་སློབ་མ་རེ་རེ་གོ་བ་རེ་རེ་ལེན་གྱི་རེད་སོ་སོ་གི། རེད་བ། དེ་སྟབས་བདེ་མོ་ལ་ལྟ། རེད་བ། ད་སྐྱེ་ཐོག་གི་དོགས་པ་སྐྱེ་ཐོག་དེ་ད་ག་རང་རེད། ཁྱོད་རང་ག་ལ་བློ་བདེ་བོ་མེད་པ་ཡིན་ན་དེ་ལ་དྲི་དགོས་ཀྱི་རེད། འདི་ད་དེ་དྲིས་ན་ག་རེ་ལབ་ཡོང་ན། ད་དེ་དྲིས་ན་ག་འདྲ་རེ་ཆགས་པ་ན་དེ་རྩ་བ་ཉིད་ནས་བཟང་ཡ་ཡོད་མ་རེད། ཁོ་ག་རེ་ཕར་ཅིག་བཤད་ཚུར་ཅིག་བཤད་ཕར་ཅིག་བཤད་ཚུར་ཅིག་བཤད་པ་ཡིན་ན། ད་ངས་ཁྱོད་རང་གི་འདོད་པ་ནང་བཞིན་ཚིག་འགྲེལ་ཅིག་རྒྱག་ཡིན་ད། དེ་ཡང་རང་ལ་སྐྲག་མ་རུང་བ་ཞིག་དོགས་པ་ལས་མྱུར་དུ་འོང་བའི་གི་གཏམ་དང་སྒྲ་དེ་གི་དཔའ་ནུས་ཚུར་ལུས་སྲོག་ལོངས་སྤྱོད་དུ་ཇི་ལྟར་གནོད་པ་སོགས་ཀྱི་གི་རྒྱུ་མཚན་ཡང་མ་ངེས་ན། ཁོ་རང་དེ་གི་ཡོང་ཡོད་བ་ད་དགྲ་དེ་ལ་ནུས་པ་ག་རེ་ཡོད་ག་གེ་ཀྱི་ཧ་མ་གོ་ན། དེ་ལ་འཇིགས་པ་དང་ཟོན་བྱེད་པ་མི་འོང་ལ། ག་གེ་ཀྱི་གཟབ་གཟབ་བྱེད་ཀྱི་མ་རེད་ཟེར་བ། དགྲ་དེ་ཡོང་ཡོད་མེད་ཧ་མ་གོ། དེ་ལ་ནུས་པ་གང་ཡོད་ཡོད་པ་ཧ་མ་གོ་ན་གཟབ་གཟབ་གང་ཡང་བྱེད་ཀྱི་མ་རེད། དགྲ་དེ་ཞུགས་ན། ད་དགྲ་དེ་ཡོང་ཡོད་པ་ཡང་ཁོ་རང་གི་ཧ་གོ་བ་དོགས་པ་ཟ་བ་ཡིན་ན། དགྲ་དེ་ཞུགས་ན་དམིགས་མེད་དུ་འཇོམས་པ་དང་ཁོ་རང་ཧ་གོ་ཡོད་པ་ཅིག་རེད་བ། ད་དགྲ་དེ་ཡོང་ན་དམིགས་མེད་དུ་འཇོམས། དུས་ཀྱང་ལོ་གཅིག་ཚུན་ཆད་ལ་འོང་ངེས་ཤིང་དེའི་བར་ལ་ནམ་གྱི་ཆ་མེད་པར་ཤེས་ན་ཐར་བར་འདོད་པ་སྐད་ཅིག་ཀྱང་མི་ནུས་པ། རྦད་དེ་ཨོ་པོ་ཛིཊ་འདྲ་བོ་ཅིག་རེད་བ། དང་པོ་ཧ་མ་གོ་ན་ལྷུག་ལྷུག་བསྡད་ཀྱི་རེད། ཧ་གོ་ན་གཟབ་གཟབ་བྱེད་ཀྱི་རེད་བ་ཟེར་བའི་བཟོ་འདྲ། འོ་དེ་ལ་ཅིག་རྒྱག་ཅིག་ད་མ་ཅིག་འགྲོ་བྱ་ཡིན་ད། ཨ་ནི་དེ་རེད། ད་དམིགས་མེད་དུ་འཇོམས་པ་ཐོབ། དགྲ་ཅིག་སླེབས་ཡོད་པ་ཧ་གོ་ཅིག་དགྲ་དེ་སླེབས་སོང་ན་རྦད་དེ་རྩ་མེད་གཏོང་ཡོད་པ་ཅིག་དུས་ཀྱང་དུས་ཚོད་ལབ་ར། ལོ་གཅིག་གི་ནང་ཚུད་ལ་ཡོང་ན་ལོ་གཅིག་གི་ནང་ལོགས་ལ་སླེབས་ཀྱི་རེད་ད། འོང་ངེས་ཤིང་། ཏན་ཏན་སླེབས་ཀྱི་རེད། འོང་ངེས་ཤིང་། དེའི་བར་ལ་ཟེར་ལ་ལོ་གཅིག་ནང་ལོགས་ལ་ག་དུས་སླེབས་པ། ཟླ་བ་རྗེས་མ་སླེབས་པ། དེའི་རྗེས་མ་སླེབས་པ། དེ་ག་དུས་ཧ་མ་འོང་ཆ་མེད་པར་ཤེས་ན། ད་ཁོ་རང་གིས་དེ་འདྲས་ཀྱི་ཧ་གོ་བ་ཡིན་ན་ཟེར་བ། ཤེས་ན། ཐར་བར་ཟེར་དུས་ལྷུག་ལྷུག་ལབ་པ་རེད། ལྷུག་ལྷུག་བསྡད་པ་ཟེར་ལབ་པ་རེད། ལྷུག་ལྷུག་སྡོད་པ་ཟེར་ལབ་པ་རེད། ད་ཐར་ཟེར་བ་དེ་ངེད་ཚོ་ད་ཅི་འགྱོ་རྒྱུ་ཚང་བའི་མི་ལུས་ཟེར་ཡ་ཅིག་ཡོད། ལྷུག་ལྷུག་བསྡད་པའི་གི་འདུག་ཟེར། ལྷུག་ལྷུག་འདུག་ས་ཁོ་རང་ཡོད་མ་རེད། སྐད་ཅིག་ཀྱང་མི་ནུས་ལ། སྐར་མ་གཅིག་གི་དེའི་ཐོག་མ་རེད་ཟེར། ལྷུག་ལྷུག་སྐར་མ་གཅིག་དེའི་ཐོག་མ་རེད། ཁོ་དགྲ་དེ་ག་དུས་སླེབས་ཧ་གོ་མ་རེད། ད་གཟབ་གཟབ་བྱས་ན་ད་ག་རེ་ཡིན་ན་བྱེད་ཀྱི་རོ། འོ་དེ་ནང་བཞིན་རེད། ཁྱོད་རང་འཆི་བ་དེ་ངས་ག་དུས་སླེབས་ཧ་གོ་མ་རེད། མི་ནུས་པར། ཕ་རོལ་གྱི་དགྲ་ལས་ད་རོ། ཕ་རོལ་པོ་ནས་དགྲ་ཅིག་ཡོང་ཡོད་ན། དེ་ལས་བློ་ཁོག་ཆེ་ཙང་། དེ་ལས་ནུས་པ་ཆེ་ཙང་། དེ་འདྲས་ཀྱི་རོགས་པ་བཙལ་རོགས། ད་སོ་སོ་ཡི་ཁ་གཏད་བཅག་ཐུབ་མེད་པ་ཡིན་ན་རེད་བ། ད་ང་ཚོ་དེ་འདྲས་རེད་དོ། འཛམ་གླིང་རྒྱལ་ཁབ་གང་ག་ཡུ་ཀེ་རེན་དང་ཐ་ན་ར་ཤི་ཡ་གཉིས་དམག་བརྒྱབ་བསྡད་ཡོད་རེད། ཡུ་ཀེ་རེན་ཁོ་རང་ལག་ཁེལ་ཡོད་མ་རེད། ཨ་ནི་ཨ་རི་ལ་རེ་བ་ཞུ་ཡོད་རེད། ཡུ་རོབ་ལ་རེ་བ་ཞུ་ཡོད་རེད། ཁོ་ཚོ་སྐྱབས་འཚོལ་བསྡད་ཡོད་རེད། གང་ག་སྐུ་མཁྱེན་ང་རོགས་པ་བྱེད་རོགས་གྱིས། མདའ་གཏོང་རོགས་གྱིས། མེ་མདའ་གཏོང་རོགས་གྱིས་ཟེར་ལབ་དུས་འོ་དེ་ནང་བཞིན་རེད་ལབ་རོགས། དཔེ་དེ་བཞག་ཡོད་ད། ཨ་ནི་ཕ་རོལ་གྱི་དགྲ་ལས་སྟོབས། སྟོབས་ཟེར་རོ། མངའ་ཐང་། སྟོབས་ཟེར་བ་དེ་ད་ནུས་པ་ཅིག་རོ། མངའ་ཐང་ཟེར་བ་དེ་དེ་རེད་ད། མངའ་ཐང་ཟེར་བ་ག་འདྲའི་འདྲ་བོ་ཞིག་བྱ་རེད་ད། ང་ཚོ་འདིའི་ལ་མ་རེད། རྒྱལ་ཁབ་ཆེན་པོ་དེ་འདྲའི་ཡུལ་ཕྱོགས་དེ་ཚོ་ལ་མངའ་ཐང་ཆེ་ལབ་རེད་རོ། དཔེར་ན་ཨ་རིའི་རྒྱལ་ཁབ་དེ། ད་རྒྱལ་ཁབ་གཞན་དག་ལས་མངའ་ཐང་ཆེ་ཟེར་ལབ་འོང་དུས་ཁོ་རང་མི་མང་གི་སྟེང་ནས་བྱས་པ་ཡིན་ན་ཁོ་རང་ཚོ་ཆེ་ཡོད་རེད། དཔལ་འབྱོར་སྟེང་ནས་བྱས་ན་ཁོ་རང་ཚོ་ལ་ཆེ་ཡོད་རེད། དབང་ཆ་དབང་བྱས་ན་ཁོ་རང་ཚོ་ཆེ་ཡོད་རེད། མངའ་ཐང་ཟེར་བ་དེ་དེ་རེད། སྐྱེ་སྟོབས་ཆེ་པ་ཞུ། ལ་དབང་ཐང་འདྲ་བོ་རེད་པས། དབང་ཐང་ཆེན་པོ་རེད། དེ་རེད་དེ། ང་ཚོ་གཟི་བརྗིད་ཟེར་ཡག་འདྲ་བོ་ཅིག་མི་ཚོ་དབང་ཐང་ཞེ་པོ་ཅིག་འདུག་དེའི་འཁྲིས་ལ་སླེབས་ཚར་དུས་ཅིག་བྱེད་ཡོང་འདུག་སྐད་ཆ་ལབ་ཐུབ་མི་འདུག་ཟེར་ཡག་ཅིག་ང་ཚོ་དབང་ཐང་ཟེར་ལབ་ཡག་དེ་རེད་བ། མངའ་ཐང་དབང་ཐང་ཟེར་ཡག་དེ་ཚོ། འདི་ཚོ་སླེབས་པ་རེད། མངའ་ཐང་ཟེར་དུས་མངའ་ཟེར་བ་དེ་དེ་རེད། སྐྱེ་སྟོབས་ཀྱི་མངའ་སྡེ་མངའ་སྡེ་ལབ་འདུག་ང་ཚོ། རྒྱ་གར་མངའ་སྡེ་111222ཟེར་ལབ་འདུག་ཨ་ནི་མངའ་ཐང་ཟེར་ལབ་འོང་དུས་ད་དེ་གི་ཁོ་རང་ཚོ་གི་མངའ་སྡེ་ཡིན་ན་རེད། ཁོ་རང་ཚོ་མི་སེར་ཡིན་ན་རེད། སྟོབས་ཆེན་པོ་ནུས་པ་ཆེན་པོ། ཨ་ནི་ག་རེ་ཡིན་པ་ཡིན་ན་གཞན་དག་ལས་ཆེ་བ་དེ་འདྲས་ཀྱི་བཙལ་གི་རེད་ཟེར་བ། ཆེ་ངེས་ཀྱི། ད་ཆེ་ངེས་ཟེར་དུས་100%ཆེ་གི་རེད་ད་ཟེར་ཡག་སོ་སོ་གི་ངེས་ཟེར་བ་དེ་དེ་རེད་རོ། 100%ཆེ་གི་རེད་ད་ཟེར་ཡག་ཅིག་རོ། Must be ཟེར་ཡག་ཅིག་དབྱིན་ཇི་སྐད་ནང་ལ་རོ་དེ་རེད། ཆེ་ངེས་ཀྱི་དཔུང་ཞིག་དཔོན་པོ་ལབ་རོ། དཔོན་པོ་ཞིག་འཚོལ་ཞིང་ད་དཔོན་པོ་ཅིག་བཙལ་གི་རེད་ཟེར། ད་ཁོ་རང་གི་ཐབས་ཤེས་གང་དྲག་བྱས་ན་དཔོན་པོ་དེ་འདྲས་ཀྱི་རག་ཐབས་བྱེད་ཀྱི་རེད་ཟེར་རོ། གྲོགས་སུ་བྲན་རྣམས། གྲོགས་ཟེར་དུས་རོགས་པ། ཡང་ན་གྲོགས་པོ་བྱེད། ཡང་ན་རོགས་པ་བྱེད་རོགས། བྲན་ཟེར་བ་དེ་དེ་རེད། རེ་སྐུལ་འདྲ་བོ་ཞུས་པ་རོ། ཨ་ནི་ཁྱོད་རང་ང་ཅིག་བྱེད་རོགས་བྱེད་ཡ། ཁྱོད་རང་ང་ཅིག་བྱེད་འགྲོ་གི་འདུག་ད་ཁྱོད་རང་གི་ཡང་ན་སྔགས་ཅིག་བྱེད་རོགས་བྱེད། ཅིག་གཉིས་བྱེད་ཟེར་བ། བྲན་ཟེར་བ་དེ་བྲན་རྣམས་ཟེར། བྲན་གི་རེད་ཟེར། མཁར་བཙན་པོ་སོང་ན་ཡང་ན་རོགས་པ་ཅིག་བཙལ་གི་རེད་ཟེར་རོ། ཡང་ན་ཁང་པ་ཞེ་པོ་ཅིག་མཁར་བཙན་པོ་ཟེར་དུས་ཞེ་པོ་མཁྲེགས་པོ་དེ་འདྲ་གནའ་སྔ་མོ་དམག་རྒྱག་པའི་སྐབས་ལ་དེ་འདྲ་ཁང་པ་མཁྲེགས་པོ་ཞེ་པོ་བཟོ་འདུག་འདི་ཚོ་ཁོ་ཚོ་ནི་དེ་མེ་ཤུགས་འཕུར་མདའ་ནི་འདི་ཚོ་ཡོད་མ་རེད། ཨ་ནི་འབམ་ནི་ཡོད་མ་རེད། གཏོར་ཐུབ་མི་འདུག་ཁོ་ཚོ་ཁང་པ་མཁྲེགས་པོ་ཞེ་པོ་བཟོས་བཞག་ན་དེའི་ནང་ལོགས་ལ་འཛུལ་བསྡད་ན་གཏོར་ཐུབ་མི་འདུག་མཁར་མཁྲེགས་པོ་ཟེར་ཡ་དེ་རེད། མཁར་བཙན་པོ་བཟོ་བ་ཟེར་ན་ཁང་པ་མཁྲེགས་པོ་དེ་འདྲ་བཟོ་ཡོད་རེད། དེའི་མི་སླེབས་པའི་གི་ཐག་རིང་དུ་བྲོས་པ་ཡང་ན་དགྲ་དེ་ཡོང་མི་ཐུབ་ས་བྲོས་འགྲོ་ཡོད་རེད། ང་ཚོ་ད་ག་རང་རེད་རོ། སྐྱབས་བཅོལ་བྱས་ནས་བྲོས་འོང་རྒྱུ་རེད། དཔེ་ལ་བོད་ནང་ལ་འདི་ལ་བྲོས་འོང་རྒྱུ་རེད། འདི་རེད། གསུམ་པ་དེ་ང་ཚོ་དེའི་མི་སླེབས་པའི་ཐག་རིང་དུ་བྲོས་འགྲོ་བ་ཟེར་ལ། ད་ང་ཚོ་ཕི་ནས་ལས་བོད་ལས་ཚོ་བྲོས་རེད། དེ་ལ་རྒྱ་གར་ལ་བྲོས་རེད། གང་ག་རོ། ཁོ་སླེབས་མི་ཐུབ་པའི་གི་ས་ཆ་ཅིག་ལ་བྲོས་འོང་རྒྱུ་རེད། མི་སླེབས་པའི་གི་ཐག་རིང་དུ་བྲོས་འགྲོ་བ་སོགས་ཟེར། ཐབས་ཤེས་གང་དྲག་བྱེད་ཀྱི་རེད་ཟེར་རོ། ཡང་ན་རོགས་པ་བཙལ་གི་རེད། ཡང་ན་ཁང་པ་བཟོ་གི་རེད། ཡང་ན་བྲོས་འགྲོ་གི་རེད། སྟ་གོན་ཟེར་དུས་པི་རི་པེ་རེ་ཤན་ཟེར་ཡ་དེ་རེད་རོ། གྲ་སྒྲིག་བྱེད་པ་ཟེར་ལབ། སྟ་གོན་ཟེར་བ་དེ། གང་རུང་བྱེད་པ་ལྟར། ད་ག་རེ་ཡིན་ན་ཅིག་བྱེད་རེད། ཡང་ན་བྲོས་འགྲོ་རེད། ཡང་ན་རོགས་པ་འཚོལ་གི་རེད། ཡང་ན་ཁང་པ་རྒྱག་གི་རེད། དགྲ་ངན་སོང་གི་སྡུག་བསྔལ་ཟེར་བ་དེ། ད་རོ། དགྲ་དེ་གི་ཤི་ཡོང་དུས་ངན་སོང་སྡུག་བསྔལ་ལ་འགྲོ་གི་རེད། ད་ངན་སོང་ལ་སྐྱེས་སོང་ན་ངན་སོང་སྡུག་བསྔལ་མྱོང་དགོས་རོ། དགྲ་ངན་སོང་གི་སྡུག་བསྔལ་ཟེར་བ་དེ། ལོ་100ཚུན་ཆད་ལ། ག་རེ་འདུག་རེད་འདུག་ད་དགྲ་ཟེར་བ་དེ་དེ་རེད་བ། ད་ཐ་ན་དགྲ་ངན་སོང་གི་སྡུག་བསྔལ་ད་འཆི་བདག་དེ་རེད་བ། འཆི་བདག་གི་དགྲ་ཟེར་ལབ་རོ། ང་ཚོ་ཤི་བ་དེ་དགྲ་རེད་དུ་ཡོད་རེད་ལབ་རོ། ད་ག་ཚོད་ཚེ་རིང་བ་ན་ལོ་100མ་གཏོགས་བསྡད་ཀྱི་མ་རེད་ལབ་རོ། ཨ་ནི་ལོ་100ཚུན་ཆད་ནང་ལ་སླེབས་རེད། དེའི་ནང་ལོགས་ལ་སླེབས་ཡོང་གི་རེད། ཨ་ནི་སྡུག་བསྔལ། ངན་སོང་གི་སྡུག་བསྔལ་ལ་སྐྱེ་གི་རེད་ཟེར་བ་དེ་ལོ་100ཚུན་ཆད་དུ་འོང་བར་ངེས། ཤེས་ཤིང་། ད་ལོ་100ཡི་ནང་ལོགས་ལ་སླེབས་པ་དེ་སོ་སོ་ཧ་གོ་གི་རེད་ཟེར་བ། ད་ལོ་100མ་གཏོགས་བསྡད་ཀྱི་མ་རེད་ཟེར་ལབ་རོ། དེ་ཚོ་ལོ་100ལ་ལྷག་ག་བསྡད་མཁན་དེ་འདྲས་འདུག་བ་ད། ཟླ་བ་སྟིང་མ་ཐོག་ཟླ་བ་རྗེས་མ་ལབ་རོ། སྟིང་མ་ཟེར་དུས་རྗེས་མ་ལབ་རོ། མནར་མེད་ཀྱི་དམྱལ་བ་གཉིས་གང་སྔ་མི་ཤེས་པས། ད་ཟླ་བ་རྗེས་མ་ལ་དམྱལ་བ་ལ་སྐྱེ་ཡོང་དང་ཟླ་བ་རྗེས་མ་ལ་ལོངས་སྤྱོད་ཡ་ར་བ་ད་ཁྱོད་རང་ཧ་ཅིག་གོ་ཡ་ཡོད་མ་རེད། སང་ཉིན་ཤི་ཚར་ན་ཨ་ནི་དམྱལ་བ་ལ་སྐྱེ་ཡོང་གང་ཤེས། དམྱལ་བ་ལ་སྐྱེ་ཚར་ན་ཨ་ནི་ད་ག་རང་དམྱལ་བ་སྐྱེ་ཚར། ཟླ་བ་རྗེས་མ་མིག་མཐོང་ཡོད་མ་རེད་ཟེར་བ། ད་ལྟ་ངེད་ཚོ་ཚེས་པ་ད་ག་རེ་ཟེར་ན་10་11་ཐོབ་པ་20་ཐོབ་པ་ཡིན་ན་ཁྱོད་རང་སང་ཉིན་ཤི་སོང་ན་དམྱལ་བ་ལ་སྐྱེ་འགྲོ་ར་མ་གཏོགས་ཟླ་བ་རྗེས་མ་མཐོང་མ་རེད་རོ། མར་གྱི་ཐོག་ད་ལྟ་འགྲོ་དེ་ཡོད་རོ། དེའི་འོག་ཏུ་མཐོང་མ་རེད། ཟླ་བ་ཤི་བ་མཐོང་མ་རེད་ཟེར་ལབ་རོ། ད་དེ་འདྲའི་བསམ་བློ་གཏོང་གི་རེད་ཟེར་ལབ་རོ། མི་ཤེས་པའི་གི་འཆི་བ་མི་རྟག་པ་དང་ངན་འགྲོ་གི་ངོ་ཚོར་ལ། འཆི་བ་མི་རྟག་པའི་གི་བསམ་བློ་གཏོང་སྟངས་དེ་འདྲའི་གཏོང་གི་རེད་ཟེར། ངན་འགྲོ་གི་ངོ་ཚོར་ཟེར་བ་དེ་སྡུག་བསྔལ་ག་འདྲས་ག་འདྲས་མྱོང་འདུག་ཧའོ་ཟེར་ཡ་དེ་རོ། ངེད་ཚོ་ག་ད་སྡུག་བསྔལ། Suffer བི་ཟེར་ཡ་དེ་ག་འདྲས་ག་འདྲས་མྱོང་འདུག་ཁ་ཤས་ཁོ་ཚོ་ཁ་ལག་མ་རག་པའི་དཀའ་ངལ། ཁ་ཤས་མེ་བསྲེགས་འགྲོ་བའི་དཀའ་ངལ། ངོ་ཚོར་ཟེར་བ་དེ་རེད་རོ། ངོ་ཚོགས་ལ་གོང་དུ་མྱོང་བས། གོང་དུ་ཤེས་སོང་། ད་ང་ཚོ་སྡུག་བསྔལ་མྱོང་ཚུལ་དུ་མང་པོ་ཤེས་སོང་། དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་སྡུག་བསྔལ་མྱོང་ཚུལ་མང་པོ་ཅིག་མཐོང་བས་ཟེར་བ། ད་དཔེ་ཆའི་ནང་ལ་ཤེས་སོང་། ད་དབང་གིས་སྐྱབས་གནས་ཤིག་འཚོལ་བ་ལས་འོས་མི་འདུག་ད་སྐྱབས་གནས་ཀྱི་རྩར་དགོས་རེད་ཟེར་བསམ་དགོས་རེད། ད་ཁྱོད་རང་ག་རེ་ཟེར་ན། ངན་སོང་གི་སྡུག་བསྔལ་ག་འདྲས་མྱོང་འདུག་དམྱལ་བའི་སྡུག་བསྔལ་ག་འདྲས། ཡི་དྭགས་སྡུག་བསྔལ་ག་འདྲས་མྱོང་འདུག་དེའི་གི་མྱོང་ཚུལ་དེ་བསམ་བློ་ཅིག་འཁོར་འོང་དུས་གོང་ལ་ཤེས་སོང་བ། གོང་ལ་མཐོང་སོང་བ། འདི་ཚོ་བསམ་བློ་ཅིག་གཏོང་བ་ཡིན་ན་ད་སྐྱབས་གནས་ཀྱི་རྩར་དགོས་རེད་བསམ་པའི་གི་བསམ་བློ་དེ་དགོས་རེད། དེ་རེད། ད་དེའི་ནང་ལ་ག་ལ་ཟེར། ངན་སོང་གི་སྡུག་བསྔལ་ལ་བསམ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་བ་དེ་ངན་སོང་གི་སྡུག་བསྔལ་བསམ་ཟེར་བ་དེ་ཤེས་རེད། དང་པོ། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་ངན་སོང་སྡུག་བསྔལ་བསམ་གི་རེད། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་ཤེས་དེ་ཡོད་རེད། ད་ནི་དེ་ལ་རེད་བ། དེ་ཁྱེད། ད་དེ་འོ་དེ་ནས་ལས། ཏོག་ཙམ་ཞིག་ལྷག་སོང་། སྐར་མ་ཁ་ཤས་ཤིག་ལྷག་སོང་། ཡ་སུ་ཡོད་སུ་ཡིན་ད་ཅིག་ཀློག་ཨ། ངོས་མེད་ང་རྒན་ལགས་དེ་ཞུ་བ་བསམ་སོང་ད། ད་ལྟ་བཤད་བསྡད་དེ། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་བྱེད་དེ་གལ་ཆེན་པོ་ཡིན་པ་ནི་གལ་ཆེན་པོ་ཡིན་དགོས་ད་ང་ཚོ་ཤེས་དགོས་ཡ་ད། ངན་སོང་སྡུག་བསྔལ་དེ་འདི་བཤད་རོགས། ད་ལྟ་འདི་ནང་ལ་ག་རེ་དང་པོ་ལ་དངོས་དང་བསླབ་བྱ་གཉིས་ལ་བྱེད་རོགས། འདི་དངོས་པོ་དེ་ཆགས་ཀྱི་རེད་ད། དངོས་ཟེར་དུས་སྐྱབས་འགྲོ་དངོས་ལབ་པ། ད་དེ་ནས་མར་འགྲོ་ཐུབ་ཡོད་དེ་ཤེས་ནས་སླེབས་ཡོད། ད་ལྟ་མར་འགྲོ་ཡ་རེད། སྐྱབས་འགྲོ་ལབ་པ། དངོས་ཟེར་བ་དེ་སྐྱབས་འགྲོ་ཟེར་ལབ། ཨ་ལས། ད་ང་རང་ཚོ་གི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལ་སྦྱངས་ནས་བཤད་དུ་ཡོད་རེད་མ་གཏོགས་སྤྱིར་བཏང་དེ་ནས་སྐྱབས་འགྲོ་མ་གཏོགས། སྐྱེས་བུ་ཆུང་གྲས་ཁྱེད་ཁོས་ཤེས་པ་ཤེས་ཡོད་མ་རེད། སྐྱབས་འགྲོ་ཟེར་ལབ། མ་རེད། སྐྱབས་འགྲོ་ད་འདི་ སྐྱབས་འགྲོ་ལབ་ཡ་ཟེར་ཡ་རེད། བསྟན་པ་ལ་འཇུག་པའི་ད་འདི་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ལ་ང་ཚོ་སྐྱབས་འགྲོ་དང་ལས་འབྲས་གཉིས་བྱས། ཨ་ནི་དེ་ནས་སྐྱབས་འགྲོ་དང་པོ་འདི་ལ་ཨ་ནི་ཡང་དངོས་དང་བསླབ་བྱ་ལ་གཉིས་ཡོད་རེད། ཡང་སྐྱབས་འགྲོ་ལ་དངོས་ལབ། ཨ་ནི་ལས་འབྲས་ལ་བསླབ་བྱ་ལབ་པ་ག་འདྲ་རེད། མར་མར། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ་ས་བཅད་གཉིས་ཡོད་རེད། དངོས་དང་སྐྱབས་འགྲོ་ལབ་ཡ། དངོས་ཟེར་བ་དེ་སྐྱབས་འགྲོ་ལབ་ཡོད། ཨ་ལས་སྐྱབས་འགྲོ་དང་དངོས་ལབ་ན་གཅིག་པ་རེད། གཅིག་པ་རེད། ག་འདྲ་གཅིག་པ་རེད། དེ་ལ་དཔེར་ན་འཇིག་རྟེན་ཕྱི་མ་བདེ་བའི་གི་ཐབས་བསྟན་པ་དེ་ལ་སྐྱབས་འགྲོ་དང་ལས་འབྲས་ལ་ག་རེ་སྐྱེ། ལས་འབྲས་ལ་ག་རེ་ཡིན་ན་སྐྱེ་གཉིས་ལབ་འདུག་དེ་ལབ་ཡོང་དུས་སྐྱབས་འགྲོ་ཟེར་བ་སྐྱབས་འགྲོ་དངོས་ཟེར་ལབ་ཡོང་དུས་ཨ་ནི། དད་བཅས་དང་དད་བཅས་དངོས་གཉིས་ལ་ཁྱད་པར་ཟེར་གྱི་མེད་པ། དངོས་ལབ་ན་ཡང་ག་ལབ་རེད། དྭགས་ང་ན་རུ་དངོས་སུ་དངོས་ལབ། དངོས་གནས་ལབ། དངོས་གནས། དངོས་ཡོད་དེ། དངོས་ཡོད་གནས་སྟངས་ལབ་དེ། དངོས་ཡོད་དེ་དངོས་ཡོད་གནས་སྟངས་ད་ག་ལབ། ཨ་ལན་དང་པོ་དེ་དངོས་ལབ་དུས་སྐྱབས་འགྲོ་ག་ལ་དངོས་ཨ་ནི་བསླབ་བྱ་ལ་དེ་གཉིས་པ། སྐྱབས་འགྲོ་བསླབ་བྱ། ཨ་ལས་སྐྱབས་འགྲོ་བསླབ་བྱ། ཨ་ལས་ད་སྤྱིར་བཏང་གི་ས་བཅད་དེ་ལ་སྐྱབས་འགྲོ་དང་ལས་འབྲས་གཉིས་བྱས། ཨ་ནི་སྐྱབས་འགྲོ་དང་ལས་འབྲས་གཉིས་ལྟ་སྟངས་དེ། དངོས་ཡོད་ཀྱི་གནས་སྟངས་དེ་བཤད་བྱས། ཨ་ནི་འདི་ལ་བསླབ་བྱ་ག་འདྲས་རྒྱག་བྱས། བསླབ་བྱ་དེ་སྐྱབས་འགྲོ་བྱས་བྱས། དངོས་ཡོད་གནས་སྟངས་དེ་སྐྱབས་འགྲོ་ལ་བསླབ་བྱ་དེ་ལས་འབྲས་ལ་བསམ་བཏང་ཡ་བྱས། ཨ་ནི་དངོས་ཡོད་གནས་སྟངས་དེ་སྐྱབས་འགྲོ་ལ་འཇུག་དགོས་རེད་ལབ་ཡ་དེ། ཨོ་དེ་རེད། ད་དེ་འདྲས་རེད་ད། ད་དེ་འདྲས་ཀྱི་བྱས་ཤེས་པ་ཡིན་ན། དང་པོ་དེ་ལ་ཨ་ནི། འཇིག་རྟེན་ཕྱི་མ་སྐྱེ་བའི་ཐབས་བསྟན་པ་དང་སྐྱབས་འགྲོ་དང་ཨ་ནི་ལས་འབྲས་ལ་ཡིད་ཆེས་པ་ཟེར་བ་གཅིག་བྱས་རེད་བ། དེ་བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིན་ལས་འབྲས་ལ་ཡིད་ཆེས་པ་ཟེར་བ་དེ་གཅིག་བྱས། ད་དངོས་སྐྱབས་འགྲོ་དེ་ལ། ད་དངོས་ཐོག་བསླབ་བྱ་གཉིས་ཟེར་ལབ་རེད་བ། དངོས་ཟེར་བ་ད་what is སྐྱབས་འགྲོ་ཟེར་ལབ་རེད། ད་དེ་ལབ་ན་ཡག་ས་རེད། ལགས་ལགས་ལགས་ལགས། ཨ་ནི་བསླབ་བྱ་དེ་ཨ་ནི་སྐྱབས་འགྲོ་གི་བསླབ་བྱ་རེད། སྐྱབས་འགྲོ་བསླབ་བྱ་རེད། ཨ་ལས་ཨ་ལས་ཨ་ལས་ལགས་ལགས་ལགས། ཨོ་ཁེ་ལགས་ཐུགས་རྗེ་གནང་། དབྱིན་ཇི་མ་ཆགས་ད་ལག་ཁྱི་མི་འདུག་ད་པས། ད་མ་རེད་རྒན་ལགས། ད་མ་རེད་ང་། ལགས་ཐུགས་རྗེ་གནང་། ད་ལྟ་འདི་ནས་མར་དེ་ཁྱེད་ཀློག་ཚར་སོང་། དེ་ཅིག་ད་ཀློག་གི་མི་འདུག་ད་ཁྱོད་བོད་ཡིག་ཀློག་དགོས་ས་མ་རེད། དེ་ནས་ལས་ལྷུན་གྲུབ་ཀློག་གི་མ་རེད། རྟ་མགྲིན་ཀློག་གི་མ་རེད། ཡ་དབྱངས་ཅན་གྱིས་ཀློག་ཤོག་ཨོ་ཁེ་ཤ། ཟླ་བ་རྟིང་མ་ལས་དེ་རེད། མར་ཟླ་བ་རྟིང་མ་དེ་ནས་ཀློག་ཤོག་ཟླ་བ་རྟིང་མ་དང་མནར་མེད་ཀྱི་དམྱལ་བ་གཉིས་གང་སྔ་མི་ཤེས་པས་འཆི་བ་མི་རྟག་པ་དང་ངན་འགྲོའི་ངང་ཚུལ་ལ་གོང་དུ་མྱོང་བས་ཐོན་པའི་དབང་གིས་སྐྱབས་གནས་ཤིག་འཚོལ་བ་ལས་འོས་མི་འདུག་སྐྱབས་ཡུལ་ཡང་སློབ་དཔོན་ཕྱོགས་གླང་གིས། གཏིང་མཐའ་མེད་པའི་འཁོར་བ་ནི། རྒྱ་མཚོའི་ནང་ན་རྣམ་པར་གནས། འདོད་ཆགས་ལ་སོགས་མི་བཟད་པའི། ཆུ་སྲིན་གྱིས་ནི་ལུས་ཟོས་པས། དེ་རིང་གང་ལ་སྐྱབས་སུ་མཆི། ཞེས་འཁོར་བ་འདི་རྒྱ་མཚོ་ལྟར་གཏིང་ཟབ་ཅིང་འདོད་ཆགས་ལ་སོགས་པ་མི་དགེ་བའི་ཆུ་སྲིན་གདུག་པ་ཅན་གྱིས་གཙེས་པར་ཆུད་པའི་རང་རེ་སྐྱེ་དགུ་རྣམས་གང་ལ་སྐྱབས་སུ་འགྲོ་ཞེས་དྲི་བའི་ ཚུལ་དུ་གསུངས་པ་ལ་ལན་གྱི་ཚུལ་དུ་བསྟོད་པ། བསྟོད་པ། 150་པ་ལས། ད་འགྲིག་སོང་། ཡག་པོ་ཀློག་འདུག་ཡག་པོ་ཀློག་འདི་ཚིག་ཤོ་ལོ་ཀ་ཚིག་ཐུང་ཐུང་དེ་ཚོ་ཀློག་པའི་སྐབས་ལ་འདི་ཡར་སྐྱེལ་གི་མེད་ན་ཡང་མར་སྐྱེལ་གི་མེད་ན་བསམ་པའི་གི་བསམ་བློ་ཁྱོན་ནས་གཏོང་གི་མ་རེད། ག་རེ་ཟེར་ན་འདི་འདྲས་ཀློག་གི་རེད། གཏིང་མཐའ་མེད་པའི་དེ་ལས་རེད་དོ། ངས་དེ་ནས་མ་ལ། སྐྱབས་ཡོད་ཡོད་སློབ་དཔོན་ཆུང་ལོང་གིས། གཏིང་མཐའ་མེད་པའི་འཁོར་བ་ནས། རྒྱ་མཚོའི་ནང་ན་རྣམ་པར་གནས། འདོད་ཆགས་ལ་སོགས་མི་བཟད་པའི། ཆུ་སྲིན་གྱིས་ནི་ལུས་ཟོས་པའི། ད་རོ་ཀློག་གི་ཤ་ཆ་ཁོ་རོ་ད་རོ། གཉིས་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 ཚིག་ད་ན་དེ་དེ་རེད་དོ། ཆུ་སྲིན་གྱིས་ནི་ལུས་ཟོས་པའི་ཚིག་བདུན་ཚིག་རེད་དོ། བདུན་ཚིག་ཡིན་དུས་གཉིས་གཉིས་གཉིས་མཐའ་མ་གཅིག་ལྷག་གཉིས་གཉིས་གཉིས་མཐའ་མ་གཅིག་ལྷག་འདི་ལ་དོགས་པ་ཁོ་རོ་མ་རེད་ཤ་ཆ་ཀློག་གི་རེད། ད་ཡིན་དེ་ཚིག་ལྷུག་ཟེར་གི་ར། རིང་པོ་དེ་ཚོ་ཡིན་ན་ཡར་སྐྱེལ་དགོས་འདུག་མར་སྐྱེལ་དགོས་འདུག་བསམ་བློ་ཅིག་མ་གཏོང་ན་དཀའ་ལས་ཁག་པོ་ཡོད་རེད་དེ། ཨ་ནི་ཚིག་ཐུང་ཐུང་དེ་ཚོ་ཤ་ཆ་ཁོ་རོ་ཀློག་ཤོག་རེད། དོགས་པ་ཁོ་རོ་ཡོད་མ་རེད། འོ་ཡ་དེ་ད་ལྟ་སྐར་མ། ད་དེའི་མཚམས་ཐོབ་པ་ལ་ཕལ་ཆེར་བཞག་དགོས་པ་ཆགས་སོང་། དུས་ཚོད་ཟིན་སོང་། ཨ་ནི་ཁྱོད་རང་ཚོ་དྲི་བ་འདྲ་བོ་ཡོད་ན་བཏང་། དྲི་བ་འདྲ་བོ་ཡོད་ན་གཏོང་ཤོག་ཁྱོད་ཚོ། ང་དྲི་བ་མུ་མཐུད་འདི་བྱེད་ཞུ་བ་བྱས། ད་དང་པོ་དངོས་དང་ལབ་དེ། What is སྐྱབས་འགྲོ་ལབ་ཅོ་ར། What is སྐྱབས་འགྲོ་རེད་དེ། དེ་ལས་ལས་ལ་རེད་དེ། What is སྐྱབས་འགྲོ་རེད་དེ། ད་འདི་ཚ་དང་པོ་ནས་སྤྱོད་འཇུག་ལས་ལ་ད་དེ་སྐྱབས་འགྲོ་ག་རེ་ཡིན་པ་དང་ག་ཅི་ནས་བྱེད་དགོས་ཡ་ད་འདི་ཚང་མ་འོ་འདི་ས་བཅད་ལ་འོ་འདི་གསུང་དགོས་ར། དེ་ནས་ཡང་ཚང་མ། འདི་ནང་ལོགས་ཡོད་རེད་ཆ་ཚང་། ལས། དེ་ནས་འདི་མ་ད་ཤོག་གྲངས་56་དེ་ལ་གཉིས་པ་ནི་ལ་དེ་ནི་ད་ལྟ་དེ་སྐྱབས་འགྲོ་གི་གཉིས་པ་ད་བསླབ་བྱ་དེ་གང་ལ་ཡིན་གྱི་རེད། ད་རེད་ད་རེད། བསླབ་བྱ་ཟེར་བ་དེ་ངེད་ཚོ་ནམ་རྒྱུན་དེ་འདྲས་བརྗོད་ཨ། སངས་རྒྱས་ཀྱི་སྐུ་ཆུང་ཆུང་བརྗོད་ན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། རེད་བ། ཨ་ནི་ཆོས་དཔེ་ཆ་སླེབས་ཀྱི་ཡོད་པ་ཡིན་ན། གང་བྱུང་མི་བྱུང་ཤོད་ཡ་ཡོད་མ་རེད། ཆོས་ཀྱི་འདུ་ཤེས་བཞག་དགོས་རེད། ཆོས་དཀོན་མཆོག་འདུ་ཤེས་བཞག་དགོས་རེད། ཨ་ནི་ཀྱི་དུག་ལོག་དམར་པོ་དེ་འདྲས་ཀྱི་ཡོད་པ་ཡིན་ན་དགེ་འདུན་དངོས་ཀྱི་འདུ་ཤེས་བཞག་དགོས་རེད། བསླབ་བྱ་དེ་རོ། སྒྲུབ་པའི་གི་བསླབ་བྱ་ཟེར་ཡ་དེ་རེད། སོ་སྒྲུབ་བྱ་པོ་ཟི་ཊིབ་བསླབ་བྱ་དེ། དགག་པའི་གི་བསླབ་བྱ་ཟེར་བ་དེ། ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ན་ཕྱི་རོལ་པའི་སྟོན་པ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། རོ། ཨ་ནི་ད་དེ་གི་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་དེ་ལ་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་ག་རེ་བྱེད་ཡ་ཡོད་མ་རེད་ཟེར་ལབ་རེད། མུ་སྟེགས་པ་དང་མཉམ་དུ་འགྲོ་ཡ་ཡོད་མ་རེད་ཟེར་བའི་སོང་ར་ད་ཁག་ཅིག་ཡོད་རེད། ད་གང་ལྟར་དེ་འདྲའི་གི་བསླབ་བྱ་དེ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་ད་ཡིན། ཨ་ནི་གཞན་པ་དྲི་བ་འགྲོ་ན་གཏོང་། ཨ་ནི་དགེ་བཤེས་ལགས། དགེ་བའི་ཕྱོགས་ཆེས་སྔ་བར་གདའ་ལབ་ཡ་དེ་ཕྱོགས་ཆ་འགྲེང་པོ་ཆེ་ས་ཆེ་དེ་ག་རེ་རེད་དགེ་ལགས། ཆེས་ཟེར་དེ་ཞེ་པོ་ཅིག་ལབ་པ་རེད། ཨ་ལས་ཞེ་པོ་ཅིག་ལབ་པ་རེད། ཆེས་ཟེར་བ་དེ། ཆེས་དམར་པོ་རེད་ཤག་དམར་པོ་ཞེ་པོ་ཅིག་ཁྲུ་མ་ཆེ་ཟེར་ཡ་དེ་རེད། ཨ་ལས་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། དེ་ནས་དེ་ཅིག་ལབ་སོང་ང་ཚོ་ཁ་ཚོ། ང་དེ་ཅིག་ལབ་གི་དྲན་སོང་། ཡི་ག་ཡི་ཁ་ཚོ་ཁ་ཉིན་སྔོན་མ་དེ་བ་ལ་དྲི་བ་མང་པོ་གཏོང་བསྡད་འདུག་ད་ལྟ། ཐེག་ཆེན་གསོ་སྦྱོང་བྱེད་པའི་གི་སྐབས་སུ་ང་ཚོ་ཁ་ཤས་ཀྱིས་ཞོགས་ཀའི་ཁ་ལག་ཟ་གི་འདུག་ཁ་ཤས་ཉིན་གུང་མ་གཏོགས་ཟ་གི་མི་འདུག་དེ་ག་རེ་ཁྱད་པར་ག་རེ་ཟེར་ལབ་འདུག་ཐེག་ཆེན་གསོ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ། ཨ་ནི་ཁ་ཤས་ཞོགས་ཀའི་ཁ་ལག་ཁྱོན་ནས་ཟ་གི་མི་འདུག་ཁ་ཤས་ཉིན་གུང་ཁ་ལག་གཅིག་པུ་ཟ་གིན་འདུག་ཨ་ནི་ཁ་ཤས་ཞོགས་ཀའི་ཁ་ལག་ཟ་གི་འདུག་ལབ་འདུག་ད་དེ་ཐེག་ཆེན་གསོ་སྦྱོང་ཟེར་བ་དེ་དེ་རེད་འདུག་གྲྭ་པ་དགེ་སློང་དེ་ཚོ་གི་ཨ་ནི་སྡོམ་པ་དང་གཅིག་པ་གཅིག་གྱུར་རེད་འདུག་ཐེག་ཆེན་གསོ་སྦྱོང་ཟེར་བ་དེ་ཉི་མ་གཅིག་གི་སྡོམ་པ་ཡིན་པ་གཅིག་དེ་རིང་སྡོམ་པ་དེ་བླངས་དུས་སང་ཉིན་སྡོམ་པ་དེ་ཡོད་མ་རེད། ད་ཚར་ཚར་རེད། དེ་རིང་དེ་གྲྭ་པའི་སྡོམ་པ་དང་གཅིག་པ་གཅིག་གྱུར་ཡིན་པ་གཅིག་དེ་བྱེད་འོང་དུས་གྲྭ་པ་དེ་ཚོ་ལ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་ལག་དེ་དཔེ་ཆའི་ནང་ལ་མ་ལབ་འོང་དུས་ཉིན་གུང་ཁ་ལག་མ་གཏོགས་གས་ཁོ་ཤེས་ཡོད་མ་རེད། ཞོགས་ཀའི་ཁ་ལག་མ་ཟ་ཟེར་གས་ལབ་ཡོད་མ་རེད་ཡང་། ཉིན་གུང་ཆུ་ཚོད་ད་ནམ་རྒྱུན་ཉིན་གུང་ཁ་ལག་ཟ་བའི་དུས་ཚོད་ཅིག་ཡོད་རེད། དེ་ནས་གྲོགས་རྫོགས་ས་ནས་ཁ་ལག་ཟ་ཆོག་མ་རེད་ཟེར་ཡོད་རེད་ད། ད་དེ་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སློང་མོ་རྒྱག་འགྲོ་གི་ཡོད་རེད། ཉིན་གུང་ཁ་ལག་ཟ་ཡ་དེ། སློང་མོ་རྒྱག་ཨ་ནི་དེ་ཡག་དེ་དེ་ཟ། ཨ་ནི་ཉར་ཆོག་མ་རེད། ཟེར་ཏེ། ཉར་ཆོག་མ་རེད། ཨ་ནི་ཕར་གང་ག་དེ་ལ་ཕར་མེད་པ་བཟོ་དགོས་རེད། ཆ་ཚང་མེད་པ་བཟོ་དགོས་རེད། ད་དེ་བྱེད་དུས་ཁ་ལག་གཅིག་མ་གཏོགས་མེད་པ་བཟོ་ནས་ཆགས་ཏུ་མི་འདོད། ཞོགས་ཀའི་ཁ་ལག་ཟ་ཆོག་མ་རེད་ཟེར་གྱི་ལབ་ཡོད་མ་རེད། ཉིན་གུང་རྒྱབ་ལོགས་ཁ་ལག་ཟ་ཆོག་མ་རེད་ཟེར་ལབ་རེད། ད་དེ་བྱེད་དུས་ཁ་ཤས་ཀྱིས་དཔེ་ཆའི་གི་ནང་ལ་ད་ཅིག་ལྟ་བ་ཡིན་ན་ཞོགས་ཀའི་སློང་མོ་རྒྱབ་འགྲོ། ཉིན་གུང་དེ་ཟ། ཨ་ནི་དེ་ཕར་མེད་པ་བཟོ་དགོས་འདུག་ད་ཞོགས་ཀའི་ཁ་ལག་ཟ་ཆོག་མི་འདུག་དྲན་ནས་ལག་བསྟར་བྱེད་ཡོད་རེད། ཁ་ཤས་ཀྱིས་ཞོགས་ཀའི་ཁ་ལག་ཟ་གི་ཡོད་རེད། ཉིན་གུང་ཁ་ལག་ཟ་གི་ཡོད་རེད། དགོང་དག་ཁ་ལག་ཟ་གི་ཡོད་མ་རེད། སངས་རྒྱས་ཀྱིས་དགོང་དག་ཁ་ལག་ཟ་ཡ་ཡོད་མ་རེད་ཟེར་འོ་ཙི་ཁྱོད་ལབ་ཡོད་རེད། དེ་རེད། ཨ་ནི་དེ་ནས་སྨྱུང་གནས་ཀྱི་ཟེར་ཡ་ཅིག་ཁ་ཚོ་དྲི་བ་ཅིག་གཏོང་སོང་། སྨྱུང་གནས་ཟེར་བ་དེ་ཁ་ལག་མ་ཟ་བའི་གི་དགོས་པ་ག་རེ་ཟེར་ན། ཡི་དྭགས་ལ་མ་སྐྱེ་བའི་གི་ཨ་ནི་ཆེད་དུ་རེད། ཁ་ལག་མ་ཟ་བ་དེ་དེ་འདྲའི་ལམ་དུ་ད་ལྟ་ལུས་ཀྱི་སྒོ་ནས་ཨ་ནི་དཀའ་ལས་སྐྱེ་ཡག་དང་ངག་སྒོ་ནས་དཀའ་ལས་སྐྱེ་ཡག་དེ་འདི་ཚོ་རེད། དེ་ཚོ་དེ་འདྲ་ཅིག་ལབ་བསྡད་འདུག་སྐྱེ་ཐོག་བྱས་པ་ཡིན་ན་ང་ཚོ་འདི་གི་ས་ག་ཟླ་བའི་གི་སྐབས་མཚམས་ཐོབ་པ་ལ་ང་ཚོ་ཐེག་ཆེན་གསོ་སྦྱོང་ཅིག་བྱས། ཉི་མ་གཅིག་ཟ་འོ་ཅིག་དེ་འདྲས་ཀྱི་ཐེག་ཆེན་གསོ་སྦྱོང་འདྲ་བོ་ཅིག་ལེན། ཨ་ནི་ང་ཚོ་ཅིག་བྱས་ན་ཡག་པོ་ཡོད་ས་རེད་དྲན་འདུག་ང་ཚོ་རྟག་པར་ཞིག་དེ་ཅིག་ད་སློབ་སྦྱོང་གཅིག་པུ་ཤེས་བསྡད་པ་མ་ཡིན་པ་མཚམས་མཚམས་ལ་འོང་སློབ་སྦྱོང་ལག་བསྟར་འདྲ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་ས་རེད་དྲན་འདུག་ཚེས་པ་10་ས་ག་ཟླ་བའི་ཚེས་པ་15་འདྲ་བོ་ཅིག་ལ་ཐེག་ཆེན་གསོ་སྦྱོང་འདྲ་བོ་ཅིག་ལེན། གསོ་སྦྱོང་དེ་ཐེག་ཆེན་གསོ་སྦྱོང་ཟེར་ཡག་དེ་དེ་རུ་ཁ་ཤས་ཀྱིས་མི་མང་པོ་ཅིག་གིས་ས་ག་ཟླ་བའི་ཚེས་པ་1་ནས་15་བར་དུ་ལ་ཡང་ཐེག་ཆེན་གསོ་སྦྱོང་ལེན་འདུག་ཐེག་ཆེན་གསོ་སྦྱོང་ཟེར་ཡག་དེ་ད་ག་ལ་ཐེག་ཆེན་གསོ་སྦྱོང་ལེན་པ་ཡིན་ན་ཉིན་གུང་རྒྱབ་ལ་ཁ་ལག་ཟ་ཡ་ཡོད་མ་རེད་ད། ལགས་སོ་ལགས་སོ། ཞོགས་ཀའི་ཁ་ལག་ཟ་ན་འགྲིག་ཡོད། དེ་འདྲ་ཅིག་རེད། ད་ཉི་མ་གཅིག་རང་ལེན་པ་ཡིན་ན་ང་ཚོ་ཐེག་ཆེན་གསོ་སྦྱོང་དེ་ལེན་པ་ཡིན་ན། ཐེག་ཆེན་གསོ་སྦྱོང་དེ་དང་པོ་ད་མི་གཅིག་ལག་པ་ལ་ལེན་ན་ཡག་ཤོས་རེད་འདུག་ཨ་ནི་གཞུག་དེ་བ་ལ་སོ་སོ་ག་དུས་ལེན་སྙིང་བྲོ་ན་སྐུ་གསུང་ཐུགས་རྟེན་གྱི་འཁྲིས་ལ་ལེན་ཆོག་ཡོད། ད་གི་ལ་གི་ད་ལྟ་དེ་ཐེག་ཆེན་གསོ་སྦྱོང་ཟེར་ཡ་དེ་ཉི་མ་གཅིག་ལ་ང་ཚོ་གི་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་དེ་དང་ད་ལྟ་འདུག་སྤྱན་རས་གཟིགས་བླ་མའི་རྣལ་འབྱོར་བརྩམས་བྱ་ཆོག་དེ་འདྲ་འདུག་དཔེ་ཡག་པོ་སོ་དཔེ་ཤ་འོ་དེ་འདྲའི་ཅིག་མ་སྐྱོར་ཅིག་ཐེག་ཆེན་གསོ་སྦྱོང་ཅིག་ལེན་པ་ཡིན་ན་ཡག་པོ་ཟེར་རེད། རོ། ལགས་སོ། ནི་ད་ལྟ་དེ་བཞིན་ལ་གསུངས་པའི་ནང་བཞིན་རེད། ཁ་ལག་མ་ཟ་ན་དེ་ཡ་གི་ད་ཡི་དྭགས་ཀྱི་ནི་སྐྱེ་བ་མ་ལེན་པའི་ཆེད་དུ་བྱས། ཨ་ནི་ངག་བཅད་དེ་ག་རེ་གི་བྱ་བ་ཡིན་ན། ངག་བཅད་ཡ། ངག་བཅད་དེ་ད་སྐྱེ་བ་རྗེས་མ་ལ་སྐྱེ་ངག་གི་སྟེང་ནས་དཀའ་ངལ་ཡོང་ཡ་གི་དེ་ཚོ་རེད། དེ་ཚོ་བཀག་ཡག་འདྲ་བོ་ཅིག་རེད། སྐྱེ་ཐོག་གི་དེ་ལ་རྒྱག་ཤག་དཔེ་ཆ་དེ་ཚོ་ནང་ལོགས་ལ་དམྱལ་བ་ཡི་དྭགས་དུད་འགྲོ་ཙམ་ལ་རྒྱག་ཤག་དུད་འགྲོ་གི་སྐྱེ་བ་འགྲོ་དགོས་ན། དུད་འགྲོ་གི་སྐྱེ་བ་བཀག་ཡག་གི་ཆེད་དུ་ཨ་ནི་ངག་བཅད་དེ་བྱས་ཤག་དུད་འགྲོ་དེ་ཚོ་ཁ་ལ་སྐད་ཆ་ལབ་ཡ་ཡོད་མ་རེད། ལྐུགས་པ་རེད་དུད་འགྲོ། རེད་རེད་རེད། དེ་རེད་ཤག་ཡི་དྭགས་ཚོ་ཁ་ལག་ཟ་ཡ་རག་ཡོད་མ་རེད། དེའི་ཆེད་དུ་ཁ་ལག་མ་ཟ་བའི་ཆེད། དུད་འགྲོ་སྐྱེ་བ་བཀག་ཡག་གི་ཆེད་དུ་ངག་བཅད། ཁོ་དུད་འགྲོ་ཁ་གྲག་ཡ་ཡོད་མ་རེད། ངན་སོང་གསུམ་གྱི་སྡུག་བསྔལ། ད་གང་ལྟར་ངན་སོང་གསུམ་ལ་འགྲོ་དུས་ད་ལྟ་ང་ཚོ་དཀའ་ངལ་ག་ཚད་ཡོད་པའི་དང་སྡུག་བསྔལ་ག་ཚད་ཡོད་པའི་ཧ་གོ་དུས་ཙམ་པ། ད་དེ་ལས་གདོང་ལེན་དེ་ད་ལྟ་སོ་སོ་གི་ཚེ་དེ་ལ་མི་ལུས་རིན་པོ་ཆེ་ཐོབ་དུས་ཙམ་པ་ད་དེ་ད་དམྱལ་བ་དང་ཡི་དྭགས་ལ་མ་སྐྱེ་བའི་ཆེད་དུ་ད་ལྟ་ནི་ཐེག་ཆེན་གསོ་སྦྱོང་